དཔལ་ལྡན་ཚོགས་གཙོ་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་དབྱིན་ཡིག་གི་ཐོག་ལ་ཕྱག་དེབ་ཡོད་པ་འདི་དབུ་འབྱེད་གནང་རྒྱུ། I request Honorable Speaker to release a biography of His Holiness the Great 14th Dalai Lama. འཇམ་དཔལ་རྡོ་རྗེའི་ངག་ལ་དབང་འབྱོར་ཞིང་། བློ་གྲོས་བུམ་བཟང་ཡེ་ཤེས་བདུད་རྩི་བསྟེན། བསྟན་འཛིན་རྒྱ་ཆེན་རོལ་མཚོ་མཛེས་པའི་རྒྱན། འཕགས་མཆོག་ཕྱག་ན་པདྨོར་གསོལ་བ་འདེབས། ཚང་མ་ལ་བཀྲ་ཤིས་བདེ་ལེགས། ང་དེ་རིང་གི་མཛད་རིམ་འདིའི་གཙོ་སྐྱོང་བ་གཅན་ཚ་སྒྲོལ་མ་དབྱངས་སྐྱིད་ཡིན། དེ་རིང་རྒྱལ་བའི་འཁྲུངས་སྐར་གྱི་དུས་ཚིགས་ཁྱད་པར་ཅན་འདིར་བཀའ་དྲིན་རྗེས་དྲན་དང་གོ་སྟོན་ལེགས་སྐྱེས་ཞེས་པའི་མཛད་སྒོའི་སྟེང་ཆེད་དུ་ཕེབས་པའི་སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་རོང་ཆེན་བསྟན་པའི་སྒྲོན་མེ་སྐྱབས་རྗེ་ཀིརྟི་རིན་པོ་ཆེ་དབུས་པའི་སྐུ་མགྲོན་རྣམ་པ་དང་ཚོགས་བཅར་བ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་མཛད་རིམ་ཁག་དངོས་སུ་དབུ་འཛུགས་གནང་རྒྱུ་ཡིན། མཛད་རིམ་དང་པོ། སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་མི་རྗེ་སྤེན་པ་ཚེ་རིང་མཆོག་ནས་རྒྱལ་བའི་སྐུ་པར་མཐོང་གྲོལ་རིན་པོ་ཆེ་མཇལ་དར་སྒྲོན་འབུལ་གནང་རྒྱུ། དམིགས་བསལ་སྐུ་མགྲོན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ནས་སྣང་གསལ་མར་མེ་ཞལ་འབྱེད་གནང་རྒྱུ། མཛད་རིམ་གཉིས་པ། རྒྱལ་བའི་མཛད་རྣམ་པོད་20་ཅན་དེ་ཉིད་གོ་སྟོན་གྱི་ལེགས་སྐྱེས་སུ་འབུལ་རྒྱུ་དང་། ཡེ་ཤེས་སྒྲོལ་དཀར་མཆོག་ནས་དེབ་ཀྱི་ཌེ་ཌི་ཁེ་ཤོན་དང་བོད་ཀྱི་བུད་མེད་རྩོམ་པ་པོ་གྲགས་ཅན་ཚེ་རིང་སྐྱིད་མཆོག་ནས་བསྟོད་ཚིག་ལྗགས་ཀློག་གནང་རྒྱུ། དེ་ནས་སྐུ་མགྲོན་རྣམས་ལ་ཉེ་རབས་བོད་ཀྱི་སྲིད་དོན་ལོ་རྒྱུས་ཀྱི་དཔེ་དེབ་འབུལ་ལམ་ཞུ་རྒྱུ། ལོག་ཤོར་ན་འགྲོ་བ་རེད། ཨོ་ཁེ། ཐོག་མར་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། འཕགས་མཆོག་འཇིག་རྟེན་དབང་ཕྱུག་རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོ་གང་གི་དཔག་པར་དཀའ་བའི་མཛད་ཆེན་ལས་ཆ་འགའ་ཞིག་བླངས་པའི་གཏམ། དེ་ཡང་ཇི་སྐད་དུ་མཁས་གྲུབ་དགེ་ལེགས་དཔལ་བཟང་གིས། མགོན་པོ་ཁྱོད་ཀྱི་ཞལ་གྱི་དབུགས་ཙམ་ཡང་། མཐའ་དག་འགྲོ་ལ་སྨན་པའི་རྒྱུར་འགྱུར་ན། ཚོགས་གཉིས་སྤྱོད་པ་གཞན་ལྟ་སྨོས་ཅི་འཚལ། ས་གསུམ་སྐྱེ་དགུའི་གཉེན་ལ་གསོལ་བ་འདེབས། ཞེས་པ་ལྟར། བསྟོད་ཚིག་གསོལ་འདེབས་སྔོན་དུ་བཏང་ནས་འདིར་གང་ཞུ་བར་བྱ་བ་ནི། རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོ་ཙོང་ཁ་ལྷ་མོ་དོན་གྲུབ་ཀྱི་དཔག་པར་དཀའ་བའི་མཛད་ཆེན་ལས་ཆ་འགའ་ཞིག་བླངས་པའི་གཏམ་ཉུང་ངུ་སྟེ། དེ་ཡང་འཇམ་དཔལ་རྩ་རྒྱུད་ལས། སྟོན་པའི་གསུང་རབ་ས་སྟེང་དུ། དུས་མཐར་འཇིག་རྟེན་ཉམས་པ་དང་། གོང་དང་མགོ་ནས་ལ། སྟོན་པའི་གསུང་རབ་ས་སྟེང་དུ། དུས་མཐར་འཇིག་རྟེན་ཉམས་པ་ན། སྡོམ་བརྩོན་རྒྱལ་པོའི་ཚུལ་གྱིས་ནི། འབྱུང་བར་འགྱུར་བར་ཐེ་ཚོམ་མེད་ཅེས་གསུངས་པ་ལྟར། གཉན་འཕྲང་གི་དུས་སྐབས་སུ་མདོ་སྨད་ཙོང་ཁའི་ཡུལ་གྱི་སྟག་འཚེར་ཞེས་བྱ་བའི་གནས་དེ་ཉིད་དུ་སྤྱི་ལོ་1935་ལོའི་ཟླ་7་པའི་ཚེས་6་ཉིན་ཡབ་ཆོས་སྐྱོང་ཚེ་རིང་དང་ཡུམ་བསོད་ནམས་མཚོ་མོ་གཉིས་ཀྱི་སྲས་སུ་མངོན་པར་སྐུ་བལྟམས་པ་ནི་གོང་ས་སྐུ་ཕྲེང་14་པ་རྒྱལ་མཆོག་བསྟན་འཛིན་རྒྱ་མཚོའམ་ཙོང་ཁ་ལྷ་མོ་དོན་གྲུབ་ཉིད་ལགས་ཏེ། དུས་དེ་ཉིད་དུ་འཁྲུངས་ལྷ་མ་སྲས་སྐྱེས་རི་གཉན་པོ་གང་དུ་གནས་པའི་ཕོ་བྲང་ཆེན་པོ་ཙོང་ཁའི་སྐྱེས་རི་ཞེས་ཡོངས་སུ་གྲགས་པའི་རི་ཆེན་དེ་ཉིད་ཀྱི་འདབས་རོལ་ནས་འཇིག་རྟེན་གྱི་མུན་པའི་དཔུང་ཚོགས་གཞིལ་བའི་ཤར་ཕྱོགས་ཀྱི་ཉི་མ་ཆེན་པོ་ཞིག་འཇིག་རྟེན་གྱི་མཁའ་དབྱིངས་སུ་ལྷོད་ཀྱིས་ཕོག་པའི་སྟ་གོན་ལ་ཞུགས་སོ་ཞེས་དཀར་ཕྱོགས་སྐྱོང་བའི་ལྷ་རྣམས་ཀྱིས་མངོན་པར་བསྒྲགས་སོ། དུས་དེ་ཉིད་ནས་བགྲང་བྱ་འགའ་ཞིག་འདས་པ་ན་སྤྱི་ལོ་1940་ཐམ་པ་ལོའི་ཟླ་བ་2་པའི་ཚེས་22་ཀྱི་ཉིན། དབུས་འགྱུར་ལྷ་ལྡན་ཞིང་གི་གཞལ་མེད་ཁང་ཆེན་པོ་ཕོ་བྲང་པོ་ཏཱ་ལར་གསེར་གྱི་ཁྲི་འཕང་མཐོན་པོར་ཉམ་ང་བ་དང་བག་ཚ་བ་སོགས་ཀྱི་རྣམ་པ་ཕྲ་མོ་ཙམ་ཡང་མི་མངའ་བར་ཞབས་སེན་མངོན་པར་བཀོད་ཅིང་། སྤྱི་ལོ་1950་ཐམ་པ་ལོའི་ཟླ་བ་11་པའི་ཚེས་17་གྱི་ཉིན། གཞལ་མེད་ཁང་ཆེན་པོའི་ཚོམས་ཆེན་སྲིད་ཞིའི་ཕུན་ཚོགས་སུ་སྲིད་ན་དཀོན་པའི་དངོས་པོའི་ཚོགས་དཔག་ཏུ་མེད་པ་མཆོད་པའི་རྫས་སུ་བཤམས་ཤིང་། བོད་རྒྱལ་ཁབ་ཆེན་པོའི་ཆོས་སྲིད་ཀྱི་སྡེ་ཆེ་དགུ་མཐའ་དག་གདན་འཛོམས་པའི་དབུས་སུ། འཇིགས་པ་བྲལ་བའི་ལང་ཚོ་དར་ལ་བབ་ཅིང་ཐུགས་བསྐྱེད་ཀྱི་འཇུག་པ་ཀློང་དུ་བརྡོལ་བའི་མཐུ་ཉིད་ལས། ཞབས་ཟུང་མེ་ཏོག་དཀར་པོའི་སིལ་མ་འབུམ་ཕྲག་ལུགས་ཟུང་རྒྱལ་ཁྲི་མཐོན་པོའི་སྤོལ་དུས་གཅིག་ཏུ་གཏོར་བ་དང་ལྷན་དུ། བོད་ལྗོངས་ཆོས་སྲིད་གཉིས་ཀྱི་བདག་པོར་བཞེངས་ཤིང་། གངས་ཅན་མགོན་པོའི་རྣམ་ཐར་དངོས་སུ་བདག་གིར་མཛད་དོ། དེ་ལྟ་ན་ཡང་ཕྱི་ནང་གི་རྟེན་འབྲེལ་ཅི་རིགས་པའི་དབང་ལས་བོད་གངས་ཅན་གྱི་ལྗོངས་སུ་དུས་འགྱུར་སྣ་ཚོགས་པ་སྔ་རྗེས་སུ་བྱུང་ཞིང་། འཕྲིན་ལས་ཕྱོགས་མེད་དུ་འཕེལ་བ་ལ་གེགས་བྱེད་ཀྱི་མཚན་མ་ཅི་རིགས་པ་བྱུང་བའི་དབང་གིས། རེ་ཞིག་རང་གི་སྐྱོང་ཡུལ་དང་ཞལ་གྱེས་ཏེ་འཕགས་པའི་ཡུལ་དུ་ཉེན་གཡོལ་མི་མཛད་ཀ་མེད་བྱུང་། དེ་ལྟར་བཙན་བྱོལ་དུ་ཞབས་སོར་བཀོད་པའི་ཆེས་ཐོག་མའི་གནས་སྐབས་ཉིད་ནས། དགྲ་ཡང་མེད་ཅིང་གཉེན་ཡང་མེད་པའི་ཐུགས་ཀྱི་འཁྱེར་སོ་རྨད་དུ་བྱུང་བ་དེ་ཉིད་གསུང་གི་རྟ་ལ་དྲངས་ཏེ། འཇིག་རྟེན་མགོན་པོའི་རྣམ་ཐར་དངོས་སུ་བདག་གིར་བཞེས་རྒྱུའི་གཡར་དམ་ཟབ་མོ་ཀུན་ལ་བསྒྲགས་པར་མཛད། སྤྱི་ལོ་1967་ལོར་འཛམ་གླིང་ཤར་ཕྱོགས་ཀྱི་རྒྱལ་ཁབ་ཉི་ཧོང་དང་ཐའེ་ལན་གཉིས་སུ་ཞབས་ཀྱི་པདྨོ་བཀོད་དེ། འཛམ་གླིང་ཤར་ཁུལ་རྣམས་སུ་མཛད་འཕྲིན་གྱི་འོད་སྣང་རྒྱས་པའི་དབུ་བརྩམས། དེ་ནས་ཡུན་རིང་མ་སོང་བར། ཆུ་ཤེལ་ནོར་བུའི་འོད་སྣང་དེ་ནུབ་ནས་གསལ་བའི་དུས་འོང་ངོ་ཞེས་གཞུང་བསྟེན་དགྲ་ལྷའི་གཙོ་བོ་གནས་ཆུང་ཆོས་རྒྱལ་ཆེན་པོས་མེ་སྦྲུལ་ལོར་བཀའ་ལུང་ཕུལ་བ་ལྟར། སྤྱི་ལོ་1973་ལོར་ཡུ་རོབ་ཀྱི་རྒྱལ་ཁབ་11་ཏུ་ལན་གྲངས་12་ལ་ཆིབས་ཞལ་བསྒྱུར་ཏེ། འཇིག་རྟེན་ཀུན་ཁྱབ་ཀྱི་མཛད་བཟང་རྒྱ་ཆེར་བསྐྱངས་ཤིང་། སྤྱི་ལོ་1979་ལོར་ཨ་རིའི་རྒྱལ་ཁབ་ཆེན་པོར་ཆིབས་ཀྱི་ཁ་ལོ་ཡངས་པོར་བསྒྱུར་ཏེ། འཇིག་རྟེན་ཐམས་ཅད་ཀྱི་མགོན་དང་དཔུང་གཉེན་དུ་བཞེངས་པའི་ཐུགས་བསྐྱེད་ཟབ་མོའི་འབྲས་བཟང་སྨིན་པའི་དབུ་ཚུགས། དུས་སྐབས་དེ་དག་ནས་ད་ལྟ་ལ་ཐུག་གི་བར་དུ་འཇིག་རྟེན་ཤར་ནུབ་ཀྱི་སྐྱེ་བོ་སུ་ལ་ཡང་དགྲ་གཉེན་བར་མ་དང་ཕྱོགས་རིས་སྡེ་ཁག་ཏུ་འཛིན་པའི་ཐུགས་ཚོར་ཕྲ་མོ་ཙམ་ཡང་མ་བཞེས་པར། ཐམས་ཅད་ཞི་བདེར་འགོད་པའི་ཐུགས་བསྐྱེད་ཟབ་མོ་དངོས་སུ་ཕྱག་བསྟར་མཛད། དེ་ལྟར་འཚེ་བ་བྲལ་བའི་ཞི་བདེ་ཉག་གཅིག་དམིགས་ཡུལ་གྱི་ཐུར་དུ་བསྣམས་ཤིང་། ནང་པ་སངས་རྒྱས་པའི་རྨད་དུ་བྱུང་བའི་བསླབ་བྱ་དག་དོན་གྱི་ཉིང་ཁུ་རྣམས་ཁོལ་དུ་ཕྱུང་སྟེ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས། གང་ཚེ་བདག་དང་གཞན་གཉིས་ཀ། བདེ་བ་འདོད་དུ་མཚུངས་པ་ལ། བདག་དང་ཁྱད་པར་ཅི་ཡོད་ན། གང་ཕྱིར་བདག་གཅིག་བདེ་བར་བརྩོན། གང་ཚེ་བདག་དང་གཞན་གཉིས་ཀ། སྡུག་བསྔལ་མི་འདོད་མཚུངས་པ་ལ། བདག་དང་ཁྱད་པར་ཅི་ཡོད་ན། གང་ཕྱིར་གཞན་མིན་བདག་སྲུང་ཞེས་བྱ་བ་ལྟར། འགྲོ་བ་སེམས་ཅན་སྤྱི་དང་བྱེ་བྲག་ཏུ་འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་དང་། གནད་དོན་ཁུར་དུ་འཁྱེར་བའི་སྤྱི་སེམས་ཆེན་མོ། ཕྱོགས་རིས་བྲལ་ཞིང་རྒྱུ་མ་དམིགས་པའི་བྱམས་བརྩེ། མཐུན་ལམ་གྱི་སྒོ་ཆེན་པོ་བཟོད་བསྲན་དང་མཛའ་གཅུགས་སོགས་ནང་བསམ་བློའི་ཡོན་ཏན་རྣམས་འཛམ་གླིང་རྒྱ་ཁྱབ་ཏུ་སྤེལ་བར་མཛད། གཞན་ཡང་གོ་མཚོན་འགོག་སྡོམ་དང་རྟེན་འབྱུང་གི་གནས་ལུགས་ངོ་སྤྲོད། ཆོས་ལུགས་མཐུན་སྒྲིལ་སོགས་ཀྱི་གལ་གནད་གསལ་སྟོན་གྱིས། མཛད་བཟང་མཐའ་ཡས་པས་འཛམ་གླིང་གི་སྐྱེ་བོ་ས་ཡ་མང་པོ་འཚེ་བ་མེད་པའི་ལམ་དུ་ཁྲིད། ད་དུང་མཛད་འཕྲིན་རྣམས་ཆོས་དད་ཡོད་མེད་ཀྱི་སྐྱེ་འགྲོ་མཐའ་དག་གི་ཡིད་ལ་འཇུག་བདེ་བའི་སླད་དུ་ཀུན་ལ་སྨན་པའི་དོན་དུ། འཛམ་གླིང་སྤྱི་ལ་དམིགས་པའི་གནང་སྒོ་མ་ལུས་པ་ཆོས་ལུགས་ཀྱི་བྱེ་བྲག་པ་གང་དང་ཡང་མ་འདྲེས་པར། ཕྱི་ནང་གི་དངོས་པོའི་ཆོས་ཉིད་དང་། རྟེན་འབྲེལ་ལྟོས་གྲུབ་ཀྱི་གནས་ལུགས། ཡུལ་དུས་གནས་སྐབས་ཀྱི་དགོས་མཁོ། སྐྱེ་འཚར་འཕེལ་འགྱུར་གྱི་ཉམས་མྱོང་། ཐུན་མོང་མཐུན་སྣང་དུ་ཁས་ལེན་པའི་ཚན་རིག་གི་རྙེད་དོན་སོགས། ཚེ་འདི་ཉིད་ལ་ལྟེ་བའི་གནད་དོན་འགངས་ཆེ་བ་རྣམས་གཞི་ལ་བཞག་པའི་ལམ་སྲོལ་ངོ་མཚར་ཅན་དེ་ཡང་གསར་གཏོད་མཛད། ད་དུང་གང་ལ་ཅི་འཚམ་གྱི་མཛད་པ་གཞན་སྣ་ཚོགས་པ་ལྷུར་བཞེས་ཏེ། ཆོས་འདོད་པ་རྣམས་ལ་གཡམ་ལས་པར་གོ་བ་སྐྱེད་ཅིང་ལག་ཏུ་བླང་བདེ་བའི་ཟབ་ཆོས་དང་། ཆོས་མི་འདོད་པ་ལ་ཚེ་འདིའི་བདེ་སྐྱིད་འབྱུང་ཐབས་སུ་ལུས་སེམས་གཉིས་ལས་ནང་སེམས་ཀྱི་བདེ་སྐྱིད་གཙོ་ཆེ་བ་དང་། ཕྱི་ལུས་པོའི་འཕྲོད་བསྟེན་ཇི་བཞིན་ནང་སེམས་ཀྱི་འཕྲོད་བསྟེན་དོ་གལ་ཆེ་བ། ལུས་མངོན་པར་མཐོ་བ་ཐོབ་པས་མི་ཆོག་པར་སེམས་ཀྱི་མངོན་མཐོ་སྒྲུབ་དགོས་པ། གཞན་ཕན་གྱི་བློ་སྐྱེས་ན་རང་གི་བདེ་བ་ཞོར་ལ་འབྱུང་བ་སོགས་ཀྱི་གོ་རྟོགས་ཟབ་མོ་སྒོ་སྣ་ཚོགས་ནས་རྒྱ་ཆེར་སྤེལ་ཏེ། འགྲོ་བ་མིའི་རིགས་ཀྱི་ཡིད་ཀྱི་གདུང་བ་སེལ་བའི་ཐབས་ཚུལ་སྣ་ཚོགས་པ་ལ་ཐུགས་བརྩོན་ལྷོད་མེད་མཛད། དེར་མ་ཟད་ད་ལྟ་དང་མ་འོངས་པའི་འགྲོ་བ་མིའི་རིགས་ཀྱི་བསམ་པའི་འཁྱེར་སོ་ལེགས་ལམ་དུ་ཁ་བསྒྱུར་ཏེ། འཛམ་གླིང་ཞི་བདེ་རྒྱ་ཁྱབ་ཏུ་བསྐྲུན་སླད་ནང་བསམ་བློའི་ཡོན་ཏན་སྐྱེད་པའི་ཤེས་ཡོན་ལམ་སྲོལ་རྨད་དུ་བྱུང་བ་དེ་ཡང་གསར་གཏོད་དང་སྣེ་ཁྲིད། ལམ་སྟོན། གཞོགས་འདེགས། སྐུལ་འདེད་སོགས་ཏེ། མདོར་ན་འཇིག་རྟེན་གྱི་ཕན་བདེ་ཁོ་ནར་གཞོལ་བའི་ཕྱི་ནང་གི་ཐབས་ཚུལ་རྣམས་གནས་དུས་དང་འཚམ་པར་མཛད་འཕྲིན་གྱི་སྙིང་པོར་བཞེས། དེ་ལྟར་དུས་རབས་21པ་འདི་ཉིད་འཚེ་བ་བྲལ་ཞིང་ཞི་བདེ་འཚོ་བའི་དུས་རབས་བདེ་སྐྱིད་ཅན་དུ་འགྱུར་བའི་མཛད་བཟང་མཐའ་ཡས་པ་ཟམ་མ་ཆད་པར་བསྐྱངས་ཤིང་། ཞལ་ནས་ཀྱང་ངེད་ཀྱི་མི་ཚེ་འདི་ཉིད་དབུགས་ཀྱི་རྒྱུ་བ་མ་འགགས་བར་དུ་གཞན་གྱི་བདེ་དོན་དུ་བསྔོས་ཟིན། ཞེས་ཡང་ཡང་གསུང་གསང་མཐོན་པོས་བཀའ་སྩལ་ཅིང་། ཇི་སྲིད་ནམ་མཁའ་གནས་པ་དང་འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཅེས། རྒྱལ་སྲས་བྱང་ཆུབ་སེམས་དཔའི་ཐུགས་སྨོན་ཆེན་མོ་དེ་ཡང་འཛམ་གླིང་ཡོངས་ཁྱབ་ཏུ་བསྒྲགས་པར་མཛད། ཚུལ་དེ་ལྟ་བུའི་སྒོ་ནས་མི་ལོ་བཅུ་ཕྲག་མང་པོའི་རིང་སྐུ་ངལ་འབུམ་ཕྲག་ཁྱད་གསོད་ཀྱིས་འཛམ་གླིང་གི་ཚན་རིག་པའི་སྡེ་དང་སློབ་གསོ་བའི་སྡེ། གསོ་རིག་པའི་སྡེ། སྲིད་འབྱོར་གྱི་སྡེ། ཁོར་ཡུག་སྲུང་སྐྱོབ་པའི་སྡེ་སོགས་སྡེ་ཁག་ཆེ་ཕྲ་རྣམས་སུ་རྨད་དུ་བྱུང་བའི་མཛད་ཆེན་མཐའ་ཡས་པ་བསྐྱངས་པ་ལ་བརྟེན་ནས་འཇིག་རྟེན་གྱི་གནོད་པའི་ཚ་དཔལ་ཞི་ཞིང་འཛམ་གླིང་གི་འཚེ་བའི་རླབས་ཁ་བྲི། མི་རྣམས་ཀྱིས་ལེགས་ཉེས་འབྱེད་པའི་བློ་གྲོས་རྙེད། བླང་དོར་ལ་མི་རྨོངས་པའི་འཕེལ་ཁ་ཡང་ཉིན་རེ་བཞིན་ཇེ་རྒྱས་སུ་གྱུར། དེ་ཙ་ན་བོད་གངས་ཅན་གྱི་མགོན་སྐྱབས་རྒྱལ་མཆོག་སྐུ་ཕྲེང་14པ་ཆེན་པོ་གོང་ས་ཏཱ་ལའི་བླ་མ་རྒྱལ་བ་བསྟན་འཛིན་རྒྱ་མཚོ་ཉིད་ནི་དུས་རབས་21པ་འདིའི་བླ་ན་མེད་པའི་སྟོན་པ་ཆེན་པོའོ་ཞེས་བསྔགས་བརྗོད་ཀྱི་སྦྲང་ཆར་གང་སར་ཕབ། མོས་གུས་ཀྱི་འདབ་མ་གང་སར་གྲོལ། ཆེ་བསྟོད་ཀྱི་མེ་ཏོག་གང་སར་བཞད། སྐྱེ་བོ་དུང་ཕྱུར་མང་པོས་ལྷན་དུ་བསྒྲུབས་ཀྱང་འགྲུབ་དཀའ་བའི་མཛད་བཟང་རྒྱ་ཆེར་མཛད་དོ། བཀའ་དྲིན་ཆེའོ། བཀའ་དྲིན་ཆེ། གོང་ས་མཆོག་ཁྱེད་ཁོ་ན་མི་རིགས་ཀྱི་ར་བ་ལས་བརྒལ། ཁྱེད་ཁོ་ན་ཆོས་ལུགས་ཀྱི་འཆིང་རྒྱ་ལས་གྲོལ། ཁྱེད་ཁོ་ན་ཤར་ནུབ་ཀྱི་དབྱེ་མཚམས་ལས་འདས། ཁྱེད་ཁོ་ན་འཛམ་གླིང་ལ་ཐུགས་ཁུར་བཞེས། ཁྱེད་ཁོ་ནས་འགྲོ་བ་རྣམས་གཅིག་གྱུར་དུ་གཟིགས། ཁྱེད་ཁོ་ནས་སྐྱེ་འགྲོ་ཀུན་ཁྱད་མེད་དུ་བསྐྱངས། ཁྱེད་ཁོ་ན་འཛམ་གླིང་འདིའི་མཛེས་རྒྱན་དུ་བཞུགས། ཁྱེད་ཁོ་ན་འཇིག་རྟེན་འདིའི་སྟོན་པ་ཆེན་པོར་གྱུར། བཀའ་དྲིན་ཆེའོ། བཀའ་དྲིན་ཆེ། མདོར་ན་ཇི་སྐད་དུ་མཁས་གྲུབ་དགེ་ལེགས་དཔལ་བཟང་གིས། ཁྱོད་ཀྱི་ལྷག་བསམ་ཁྱོག་ལ་མ་ལངས་པའི། ལུས་ཅན་ཕན་བདེའི་ཁུར་ནི་ཅང་མ་མཆིས། རླབས་ཆེན་སྤྱོད་པ་ཀུན་གྱི་མཐར་སོན་པ། སྙིང་སྟོབས་རྨད་དུ་བྱུང་བ་གསོལ་བ་འདེབས། ཞེས་གསུངས་པ་ལྟར། ད་ལྟའི་འཛམ་བུ་གླིང་འདིའི་སྒང་ལ་ཀུན་གྱིས་ཕན་བདེའི་ཁུར་ཆེན་བཞེས་པའི་ཐུགས་སྟོབས་སྐད་ཅིག་ཀྱང་མི་ལྷོད་པར་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་། ངེད་ཅག་གདུལ་བྱ་རྣམས་ཇི་སྲིད་བྱང་ཆུབ་མ་ཐོབ་ཀྱི་བར་དུ་མཉེས་བཞིན་རྗེས་སུ་འཛིན་པའི་གསོལ་འདེབས་གྲངས་མེད་ཞུ་ཞུ་ཞུ། ཐུགས་རྗེ་ཆེ། Welcome everyone. བཀྲ་ཤིས་བདེ་ལེགས། འཚམས་འདྲི་ཡོད། The dedication is on the extremely fortunate occasion of His Holiness the Dalai Lama's 90th birthday. This is a small token of our gratitude, love, and admiration for him. This book is entirely dedicated to His Holiness the Dalai Lama. May his life be long and stable, and may his legacy remain forever in this world. And then His Holiness Dalai Lama most cherished stanza, "For as long as space endures and for as long as living beings remain, until then may I too abide to dispel the misery of the world." Thank you. མཛད་རིམ་གསུམ་པ། མཛད་རྣམ་རྩོམ་པ་པོ་ཤེས་རབ་དར་རྒྱས་མཆོག་ནས་ལས་གཞི་དང་འབྲེལ་བའི་གནས་ཚུལ་ངོ་སྤྲོད་གནང་རྒྱུ། ཐོག་མ་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། ཨ་ནི་དེ་རིང་གི་སྐུ་མགྲོན་གཙོ་བོ་སྐུ་ངོ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། ཨ་ནི་བོད་མི་མང་སྤྱི་འཐུས་གྲོས་ཚོགས་ཚོགས་གཙོ་ཨ་ནི་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། ཨ་ནི་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གིས་མཚོན་པའི་ཨ་ནི་སྐུ་མགྲོན་རྣམ་པ་དང་། ཨ་ནི་ཚོགས་ཞུགས་པ་ཨ་ནི་ཐུན་མོང་ལ་ཨ་ནི་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་དེ་རིང་ད་ལྟ་ཐོག་མ་ཞུ་ཡ་དེ་ལ། དེ་རིང་ཞོགས་པའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞལ་སྔ་ནས་ང་ཚོ་ད་ལྟ་ཕ་གི་གཞུང་འབྲེལ་གྱི་གོ་སྟོན་མཛད་སྒོ་གི་ཐོག་ལ། ཨ་ནི་ད་ལྟ་འདི་གི་ང་ཚོའི་ཕྱག་དཔེ་དེ་དབུ་འབྱེད་གནང་ཐུབ་ཡ་དང་། ཨ་ནི་དེ་གི་ཐོག་ལ་ཨ་ནི་སྐུ་ངོ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་ཨ་ནི་བཀའ་དྲུང་ལ་སོགས་པའི་ཨ་ནི་རམ་འདེགས་དང་རྒྱབ་སྐྱོར་ཨ་ནི་དཔེ་ཧ་ཅང་གི་རྒྱ་ཆེན་པོ་གནང་སོང་བ། ཨ་ནི་དེ་ག་དེ་ཚང་མ་ལོ་ང་ཚོའི་ངོས་ནས་གཟི་བརྗིད་དང་ཨ་ནི་ཅིག་སྐལ་བཟང་གི་བགོ་སྐལ་ཆེན་པོ་ཞིག་ལ་ཨ་ནི་ཐུགས་རྗེ་ཆེ་ནས་བརྩི་གི་ཡོད། ཨ་ནི་ཐུགས་རྗེ་ཆེ་ཞུ་གི་ཡོད། རྩ་བའི་ཆ་ནས་ད་ལྟ་ང་ཚོའི་མཛད་རྣམ་དབྱིན་ཇིའི་ནང་ལ་ཡོད་བསྡད་པ་དེ། ད་བོད་སྐད་ནང་ལ་གྲུ་འཛིན་ཞིང་གི་ཉིན་བྱེད་དང་ཨ་ནི་གཟིགས་སྣང་དང་ཉམས་རྟོགས་ཟེར་ཡ་དེ་ཐུན་མོང་དང་ཐུན་མོང་མ་ཡིན་པའི་མཛད་རྣམ་ད་ཆ་ཚང་བ་ཞིག་ལྷན་དུ་ནི་བོད་སྐད་ནང་ལ་ཡོད་པ་ཙམ་དུ་མ་ཟད་ཕྱིའི་སྐད་ནང་ལ་ཡོད་ན་བསམ་ནས་ད་ལོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གོ་སྟོན་དང་སྟབས་བསྟུན་ནས་འདུག་སེ་པར་སྐྲུན་ཞུ་ཐུབ་ཡ་གི་གནས་སྟངས་འདྲ་བོ་ཅིག་བྱུང་ཡོད་རེད། དེའི་སྒང་ནས་ནི་དེ་བྱས་ནས་ནི་ད་ལྟ་གི་སྐུ་མགྲོན་དང་ནི་ཚོགས་ཞུགས་པ་ཚང་མ་ལ་ཕུལ་ཡ་གི་དེབ་སྟོད་ཆ་སྨད་ཆ་དེ་གཉིས་དེ་ཡིན། དེ་ནས་ད་ལྟ་སྐུ་མགྲོན་རྣམ་པ་ལ་ཕུལ་ཡ་གི་ཉེ་རབས་བོད་ཀྱི་སྲིད་དོན་ལོ་རྒྱུས་དང་ལྷ་སྲས་རྒྱ་ལོ་དོན་གྲུབ་ཞུ་ཡ་གི་ད་ལྟ་གི་དེབ་དེ་ཐེངས་སྔ་མ་དེ་ང་ཚོ་པར་སྐྲུན་དང་པོ་དེ་གྲུབ་པ་རེད། གྲུབ་པ་རེད་དེ་ད་ལྟ་ང་ཚོ་ཡང་བསྐྱར་ཨ་ནི་དེ་རྩད་གཅོད་བྱེད་མཁན་ཕྱོགས་གཅིག་ནས་རྩད་གཅོད་བྱེད་མཁན་ལ་དེ་འདྲ་མང་པོ་ཞིག་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་ང་ཚོ་ལྷ་སྲས་རྒྱ་ལོ་དོན་གྲུབ་རྗེས་དྲན་གྱི་ཆེད་དུ་ད་རེས་ཀྱི་དུས་ཚོད་འདི་ལ་ཆེད་དུ་དམིགས་ནས་ཨ་ནི་ཚར་500་ཙམ་ཡང་བསྐྱར་དུ་པར་ནས་ཨ་ནི་དེ་དང་མཉམ་དུ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གཅེན་པོ་ལྷ་སྲས་རྒྱ་ལོ་དོན་གྲུབ་མཆོག་རྗེས་དྲན་ཞུ་ཡ་གི་གནས་ཚུལ་དེ་ཡིན། དེ་ནས་ད་ལྟ་གི་འདི་མཛད་རྣམ་བོད་ཡིག་ཙམ་དུ་མ་ཟད་དབྱིན་ཇིའི་ནང་ལ་ཐོན་ཐུབ་པ་དེ་ལ་ཨ་ནི་ལོ་རྒྱུས་ཀྱི་བརྒྱུད་རིམ་ཏོག་ཙམ་ཡོད་རེད། ད་ངས་དུས་ཚོད་མང་པོ་ཞུ་གི་མེད། ཨ་ནི་དཔེ་ཞིག་མར་ཞུས་ནས་ཨ་ནི་མགྱོགས་པོ་ཚར་ཡ་གི་ཐབས་ཤེས་ཞུ་གི་ཡིན། ཨ་ནི་དེ་དང་པོ་དེ་ལ་ཕྱི་ལོ་2014་དང་15་ལོ་དེ་ལ་དེ་བྲིས་ཡག་གི་འགོ་བཙུགས་ཡ་དེ་14་རེད། ད་དངོས་སུ་པར་སྐྲུན་དང་ཕ་གི་ཞུ་ཡ་དེ་2015་ལོ་ལ་མདོ་སྨད་ཀྱི་གྱ་སྟོན་གོ་སྒྲིག་ཚོགས་ཆུང་གིས་ཨ་ནི་སྐུ་མདུན་གྱི་མཛད་རྣམ་ཅིག་བྲིས་དགོས་རེད་ཟེར་ནས་ཨ་ནི་བཀའ་གནང་ནས་ཨ་ནི་གྲུ་འཛིན་ཞིང་གི་ཉིན་བྱེད་དེ་ཨ་ནི་བོད་སྐད་ནང་ལ་བྲིས། དེ་རྨང་གཞི་བྱས་པའི་ཐོག་ནས་ཨ་ནི་དེ་གི་རྗེས་ལ་ཐོག་མ་དེ་ལ་ད་ལྟ་འདི་ལ་ཞུ་མཁན་ཇོ་བ་ནི་ཨི་ཊ་ལི་ནས་རེད། ཁོང་གིས་ད་ལྟ་སྐུ་མདུན་གྱི་མཛད་རྣམ་དེ་ཅིག་ཆ་ཚང་བ་ཅིག་དང་པོ་ལེའུ་1་དེ་ཨ་ནི་ཡེ་ཤེས་སྒྲོལ་དཀར་གྱིས་ཕར་བསྒྱུར་ནས་ཨི་ཊ་ལི་སྐད་ནང་ལ་བསྒྱུར་ནས་ཨ་ནི་ཁོ་གཉིས་ཕ་གི་བྱེད་དུས་ཨ་ནི་ཆ་ཚང་བ་ཅིག་ཀློག་ཡ་བྱུང་ན་ཟེར་ནས་ཨ་ནི་འདུག་སེ་བྱས་ནས་ཨ་ནི་ཁོང་གི་རེ་འདུན་བཏོན། ཨ་ནི་དེ་ལ་འབོད་སྐུལ་བྱས། ཨ་ནི་ཕ་གི་བྱས་ནས་ཨ་ནི་ག་ལེ་ག་ལེ་ལ་ལེའུ་རེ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 ་བྱས་ནས་མར་བསྒྱུར་གྱི་བསྒྱུར་གྱི་ཁོ་རང་བཏང་གི་བཏང་གི་བྱས་ནས་ཨ་ནི་ཆ་ཚང་ཀློག་དེ་བྱས་ནས་ཨ་ནི་ཁོ་རང་སེམས་འགུལ་ཐེབས་ཡ་གི་ལོ་རྒྱུས་མང་པོ་ཡོད་རེད། མིག་ཆུ་ཐོན་ཡ་ལ་སོགས་པའི་དེ་འདྲའི་གི་ལོ་རྒྱུས་མང་པོ་ཡོད་རེད། རྣམ་པ་དེ་གི་ཐོག་ནས་ཨ་ནི་ང་ཚོ་གཞི་ནས་ད་འདི་ཕྱི་གི་ཕ་གི་ནང་ལ་ཅིག་སྐད་ཡིག་མང་པོ་ནང་ལ་རིམ་པ་བྱས་ནས་ཐོན་ཡ་གི་ཨ་ནི་བསམ་བློ་ཅིག་བཏང་ནས་འོང་འདུག་སེ་རེད། དེ་འདྲ་བྱས་དུས་ད་ཐོག་མ་དེ་བྱས་ནས་ཨ་ནི་ཨི་ཊ་ལིའི་སྐད་ནང་ལ་ཨ་ནི་ཆ་ཚང་བ་ཅིག་བསྒྱུར། ཨ་ནི་དེ་ནས་རབ་ཏུ་སྐྱོང་ལ་རིན་པོ་ཆེ་ང་དངོས་སུ་མཇལ་བའི་གནས་སྐབས་དེ་ལ་རྒྱ་ཡིག་དང་དབྱིན་ཇིའི་ནང་ལ་ཅིག་ཐོན་ཐུབ་ན། ང་ཚོ་བོད་པ་གཅིག་པོ་ཤེས་པ་ཙམ་དུ་མ་ཟད་ཨ་ནི་ཕྱིའི་རྒྱལ་ཁབ་ཀྱི་མི་མང་པོ་ཞིག་གིས་ཧ་གོ་ཐུབ་ན་དཔེ་ཡག་པོ་འདུག་ཟེར་ཡང་འདུག་སེ་བྱས་ནས་བཀའ་གནང་། ཡང་ནི་ད་ག་ནང་བཞིན་གྱི་ཡང་གཞན་དང་གཞན་འགའ་ཞིག་ཅིག་གིས་ཡང་འདུག་སེ་བྱས་ནས་གསུངས་སོང་། དེ་གི་རྨང་གཞི་དེའི་སྒང་ནས་ཨ་ནི་གཞི་ནས་ང་ཚོ་གི་བསམ་བློ་བཏང་ནས་དབྱིན་ཇི་ནང་ལ་བསྒྱུར་ཡག་གི་འགོ་བཙུགས། དབྱིན་ཇི་ནང་ལ་བསྒྱུར་ཡག་གི་འགོ་བཙུགས་དུས་ཙམ་པ་དེ་གི་སྒང་ལ་ལས་ཀ་བྱེད་མཁན་ད་དེ་ཚང་མ་ཡེ་ཤེས་སྒྲོལ་དཀར་རེད། དཀའ་ལས་ཧ་ལས་ཡ་དཀའ་ལས་ཆེན་པོ་བརྒྱབ་ཡོད་རེད། ད་འཁྲིས་ལ་བསྡད་མཁན་ཅིག་གིས་མ་གཏོགས་ཞེ་དྲག་ཤེས་ཀྱི་མ་རེད། དེ་འདྲའི་དཀའ་ལས་བརྒྱབ་ནས་ཨ་ནི་ཕ་གི་ཆ་ཚང་བསྒྱུར། དེའི་གནས་སྐབས་དེ་ལ་བསྒྱུར་བའི་གནས་སྐབས་དེ་ལ་ཡང་ད་ལྟ་དེ་ད་ཕྱིའི་སྐད་ནང་ལ་ཐོན་དགོས་དུས་ཙམ་པ། དེ་ལ་ཡང་ཅིག་ཆེད་ལས་རྩོམ་སྒྲིག་པ་དང་མཉམ་དུ་ལས་ཀ་བྱེད་དགོས་པ་དང་དེ་འདྲ་ཡོད་དུས་ཡང་དེ་ལ་ཡང་རོགས་རམ་བྱེད་མཁན་ང་ཚོ་འཇེ་ཟེ་ལ་ཟེར་ཡ་ཅིག་མ་རྩ་དེ་འཇར་མ་ནི་ཡིན་པ་གང་ཞིག་ལ་ཨི་ཊ་ལི་ལ་བཞུགས་མཁན་གྱི་ཨ་ཅག་ཅིག་ཡོད་པ་རེད། ཧ་ཅང་གི་རོགས་རམ་དང་དེ་འདྲ་རྒྱ་ཆེན་པོ་གནང་སོང་། དེ་འདྲ་བྱས་ནས་ནི་རིམ་པ་དེ་མར་འདུག་སེ་བྱས་ནས་མར་སླེབས་པ་རེད། དེ་མར་ཡོང་བའི་གནས་སྐབས་དེ་ལ། དེ་ནས་ང་ཚོ་དཔལ་ལྡན་དགའ་ལྡན་ཕོ་བྲང་ལ་སྙན་སེང་ཞུས་ནས་སྐུ་མདུན་གྱི་བཀའ་ཡིག་ཞུ་ཡ་དང་ཨ་ནི་དེ་གའི་དེ་ང་ཚོས་ལས་ཀ་གི་འགོ་བཙུགས། དེ་འདྲ་བྱས་ཡོང་དུས་ཨ་ནི་དགའ་ལྡན་ཕོ་བྲང་ནས་ཐུགས་ཁུར་རྒྱ་ཆེན་པོ་བཞེས་ནས་ཨ་ནི་ཡིག་འབྲུ་རེ་རེ་བྱས་ནས་མར་ལྗགས་ཀློག་གནང་ཡ་དང་ཨ་ནི་གཟབ་ནན་ཆེན་པོའི་སྒོ་ནས་ང་ཚོ་ལམ་སྟོན་གནང་ཡ་རེད། ཨ་ནི་དེ་གའི་དེ་ཆ་ཚང་འདུག་སེ་བྱས་ནས་གནང་ཡོད་རེད། དེ་གའི་འབྲེལ་ཡོད་ཀྱི་ང་ཚོ་ལ་ཕྱག་རོགས་གནང་མཁན་དང་དེ་གའི་དེ་ཚང་མ་ལ་དགེ་བཤེས་ངག་དབང་བསོད་ནམས་ལགས་རེད། ཨ་ནི་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡོད། དེ་བྱས་དུས་ད་གཞུག་གུ་དེ་ལ་ད་ང་ཚོ་བར་ཁྲིམས་ཀྱི་རྒྱལ་མཚམས་སླེབས་དུས་དགེ་བཤེས་ངག་དབང་བསོད་ནམས་ལགས་དང་ཨ་ནི་སྐུ་ངོ་ཚེ་བརྟན་ལགས་རྣམ་པ་གཉིས་ཆ་ག་གསུངས་སོང་། ང་ཚོ་ཕྱི་རྒྱལ་དེ་བ་ཅིག་ནས་པར་ཁང་ཡག་ག་ཅིག་གི་ནང་ལ་པར་སྐྲུན་ཞུ་ཐུབ་ན་ཡག་པོ་ཡོད་རེད་ཟེར་ནས་ཡང་འདུག་སེ་ནས་བཀའ་གནང་པ་རེད། དེ་དང་བསྟུན་ནས་ང་ཚོ་ལ་བསམ་ཚུལ་གཉིས་བྱུང་སོང་། ཐོག་མའི་ཆ་དེ་ལ་ང་ཚོ་ཕྱིའི་པར་ཁང་ནང་ལོགས་ལ་པར་སྐྲུན་བྱེད་དུས་བྱེད་སྟབས་མང་པོ་ཅིག་དང་ཨ་ནི་དེ་འདྲའི་མང་པོ་ཅིག་ཡོང་བསྡད་ཀྱི་འདུག་ང་ཚོ་འདི་ཡིག་ཆ་བཞག་ཡ་དང་དེ་འདྲའི་སྒང་ལ་ཅིག་བསམ་བློ་བཏང་ཡ་དང་ང་ཚོ་བསམ་བློ་དེ་འདྲ་བཏང་ནས་ད་གང་ལྟར་མཐའ་མའི་མཐའ་གཞུག་དེ་ལ་ཨ་རིའི་པར་ཁང་ཅིག་གི་ནང་ལོགས་ནས་རྩ་བའི་ཆ་ནས་པར་སྐྲུན་བྱེད་ཡ་དེ་ལོ་རྗེས་མ་པར་སྐྲུན་བྱེད་ཡ་དེ་རེད། དེ་སྐབས་དེ་ལ་ང་ཚོ་གོ་སྟོན་ལ་ཆེད་དུ་དམིགས་ཡོད་ཙང་། ཨ་ནི་ང་ཚོས་པར་ཁང་ད་འདི་པར་ཁང་དང་ང་ཚོ་མཉམ་དུ་སྐད་ཆ་བཤད་ནས། ད་ལོ་སྐུའི་གོ་སྟོན་གྱི་སྐབས་དེ་ལ་གོ་སྟོན་གྱི་ལེགས་སྐྱེས་ལ་ཚར་500་ཐམ་པ་ཞིག་པར་སྐྲུན་ཞུ་ཆོག་ཡ་ཟེར་ནས་ཨ་ནི་ང་ཚོ་གན་རྒྱ་ནང་ལ་ད་རང་འཁོད་ནས་འདུག་སེ་བྱས་ནས་ད་ད་ལྟ་གི་ཕུལ་ཡ་གི་རིམ་པ་དེ་དེ་རེད། ད་འདི་པར་སྐྲུན་ཞུ་དེ་བྱས་ཨ་ནི་དེ་ནས་ད་ལྟ། རིམ་པ་བཞིན་པ་དེ་ར་ཤི་ཡའི་སྐད་ནང་ལ་བསྒྱུར་གྱི་ཡིན་ཟེར་ནས་དང་པོ་གཟིགས་སྣང་དང་ཉམས་རྟོགས་བསྒྱུར་གྱི་ཡིན་ཟེར་ནས་ང་ཚོ་ཚུར་འབྲེལ་བ་བྱས་ཡོང་པ་རེད། དེ་བྱས་དུས་ང་ཚོ་ཧོབ་དེ་ག་ལ་གཟིགས་སྣང་དང་ཉམས་རྟོགས་དེ་ར་ཤི་ཡའི་སྐད་ནང་ལ་བསྒྱུར། དབྱིན་ཇི་ནང་ལ་ཐུན་མོང་བའི་རྣམ་ཐར་དེ་མེད་པ་ཡིན་ན་དེ་ཁྱད་མཚར་འདྲ་བོ་ཆགས་ཀྱི་འདུག་བསམ་ནས་དང་པོ་ནི་ཁྱེད་རང་ཚོ་གི་ཐུན་མོང་བའི་རྣམ་ཐར་དེ་ཅིག་བསྒྱུར། ཨ་ནི་རྗེས་ལ་ཨ་ནི་ང་ཚོ་ཐུན་མོང་མ་ཡིན་པའི་རྣམ་ཐར་དེ་སྒང་ལ་ང་ཚོ་བལྟས་ཆོག་གི་རེད་ཟེར་ནས་འདུག་སེ་བྱས་ནས་ཞུས་ནས་ད་ཕལ་ཆེར་ད་ལྟ་འདི་ར་ཤི་ཡའི་སྐད་ནང་ལ་བསྒྱུར་ཚར་ཡོད་རེད། དེ་ནས་བྱས་དུས། ད་སྐད་ཡིག་བཞི་ནང་ལ་བོད་ཡིག་ནང་ལ་ཡོད་རེད། དབྱིན་ཇི་ནང་ཨི་ཊ་ལི་ནང་ལ་ཡོད་རེད། ར་ཤི་ཡ་སྐད་ནང་ལ་ཐོན་གྱི་ཡོད་རེད། འདུག་སེ་བྱས་ནས་ཨ་ནི་དེ་ཡག་པོ་བྱུང་བ་རེད། ད་རྩ་བའི་ཆ་ནས་ང་ཚོ་འདིའི་ལས་ཀ་བྱེད་པའི་གནས་སྐབས་དེ་ལ་མི་དཀྱུས་མ་རྐྱང་རྐྱང་རེད། ང་འདྲ་བོ་ཞིག་ཡིན་ན་རྡ་རམ་ས་ལ་གི་ད་ཁྲོམ་གཞུང་ལ་ག་དུས་ནས་ཡར་མར་མཐོང་བསྡད་མཁན་མི་ཅིག་རིའི་སྒང་ལ་ཡར་འཁྱམས་བསྡད་མཁན་དང་དེ་འདྲ་བོ་ཅིག་ཡོད་རེད། ད་ག་ནང་བཞིན་ང་ཚོ་ལ་རྒྱབ་སྐྱོར་བྱེད་མཁན་གྱི་འཇར་མ་ནི་ན་མི་གཅིག་ཡོད། ཨ་རི་ལ་མི་བཅུ་གྲངས་ཅིག་ཡོད། སུད་སི་ལ་མི་བཞི་ཡོད། དེ་ནས་བྱེད་དུས་གང་ལྟར་རྡོག་རྡོག་བྱས་ན་ང་ཚོ་མི་16་གི་ད་ནི་བར་དུ་འདུག་སེ་བྱས་ནས་ཕན་ཚུན་རམ་འདེགས་བྱས་མཉམ་རུབ་བྱས་འདུག་སེ་བྱས་ནས་མར་ཡོང་པ་ཡིན། ད་མཐའ་མའི་པར་སྐྲུན་གྱི་གནས་སྐབས་དེ་ལ་སླེབས་དུས་ད་པར་སྐྲུན་གྱི་ཅིག་འགོ་བཙུགས་ལ་ཉེ་བའི་གནས་སྐབས་དེ་ལ་ད་ལྟ་ང་ཚོ་ཉོག་པ་སྐལ་བཟང་རྡོ་རྗེ་ལགས། ང་ཚོ་ད་ནམ་རྒྱུན་སྐད་ཆ་མང་པོ་བཀའ་མོལ་ཞུ་གི་ཡོད་རེད། བཀའ་མོལ་ཞུས་ནས་ཕ་གིར་བྱེད་དུས་སྒང་ལ་ཨ་ནི་ངག་པ་སྐལ་བཟང་རྡོ་རྗེ་ལགས་དང་མཚན་སྒྲོགས་རིན་པོ་ཆེ་རྣམ་མཚན་སྒྲོགས་རིན་པོ་ཆེ་རྣམ་པ་གཉིས། མཚན་སྒྲོགས་རིན་པོ་ཆེ་ཁེ་ན་ཌ་ལ་བཞུགས་ཀྱི་ཡོད་རེད། མཚན་སྒྲོགས་རིན་པོ་ཆེ་རྣམ་པ་གཉིས་བཀའ་མོལ་གནང་ནས་ཨ་ནི་ང་ཚོ་འདི་གའི་པར་སྐྲུན་ཞུ་ཡ་དང་ཨ་ནི་འདི་གའི་འདི་ཆ་ཚང་འགྲོ་སོང་ཆ་ཚང་ནས་བཏང་གནང་གི་ཡིན། ལྷག་པར་དུ་ནི་སྐུའི་གོ་སྟོན་དང་སྟབས་བསྟུན་ནས་འདི་འདྲའི་གི་དེབ་ཅིག་ཐོན་ཐུབ་ཡ་དེ་ང་ཚོ་གི་ད་བསོད་ནམས་རེད་ཟེར་ནས་ཨ་ནི་དགའ་བཞིན་སྤྲོ་བཞིན་མཉེས་བཞིན་པའི་ངང་ནས་ཨ་ནི་འདུག་སེ་ཞལ་བཞེས་ཐོབ་པ་དེ་འདྲ་བྱས་ནས་ཨ་ནི་མཚན་སྒྲོགས་རིན་པོ་ཆེ་གིས་འདུག་སེ་བྱས་ནས་སྦྱིན་བདག་གནང་། ཨ་ནི་འདི་པར་སྐྲུན་གནང་དེ་ཡང་ཁེ་ན་ཌ་ལ་ཡོད་པའི་མཚན་སྒྲོགས་དགོན་པ་གིས་པར་སྐྲུན་གནང་། འདུག་སེ་བྱས་ནས་ད་ལྟ་ང་ཚོ་ཕྱག་དེབ་འདི་པར་ཁང་དེ་ཡང་རྒྱ་གར་བྱང་ཕྱོགས་ནང་པར་ཁང་སྐད་གྲགས་ཆེན་པོ་ཡོད་དེ་ངས་ད་ལྟ་ཐོམ་སན་ཟེར་ཡ་གི་པར་ཁང་དེ་རེད། དེའི་ནང་ལོགས་ལ་ནམ་རྒྱུན་དེབ་གྲངས་ཉུང་བ་དང་དེ་ཚོ་པར་སྐྲུན་བྱེད་ཡ་དེ་ཚོ་དཀའ་ལས་ཁག་པོ་འདུག་ཧ་ལས་ཀྱི་སྤུས་ཀ་སྤུས་དག་པོ་བྱས་ནས་ནི་ཁོང་ཚོ་གི་ཧང་སང་ཡ་གི་ཞིབ་ཚགས་པོ་དང་དེ་འདྲ་རེད། དེ་འདྲའི་འགྲོ་སོང་ཆེན་པོ་རེད། དེ་འདྲ་ཡིན་དུས་ད་རིན་པོ་ཆེ་ང་ཚོ་རྒྱབ་རྩ་ལ་ཡོད་ཙང་ང་ཚོ་སྤོབས་པ་ཆེན་པོ་དང་གདེང་ཚོད་ཆེན་པོ་གི་ཐོག་ནས་ཨ་ནི་ང་ཚོ་འདི་འདྲ་འདི་འདྲ་དགོས་ཡོད། དེ་འདྲ་དེ་འདྲ་དགོས་ཡོད་ཟེར་ནས་ཨ་ནི་ཅིག་དེབ་ཀྱི་ཇུས་འགོད་རེད། རྒྱབ་ཤ་རེད། ཤོག་ཁ་ནང་ལ་བཞག་ཡ་རེད། ཨ་ནི་དེ་ག་དེ་ཚང་མ་ལོ་བྱས་ནས་འདུག་སེ་བྱས་ནས་ཕ་གི་བྱས་ཨ་ནི་ཨ་ལགས་མཚན་སྒྲོགས་རིན་པོ་ཆེ་ལ་ནི་སྐབས་འདི་དང་བསྟུན་ནས་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡོད། དེ་ནས་ནི་ང་ཚོ་ད་ལྟ་ད་དེ་རིང་གི་མཛད་སྒོ་ནི་ད་དེ་གནས་སྟངས་དེ་རེད། དེ་ནས་ང་ཚོ་ད་ལྟ་འདི་མཛད་སྒོ་ཚོགས་ཡ་དང་འདི་ག་འདི་བྱེད་དུས་ནི་ཁང་པ་དགོས་ཡོད་རེད། དེབ་དེ་ཚོ་བཞག་ས་དགོས་ཡོད་རེད། ཨ་ནི་ག་འདྲ་ག་འདྲ་བྱེད་དགོས་ཡོད་མེད་དང་དེ་ག་དེ་ཚང་མ་ལོ་བྱེད་དུས་ཨ་ནི་དེ་ག་དེ་ཚང་མ་ལོ་ཐོག་མ་ཁང་པ་འདི་ཀིརྟི་དགེ་རྩ་ཚོགས་པ་གི་ཨ་ནི་ངས་ཕ་གི་ཞུས་པ་ད་ག་ཡིན་ད་ཡིན། ཨ་ནི་ཁྱེད་རང་ཚོ་འདི་འདྲའི་ནི་སྐུ་མདུན་དང་འབྲེལ་བའི་ཐོག་ནས་འདི་བྱེད་ཀྱི་ཡོད་དུས་ཨ་ནི་ང་ཚོ་ཡིན་ད་ཡིན་ཁྱེད་རང་ག་དུས་དགོས་ཡོད་ན་ཨ་ནི་ང་ཚོ་ཕ་གི་བྱེད་དགོས་རོགས་རམ་ག་རེ་གནང་དགོས་ཡོད་ན་ཨ་ནི་རོགས་རམ་གནང་གི་ཡིན་ཟེར་ནས་ཨ་ནི་འདུག་སེ་བྱས་ནས་ཞལ་བཞེས་དང་དེ་ཚོ་རྦད་དེ་ཧ་ལས་ཡ་འདུག་སེ་བྱས་ནས་ཐོབ། ཨ་ནི་ད་ག་ནང་བཞིན་གྱི་ཀིརྟི་བྱེས་པ་གྲྭ་ཚང་གི་དེབ་བཞག་ས་དང་ཨ་ནི་དེ་ག་དེ་ཚང་མ་ལ་མཐུན་རྐྱེན་འདུག་སེ་སྦྱར། དེ་ཙམ་དུ་མ་ཟད་འདིའི་ནང་ལ་གྲ་སྒྲིག་བྱེད་ཡ་དང་ཅིག་རོགས་རམ་གནང་ཡ་དང་དེ་ག་དེ་ཆ་ཚང་ད། ཕ་གི་གཙོ་ཆེ་དེ་ཁོ་རང་ཚོ་ད་ལྟ་འདི་ཀིརྟི་བྱེས་པ་གྲྭ་ཚང་གི་སྐུ་ཞབས་དེ་ཚོ་ང་ཚོ་སུ་འདྲ་ཅིག་ལ་རེ་བ་ཞུས་པ་ཡིན་ན་ཡང་ཐད་ཀ་ཐད་ཀ་ལ་ནི་རམ་འདེགས་གནང་ཡ་དང་དེ་ག་དེ་གནང་སོང་། ཨ་ནི་ཚང་མ་ཐུགས་རྗེ་ཆེ་ཟེར་ཞུ་གི་ཡིན། དེ་ནས་ནི་ཚང་མ་ལོ་ལ་ནི་ལྷན་དུ་ནི་གསར་འགོད་པ་དང་ནི་ཚོགས་ཞུགས་པ་དང་ནི་ཚང་མ་ལོ་ལ་ཕ་གི་འདི་ཅིག་ག་ཟེར་འདི་ནི་ཕེབས་པ་ལ་ནི་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡོད། ནི་འདི་གི་རྗེས་ལ་མཛད་སྒོ་གྲོལ་བའི་རྗེས་ལ་ཆོས་ནོར་ མགྲོན་ཁང་ནང་ལ་ཨ་ནི་ཞལ་ལག་དང་དེ་ཚོ་གྲ་སྒྲིག་ཚང་མ་ཞུས་ཡོད། ཨ་ནི་ཚང་མ་ལོ་ཕེབས་རོགས་བྱེད་ཟེར་ནས་ཨ་ནི་འདུག་སེ་ཞུ་གི་ཡོད། དེ་ནས་གཅིག་དེ་གསལ་བསྒྲགས་ཞུ་ཡ་གཅིག་དེ་ད་ལྟ་ང་ཚོ་ཉི་འོད་ཀྱི་སྲིད་དོན་ལོ་རྒྱུས་དང་ལྷ་སའི་རྒྱ་ལོ་དོན་གྲུབ་ཟེར་ཡ་གི་དེབ་དེ་ང་ཚོ་རྡ་རམ་ས་ལ་ཚར་50་ཐམ་པ་མ་གཏོགས་འབྱོར་ཡོད་མ་རེད། ད་སྐུ་མགྲོན་རྣམ་པ་ལ་ང་ཚོ་ཕུལ་ཡོད་རེད། ཨ་ནི་གལ་སྲིད་དོན་གཉེར་ཅན་དེ་འདྲས་ཡོད་ན་ད་དུང་ཕ་གི་ལ་30 40་ལྷག་བསྡད་ཡོད་རེད། ཨ་ནི་བསྣམས་ཕེབས་རོགས་བྱེད་ཟེར་ནས་ཞུ་གི་ཡོད། ཨ་ནི་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། མཛད་རིམ་བཞི་བ། མཛད་རྣམ་རྩོམ་པ་པོ་ཡེ་ཤེས་སྒྲོལ་དཀར་མཆོག་ནས་མཛད་རྣམ་གསར་ཐོན་དང་འབྲེལ་བའི་གནས་ཚུལ་འགའ་དབྱིན་སྐད་དང་ཨི་ཏཱ་ལི་ཡི་སྐད་དུ་ངོ་སྤྲོད་གནང་རྒྱུ། Again, welcome everyone. Tashi delek, འཚམས་འདྲི་ཡོད། Thanks for being here. We are delighted. We are delighted to have the precious opportunity to celebrate His Holiness 90th birthday together with you. Being in Dharamsala these days is a real blessing, and it's witnessing an historic moment. And we believe that that's the kindness of His Holiness Dalai Lama that is gathering all of us from all parts of the world. It's really wonderful to be here. We're gonna listen from the panel, from the distinguished guests, some presentations about His Holiness. But here I just want to say a few words about the biographies. Actually, Sherab already said a few words, so maybe those who are two languages, they will, you know, it's gonna be a repetition. Anyhow, in the slip case, sitting in front of you, there are two biographies. One is called The Sun Illuminating the Realm of the Potala, and the other is called Pure Vision and Spiritual Realizations. So both of them are based on the Tibetan books written by Sherab Thargye, but they are not a literal translation. They are kind of adaptation. So some parts have been expanded and some parts have been combined together. You know, some chapters have been added and some chapters have been taken away. The order of the chapter sometimes has been changed, and we have added footnotes. That's because, of course, the public the Sherab Thargye wrote for is the Tibetan public, and now in English it's a different, of course. So the first, The Sun Illuminating the Realm of the Potala, we can think of it of as a common biography. It's common in the sense that it's the common perception we people have of the life of His Holiness Dalai Lama. While the Pure Vision and Spiritual Realization is an uncommon biography in the sense that it's a secret biography. It narrates a kind of secret or hidden facets of His Holiness life and His Holiness personality, you know. So the first one, The Sun Illuminating the Realm of the Potala, is based on the two volumes that Sherab Thargye wrote in Tibetan, and they were offered to His Holiness Dalai Lama during the 80th birthday celebration. And by the way, this year, a few days ago, you know, again, the Dome province, the Amdo Province Association, commissioned another volume, and Sherab wrote the third volume, and they had been offered three, the three together, they had been offered on the 30th of July. I had the precious opportunity to assist Sherab Thargye in his research and his writing, and so I became acquainted with many stories about His Holiness. And we're talking about Giovanni and Katia Baggio, they immediately developed a strong interest to see all this translated, and they immediately offered, you know, to support the project of translating. So I did that in Italian first, and I sent to them chapter by chapter. They were very happy about that. And then late Khyung Lhadon Rinpoche suggested, other people also suggested we have those in English, and they suggest also in Chinese, and let's hope that in the future we can also have those books in Chinese language. And so we did, and then we find Gisela, who offered to sponsor the professional editing in the United States, and that was done by Michael Butcher, who did an amazing job for 6 months. And then I was introduced to Rosemary Lancaster, and she comes here sometimes and volunteer also at the library. She has 40 years of experience as an editor in the UK, in Australia, and here in India, so she offered to help with that. And then we approached the Ganden Phodrang, and they took up the responsibility to read, and Geshe Ngawang Sonam la, his suggestions and his corrections are invaluable, and we are really grateful to the office for having provided a foreword of His Holiness with his blessings and his signature. After that, you know, after having completed the translation, Sherab in the meantime continues his research, and that gave rise to few books on modern Tibetan history, and at the same time to the other volume, the uncommon volume called Pure Vision and Spiritual Realizations. While the San is mainly based on written material, the Pure Vision is more based on oral material. So the written material, the research went quite wide and deep, and we are grateful to our library, Library of Tibetan Works and Archives, that provides so many books. And especially they have established in 1976, they have established the oral history series, and that's an amazing resource. The library have been collecting, recording, transcribing, and publishing the life stories of many, many Tibetans, and that's an amazing resource for us for study Tibetan modern history. And on top of that, our resources are based on the Norbulingka Institute has publishing the official biography of His Holiness called The Joyful Ocean of Great Compassion. So that biography was initiated by the Ganden Phodrang office, and then in 2000 the responsibility was transferred to the Norbulingka Institute, and it's a near daily recordings of His Holiness in Tibetan. It is based on insight interviews and intimate interviews with His Holiness. It's really an amazing resources, and we are grateful to Norbulingka Institute for having published until now 25 volumes that cover the life of His Holiness Dalai Lama until 1995. Another important resource comes from the Department of Information and Public International Relations of the CTA. They have published 11 volumes of the collections of speeches of His Holiness. They have transcribed and published these books that are an amazing resource. They are divided according to the public that His Holiness was talking to. So we have, you know, the collections of speeches for students, the collection of speeches for new arrivals from Tibet, or a collection of speeches for the Kashag and the parliament, and so forth. What else shall I say? So the material is based on, you know, mainly Tibetan material, but it's not just a repetition of what is in the books. What has been provided is a fresh, you know, perspective on many events and many history that have been, you know, already published, but we have provided in these books a kind of a context, a well-researched context, new perspective, and fresh connections. So even readers who are well acquainted with the Dalai Lama will find new ideas that, you know, they are really interested to read, I believe. So I want to thank also Tsendro Rinpoche because he has been so generous in printing, sponsoring the printing of the books. Not only that, these books have been sent and already they have arrived in Ladakh, in Arunachal Pradesh, in South India, in Sarnath, in Bodh Gaya, in Nepal. So it's amazing that His Holiness words and blessing are already spreading in the Himalayan region. And thanks to you, many of the guests coming from many parts of the world, you will take those books back with you. And so those books will also reach many, many other countries. And so thank you so much for coming, and happy birthday to His Holiness. And that's it. Thank you. མཛད་རིམ་ལྔ་པ། མཛད་རྣམ་དཔར་སྐྲུན་གྱི་སྦྱིན་བདག་མཚན་སྒྲོན་རིན་པོ་ཆེ་མཆོག་ནས་གསུང་བཤད་གནང་རྒྱུ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆོས་ཅན་བསམ་གྱིས་གངས་ཅན་བསྟན་འཛིན་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ་གསོལ་བ་འདེབས་སོ། མཆོག་ཐུན་དངོས་གྲུབ་སྩོལ། ཞེས་ནི། གུས་ཞབས་སྔོན་དུ་བཏང་བའི་ཐོག་ནས་ཨ་ནི་སྐྱབས་མགོན་ཀིརྟི་རིན་པོ་ཆེ་མཆོག་དེ་དང་འབྲེལ་བའི་ཨ་ནི་མང་ཚོགས་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་རེད། ད་ག་ནང་བཞིན་གྱི་ཨ་ནི་དགའ་ལྡན་ཕོ་བྲང་གི་སྐུ་ཚབ། ཨ་ནི་ཕོ་བྲང་གི་དྲུང་ཆེ་ངག་དབང་ཚེ་རྒྱལ་ལགས་རེད། ད་ག་ནང་བཞིན་གྱི་སྐྱབས་གནས་དགེ་འདུན་གྱི་སྡེ་དང་། རྩོམ་པ་པོ་དང་ཨ་ནི་ཟུར་ཉན་པ་དང་། དེ་འདྲ་མང་པོ་ཞིག་དེ་རིང་དེ་འདྲ་འཛོམས་བྱས་ནས་ཨ་ནི་དུས་རབས་20གི་སྟོན་པ་ཆེན་པོའི་གི་གོ་སྟོན་དང་འབྲེལ་བའི་ཨ་ནི་གཟིགས་སྣང་དང་ཉམས་རྟོགས་ཀྱི་ཕྱག་དཔེ་གཉིས་ཨ་ནི་འདོན་ཐུབ་པ་དེ་ལ་ང་རང་སྒེར་སྒང་ནས་ཨ་ནི་ཐུགས་རྗེ་ཆེ་དང་ཨ་ནི་རྗེས་སུ་ཡི་རང་ཟེར་ཞུ་བ་ཡིན། ད་རྩོམ་པ་པོ་ཤེས་རབ་དར་རྒྱས་ཡིན་ན་ལོ་མང་པོའི་རིང་ལ་ཐོས་མྱོང་ཡིན་པ་ཡིན་ན་ཡང་ཨ་ནི་དངོས་སུ་མཇལ་བ་དེ་ན་ནིང་ལོ་ལོ་གཉིས་སྔོན་ལ་སྡེ་བ་ན་ཆོས་སུ་མཇལ་རེད། དེ་བྱས་ནས་ནི་རྗེས་སུ་ད་ཡང་སེ་མང་འབྲེལ་བ་ཡོང་བྱས་ནས་ཨ་ནི་ད་ལོ་གི་གོ་སྟོན་འབྲེལ་བའི་སྒོ་ནས་དེ་འདྲའི་གི་ད་གཟིགས་སྣང་དང་ཉམས་རྟོགས་དེ་དང་འབྲེལ་བའི་ནི་རིག་འཛིན་དྲི་འཛིན་ཤིང་གི་ཉིན་བྱེད་ཀྱི་ཕྱག་དཔེ་དེ་འདོན་ཡ་ཡོད། དེ་ལ་ཅིག་མཐུན་འགྱུར་གྱི་དེ་འདྲའི་གནང་སྐོར་གསུང་གི་འདུག་དེ་སོང་ཙང་དེ་རིང་ད་གོ་སྟོན་དང་འབྲེལ་བའི་སྒོ་ནས་སོ་སོ་ཡིན་ན་ཡང་ཅིག་ཚོགས་བསགས་དང་འབྲེལ་བའི་ཨ་ནི་དེ་འདྲའི་གོ་སྐབས་འདྲ་བོ་ཅིག་དེ་འདྲའི་གནང་བ་དེ་ལ་ཐུགས་རྗེ་ཆེ་ཟེར་ཞུ་བ་ཡིན། ན་རྩ་བའི་ད་གང་ལྟར་ཨ་ནི་དུས་རབས་20གི་སྟོན་པ་ཆེན་པོའི་གི་མཛད་པ་དེ་འཛམ་བུ་གླིང་ཕྱོགས་མཐའ་ག་སར་ཁྱབ་འགྲོ་གི་ཡོད་རེད། དེ་ཡིན་ན་ཡང་ལྷག་པར་དུ་ཡང་ང་ཚོའི་བོད་རིགས་གཞོན་སྐྱེས་རེད། དེ་དང་འབྲེལ་བའི་ཕྱི་རྒྱལ་གྱི་མི་སྣ་མང་པོ་ལ་འོ་ན་དྲང་གནས་ཀྱི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་འདི་འདྲའི་མཛད་ཆེན་འདི་མང་པོ་ཞིག་ཁྱབ་ཐུབ་པ་ཡིན་ན་ཨ་ནི་ང་ཚོ་སྤྱིའི་ཉུང་མཐའ་ལས་ཤིང་བོད་ཀྱི་བདེན་མཐའ་དེ་དང་འབྲེལ་བའི་རྒྱལ་བ་ཐམས་ཅད་མཁྱེན་པའི་གི་ཁོང་གི་མཛད་པ་ད་ང་ཚོ་ཞིག་ང་ཡིན་འདྲ་ཅིག་ན་ཅིག་བླ་མ་ཤེས་ཤེས་ཀྱི་ཡོད་མ་རེད། ཤེས་ཀྱི་མ་རེད། དེ་སོང་བ་ཡིན་ཙང་གང་ལྟར་སོ་སོ་ཅིག་མི་སྐྱེ་དྲག་པོ་ཡོད་པའི་ཐོག་ནས་ནི་ད་རེས་འདི་རིགས་ཀྱི་ཅིག་དཔེ་ཆ་དེ་ལ་མཐུན་འགྱུར་གནང་ཐུབ་པ་དེ་ལ་ནི་ཅིག་སོ་སོ་ཡིན་ན་ཅིག་དགའ་བ་སྒོམ་ཡས་དང་། ད་ག་ནང་བཞིན་གྱི་དེ་དཔེ་ཆ་དེ་འཛམ་གླིང་ཕྱོགས་མཐའ་མང་པོ་ཞིག་ལ་ཁྱབ་ནས་ནི་མི་མང་པོ་ཅིག་གི་ངང་ནས་ང་ཚོ་བོད་རྒྱལ་བ་ཐམས་ཅད་མཁྱེན་པའི་ཁོང་གི་མཛད་པ་དེ་ནི་གང་ལྟར་དེ་ལ་བསྔགས་བརྗོད་དང་རྗེས་སུ་ཡི་རང་ཡོང་སྐོར་ལ་ད་དེ་རིང་ནང་བཞིན་གྱི་ནི་ཅིག་ཁྱབ་ཐུབ་པའི་སྨོན་ལམ་ཡོད་ཟེར་ཞུ་བ་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། མཛད་རིམ་དྲུག་པ། མདོ་སྨད་སྐུའི་གོ་སྟོན་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་བཀའ་ཟུར་ཐུབ་བསྟན་ལུང་རིགས་མཆོག་ནས་གསུང་བཤད་སྐར་མ་5འི་རིང་གནང་རྒྱུ། སྐྱབས་ཡུལ་འཕགས་པའི་དགེ་འདུན་རྣམ་པ་དང་། དེ་ནས་ད་ག་ནང་བཞིན་རྒན་བླ་སྤྲུལ་དགེ་བཤེས་རྣམ་པ། འདིར་འདུས་པའི་སྐུ་མགྲོན་རྣམ་པ་དང་། སྐུ་མགྲོན་གྱི་གཙོ་བོ། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་ཨ་ནི་གྲོས་ཚོགས་ཀྱི་དཔལ་ལྡན་ཚོགས་གཙོ་མཆོག་དང་། ཨ་ནི་ད་ནི་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་དང་ནི་བཞིན་ལ། རེད། དགོངས་དག་དེ་ཡང་གནང་བ་ཐོབ་སོང་མ་བསྡད་ཆོག་ཞེས། མཚན་སྒྲོགས་རིན་པོ་ཆེ་དང་ནི་དེ་འདུས་པའི་སྐུ་མགྲོན་རྣམ་པ་དང་ཚོགས་མི་ཚང་མ་ལོག་ལ་ཡ། ཐོག་མར་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡ་ཡིན། ད་ལྟའི་མཛད་རིམ་ནང་ལ་ཡ། སྐྱབས་མགོན་རིན་པོ་ཆེ་བཀའ་དྲིན་རྗེས་སུ་དྲན་པ་དང་འབྲེལ་བའི་སྐད་བཤད་པར་ཟེར་ཞིག་འདུག་བྱས་ཙང་ངའི་སྐད་ཆ་དེ་ཡང་མ་གྲ་འགྲིག་པོ་རེ་ཆགས་འགྲོ་ཡོད་ན་མེད་ན་དེ་ཧ་གོ་སོང་གི་མི་འདུག་གལ་སྲིད་གྲ་འགྲིག་པོ་མ་ཆགས་པ་ཡིན་ན་རྣམ་པ་ཚོ་ལ་ཡ་བཟོད་གསོལ་ཞུ་ཡ་ཡིན། གང་ཡིན་ཟེར་ན་སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་རྗེས་སུ་དྲན་པའི་སྒོ་ནས་བཀའ་མོལ་ཞུ་དགོས་ཡོད་རེད། བྱས་ཙང་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་ད་ང་ཚོས་ཚད་འཇལ་མ་ཐུབ་ཡག་གི་བཀའ་དྲིན་བླ་ན་མེད་པ་ཞིག་རེད། བྱས་ཙང་འདི་ཡང་སྐར་མ་5འི་ནང་ལ་ཡར་ཞུ་དགོས་དུས་གཅིག་ནས། གཉིས་ནས་ ད་ལྟ་ངས་བསྡད་མ་བཅུག་ཅིག་གིས་ད་ལྟ་སྐད་བཤད་དགོས་ད་ཧ་གོ་མ་སོང་། བྱས་ཙང་སྐར་མ་5་ནང་ལ་སྐྱབས་མགོན་རིན་པོ་ཆེའི་བཀའ་དྲིན་རྗེས་སུ་དྲན་བྱས་ཡང་ཁོ་གྲལ་འགྲིག་པོ་ཞུ་དགོས་དུས་ཁོང་སྔོན་ལ་ཡང་གྲ་སྒྲིག་རེ་བྱེད་དགོས་རེད་བ། བྱས་ཙང་གྲ་སྒྲིག་བྱེད་ཡ་མ་རག་དུས་གྲལ་འགྲིག་པོ་ཆགས་ཀྱི་ཡོད་མེད་ཧ་གོ་མི་འདུག་བྱས་ཙང་གྲལ་འགྲིག་པོ་མ་ཆགས་པ་ཡིན་ན་དགོངས་འགལ་མེད་པ་གྱིས་ཞེས་འདི་ཞུ་གི་ཡིན། རྩ་བའི་སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་འདི་ད་ང་ཚོ་ད་མི་བསམ་ཤེས་ཅན་ཅིག་ཡིན་ན། ད་ང་ཚོ་དུས་རྒྱུན་གསུང་སྟངས་བྱས་པ་ན་བསམ་ཤེས་ཅན་མ་ཡིན་པ། ལོང་བ་དང་འོན་པ་ཅིག་ཡིན་པ་ཡིན་ནའི། ད་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་འདི་ད་ཤེས་ཐུབ་ཡ་རབ་ཅིག་དང་ཤེས་དགོས་ཡ་རབ་ཅིག་རེད། དེ་ཡིན་དུས་ཙང་ནས་བཀའ་དྲིན་རྗེས་སུ་དྲན་ནས་བཀའ་དྲིན་འདི་ག་འདྲ་རེད་ཅིག་རེད་འདི་ཞུ་དགོས་ཡ་རབ་ཅིག་ཡོད་མ་རེད། དེ་ཡིན་ནའི་ཡང་འཚམས་འདྲི་ཞུ་དགོས་ཡ་དང་ཤེས་དགོས་ཡ་གི་གནས་སྟངས་དང་དུས་ཚོད་དེ་འདྲའི་འདུག་བ། དེ་འདྲ་སོང་ཙང་ད་ལྟ་ངས་དེ་ཁ་ཐུག་དེ་ལ་ཡ་བསམ་བློའི་ནང་ལ་ག་རེ་ཤར་རེད། འོ་དེ་མར་ཞུ་ཡག་འབད་བརྩོན་རེ་བྱེད་ཀྱི་ཡིན། རྩ་བའི་སྐྱབས་མགོན་རིན་པོ་ཆེ་ད་ང་ཚོ་བཙན་བྱོལ་སླེབས་ནས་བཀའ་དྲིན་ག་འདྲས་བསྐྱངས་ཡོད་རེད་ཚང་མས་མཁྱེན་གྱི་རེད་བསམ་གྱི་འདུག་དེ་ནི་ངས་ཨེ་ལས་དང་པོ་ཐོག་མར་ང་ཚོའི་བཀའ་དྲིན་གྱི་རྩ་བ་ར་བ་ཅིག་དེ་དྲན་གསོ་ཞུས་ན་བསམ། ད་གང་ཡིན་ཟེར་ན་དེང་སང་སྐུ་བགྲེས་པ་མང་པོ་ཅིག་མེད་པ་བྱས། ད་མང་པོ་ཅིག་གཞོན་སྐྱེས་རེད། དེ་འདྲས་ཡིན་དུས་ཙང་ནས་ཨ་ལས་རྩ་བ་འགོ་དང་པོ་དེ་ག་རང་ནས་བཀའ་དྲིན་ག་འདྲས་ཟེར་བྱས་ཆེན་པོ་རེད། འོ་དེ་གཅིག་ཞུས་ན་བསམས། ཐོག་མ་དེ་ང་ཚོ་དུས་རྒྱུན་གསུང་སྟངས་ནང་བཞིན་བསམ་བཞིན་སྲིད་པ་བཟུང་ཟེར་ཡ་ད་ག་རང་ཨ་ལས་ཧ་ལས་པའི་བཀའ་དྲིན་ཆེན་པོ་ཞེ་པོ་ཅིག་དེ་ཡང་ཡུལ་དང་དུས། ཡུལ་དེ་ཨ་ནི་མདོ་སྨད་ཤར་ཕྱོགས་ལ་ཡ་གཟིགས་དགོས་ཡ་གི་རྒྱུ་མཚན། དེ་དུས་ཚོད་དེ་ག་འདྲས་ཅིག་ལ་ཡ་དོན་དེ་དུས་ཚོད་དེ་འདྲས་ཅིག་སྐབས་ལ་ཡ་ཨ་ནི་བསམ་བཞིན་སྲིད་པ་བཟུང་ཡ། ད་འདི་གཅིག་པོ་གཅིག་ལ་ང་ཚོས་དོ་སྣང་སྤྲད་པ་ཡིན་ན་ཨ་ནི་ཧ་ལས་པའི་བཀའ་དྲིན་ད་ང་ཚོས་རྦད་དེ་བསམ་བློའི་ཡུལ་ལས་འདས་པ་ཅིག་དུས་ཚོད་ད་དེ་འདྲས་ཅིག་ཡུལ་གལ་སྲིད་མདོ་སྨད་ར་བ་ཅིག་ལ་ཡ་ཨ་ནི་ཁོང་གིས་ཡུལ་མ་གཟིགས་པ་ཡིན་ན་ད་ལྟའི་གནས་སྟངས་ག་རེ་ཆགས་ཀྱི་རེད། བོད་ཆོལ་ཁ་གསུམ་ཟེར་ཡ་ག་འདྲས་ཆགས་ཀྱི་རེད། དུས་ཚོད་ད་ལྟའི་དུས་ཚོད་དེ་འདྲ་ཅིག་ལ་རྒྱལ་དབང་སྐུ་ཕྲེང་13་པའི་དགུང་ལོའི་བཞུགས་ཡག་གི་ཚད་ག་འདྲས་ཅིག་ཡོད་རེད། ཡིན་པ་ཡིན་ན་དགོངས་པ་རྫོགས་ཡག་དེ་དགུང་ལོའི་ཚད་ད་ག་རང་ཅིག་ལ་བཞུགས་ཐུབ་ཡོད་རེད་ཐུབ་ཡོད་མ་རེད། བཞུགས་མ་ཐུབ་པ་དེ་རྩ་བའི་རྐྱེན་མང་པོ་ཞིག་འཕྲད་རེད། དེ་ཡིན་ནའི་ད་ང་ཚོ་སྔ་པོ་ཅིག་ལ་དགོངས་པ་རྫོགས་དགོས་ཡག་དེ། དགོས་པ་རྒྱུ་མཚན་དུ་མ་ཅིག་ལ་བརྟེན་ནས་དེ་འདྲ་ཅིག་ལ་མ་རྫོགས་པ་ཡིན་ན། ད་ལྟའི་ང་ཚོའི་དུས་ཚོད་གཉན་འཕྲང་འདི་འདྲ་ཅིག་ལ་ཡ་རྒྱལ་དབང་སྐུ་ཕྲེང་14་པ་འདི་སྐུ་ཕེབས་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། ཕེབས་པ་ཡིན་ནའི་དགུང་ལོ་ག་འདྲ་ཅིག་ལ་དགུང་ལོ་ཕེབས་ཀྱི་རེད། རེད་བ། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་དོལ་རྒྱལ་ཚང་མ་ལ་ཡུལ་བསམ་བཞིན་སྲིད་པ་བཟུང་བ། དེ་ཡང་ཡུལ་ཨེ་ནི་མདོ་སྨད་ཤར་ཕྱོགས་ལ་གཟིགས་པ། དེ་ཡང་དུས་ཚོད་གཉན་འཕྲང་དེ་འདྲ་ཅིག་སྐབས་ལ་ཡ། དུས་ཚོད་གཟིགས་པ་འདི་གཅིག་པོ་གཅིག་ལ་བསམ་བློ་བཏང་པས་ནས་ང་རང་ཚོ་བཀའ་དྲིན་འདི་ཨེ་ནི་བསམ་གྱིས་མ་ཁྱབ་པ་ཡིན་པ་ཅིག་ང་ཚོས་མཇལ་མ་ཐུབ་པ་ཡིན་པ་ད་འདི་གས་འདི་ཚང་མ་ལོ་མཁྱེན་ཐུབ་ཡ་ཞིག་རེད་བསམ་གྱི་འདུག་ད་དེ་ནས་དེ་སྲིད་པ་བཟུང་མདོ་སྨད་ལ་ཡ་སྐུ་འཁྲུངས་ནི། ཨེ་ནི་ཡང་ང་ཚོ་གཅིག་གར་དབུས་ལ་ཡ་ཕེབས་བྱས། ད་རྒྱལ་སྲིད་ཆོས་སྲིད་ཀྱི་ཐུགས་འགན་འདི་ཕུལ་བ་རེད། རེད་དེ་ཡིན་ནའི་སྐུ་དབང་འདི་ཆ་ཚང་གཅིག་སྐུ་མདུན་ལ་ཡ་རག་ཡོད་རེད་ཡོད་མ་རེད། ཕུལ་ཐུབ་ཡོད་རེད་ཐུབ་ཡོད་མ་རེད། ཡིན་ནའི་བོད་འདི་ང་ཚོ་གར་སུ་རེད་དུས་རྒྱུན་ཞིག་གསུང་གི་ཡོད་རེད་བ། བྱི་ཕྲུག་ཐང་ལ་ལུས་ཟེར་ཡ་ཅིག་དེ་འདྲའི་ཛ་དྲག་པོ་ཞེ་པོ་ཞིག་རྒྱ་ནག་རྒྱ་མིས་བོད་དབང་བསྒྱུར་བྱས་པའི་ཡོང་དུས་ཤར་ཕྱོགས་ནས་བོད་དབུས་མ་ནས་ཤར་ཕྱོགས་ནས་ཡར་ཡོང་ད་ནས་ཁྱོན་ནས་གར་སོ་རེད། བོད་རྩ་བྲལ་གྱུར་འགྲོ་དུས་ཙང་ནས་གཞི་ནས་ཨེ་ནི་ལྷ་སྡེ་མི་སྡེ་གི་སྐུ་མདུན་ལ་གཞི་ནས་གསོལ་བ་བཏབ་བྱས་སྐྱབས་མགོན་རིན་པོ་ཆེ་གིས་ད་བོད་དབུས་ལ་ཡར་ལྷ་ས་ཚོས་གཞས་བཏང་གི་ཡོད་རེད་ཟེར་གི་འདུག་ཨེ་ནི་བོད་རྩ་བྲལ་ཆ་ནས་བླ་མའི་ཕྱག་ལ་ཕུལ་སོང་ཟེར་བྱས་སྔོན་མ་གཞས་དེ་འདྲ་བཏང་གི་ཡོད་རེད་ཟེར། ད་འདི་གས་འདི་སྔོན་མ་མི་རྒན་པ་ཚོས་ཧ་གོ། ད་ང་རང་ཚོས་གི་ད་འདི་ཤེས་ཐུབ་ཧ་གོ་ཐུབ་པ་མ་རེད། བྱས་ཙང་བོད་རྩ་བྲལ་ཆགས་ཡོང་དུས་ག་ནས་གཞི་ནས་སྐྱབས་མགོན་རིན་པོ་ཆེ་ཕྱག་ལ་ཕུལ་བ་རེད། བྱས་ཙང་དེ་འདྲའི་གི་གནས་སྟངས་ཅིག་ཕྱག་ལ་ཡ་བཞེས་པ་རེད་བ། དེའི་བཀའ་དྲིན་ག་འདྲ་རེ་ཆགས་བསྡད་པ་རེད། ད་དེ་ནས་ད་ང་ཚོ་བཙན་བྱོལ་ལ་ཡ་ཕེབས་ཡག་གི་གནས་སྟངས་ཆགས་པ་རེད། བཙན་བྱོལ་ཕེབས་ཡག་གནས་སྟངས་ཆགས་ཡོང་དུས་ཙང་ནས། རྒྱ་གར་ལ་ཡ་སྔ་མོ་ནས་བོད་རང་བཙན་ཡོད་དུས་ནས། ཀ་ལི་སྦུག་དང་རྡོ་རྗེ་གླིང་དང་ཀ་ལི་ཀ་ཏ་དུ་བ་ལ་ཡ་བོད་པ་ཚོང་བརྒྱབ་བྱས་སླེབས་བསྡད་མཁན། ལྷ་ས་ལ་ཡ་ཨ་ནི་རྒྱ་གར་གྱི་ཨ་ནི་སྐུ་ཚབ་ཀྱིས་ལག་འཁྱེར་སྤྲད་བྱས། ལག་འཁྱེར་འདི་གས་འཁྱེར་ནས་རྒྱ་གར་སླེབས་བསྡད་པའི་གི་བོད་པ་འདི་གས་དེ་ལག་འཁྱེར་འདི་གས་དེ་ཡར་བསྡུས་བྱས་ཕར་སློག་རྩིས་བྱས་པ་རེད་བ། དེ་བྱེད་དུས་ཨ་ནི་སྐྱབས་མགོན་རིན་པོ་ཆེ་ཏིས་པུར་རྒྱ་གར་གྱི་ས་མཚམས་ལ་ཡ་ཞབས་སོར་འཁོད་བཞག་ཟེར་ཡ་དེ་གོ་ཡོང་དུས་ཨ་ནི་གཞི་ནས་ལག་འཁྱེར་འདི་གས་དེ་མར་སློག་བྱས་བསྡད་བཅུག་བསྡད་བཅུག་པ་ཙམ་དུ་མ་ཟད་པའི་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡ་ཨ་ནི་བསྟར་འཕྲིན་ཕུལ་བྱས། དེ་དུས་ཨ་ནི་ད་ང་ཚོ་ནང་བསྟན་གྱི་ཆ་རྐྱེན་འདི་གས་ཡོད་མ་རེད་བ། བསྟར་བཏང་ཡག་གི་ཅིག་འདུག་བ། འོ་དེ་བསྟར་ཕུལ་བྱས་སྐྱབས་མགོན་རིན་པོ་ཆེ་དང་སྐུ་འཁོར་དང་བཅས་པ་དེ་གས་དེ་རྒྱ་གར་ཚུར་ཕེབས་པ་ཡིན་ན་སྔས་མ་ནང་བཞིན་གྱི་ཨ་ནི་ཁོང་ཚོས་ཀྱི་ ཨ་ནི་ཕེབས་བསུ་དང་དགའ་བསུ་ཞུ་གི་ཡོད་ཟེར། གཞི་ནས་བོད་པ་བསྡད་བཅུག་ཡ་དང་ང་ཚོ་བཙན་བྱོལ་ལ་ཡོང་བཅུག་ཡ། འོ་དེའི་གནས་སྟངས་འདི་ཆགས་པ་རེད་བ་ལ། འདི་གས་འདི་ལ་བལྟས་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་ཨ་ནི་ག་འདྲས་རེད་ཅིག་ད་ང་ཚོ་ལ་ཡ་ཆེན་པོ་རེད་དོ། སྐྱབས་མགོན་རིན་པོ་ཆེ་རབ་ཅིག་ཨ་ནི་ང་ཚོ་བསམ་བཞིན་སྲིད་པ་མ་བཟུང་བ་དང་། རེད་བ་ལ། ཨ་ནི་དུས་ལ་མ་གཟིགས་པ་དང་དེ་འདྲས་བྱས་པ་ཡིན་ན་ང་ཚོ་ད་ལྟའི་གནས་སྐབས་ལ་ཡ་འཛམ་བུ་གླིང་འདིའི་ནང་ལ་བོད་ཟེར་ཡ་ཅིག་གི་ཨ་ནི་མིང་ཅིག་ལྷག་བསྡད་ཡ་དེ་གས་དེ་ལྷག་ས་རེད་ལྷག་ས་མ་རེད། དེ་ང་ཚོ་ད་ལྟ་འདུག་བལྟས་པ་ཡིན་ན་གསལ་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ད་ཨ་ལས་འདས་པའི་གི་བྱུང་རབས་རབ་ཅིག་ལ་ཆ་བཞག་པ་ཡིན་ནའི། ད་འདི་ནས་མར་བཙན་བྱོལ་ལ་སླེབས་ཚར་བའི་རྗེས་ལ་ཡ་ད་ལྟ་ག་འདྲས་རེ་ཆགས་བསྡད་རེད་དེ་རྣམ་པ་ཚང་མ་གིས་མཁྱེན་བསྡད་ཡོད་ཙང་སྐར་མ་ཕལ་ཆེར་5་ཙམ་ཅིག་འགྲོ་གི་ཡོད་ཀྱི་རེད་བསམ་གྱི་འདུག་བྱས་ཙང་འདས་པའི་གི་གནས་སྟངས་འདི་གས་དེ་ད་ལྟ་ང་ཚོ་རྒན་པ་རྒན་གྲས་མང་པོ་ཅིག་མེད་པ་ཡིན་དུས་ཙང་ནས་འདི་གས་དེ་ང་ཚོའི་གི་བསམ་བློའི་ཡུལ་ལ་ཡ་ཕལ་ཆེར་ཡོད་མདོག་ཁ་པོ་མ་རེད་བསམ། དེ་དྲན་གསོའི་ཚུལ་དུ་ད་རེས་བཀའ་དྲིན་རྗེས་དྲན་དང་འབྲེལ་བའི་སྐད་ཆ་ཐུང་ཐུང་འདི་འདྲས་ཅིག་ཞུས་བྱས་འདི་ལ་ཡ་ཚང་མ་ལ་ཐུགས་རྗེ་ཆེ་ཟེར་འོ་དེ་ཞུ་ཡ་ཡིན། ཐུགས་རྗེ་གནང་། མཛད་རིམ་བདུན་པ། དབྱི་ལན་གྱི་བུ་མོ་ཨ་ཡེ་ལ་རོ་ཇུ་ལ་མཆོག་ནས་ཕྱི་རྒྱལ་བ་རྣམས་ཀྱི་ཚབ་ཏུ་དབྱིན་སྐད་ཐོག་གསུང་བཤད་སྐར་མ་5་རིང་གནང་རྒྱུ། Okay. Sherab. Yeah, Sherab and Teresa asked me to talk for 5 minutes about His Holiness, which is both a long time and a short time. And it's hard to say anything that hasn't already been said more eloquently and in a language that the majority of people can understand. So I'm going to just start with a little story. I vividly remember the first time I saw His Holiness in the flesh, as he walked down the aisle supported by his attendants. I felt tears spontaneously well in my eyes and roll down my cheeks, but not for the reason I had expected. After years of reading his books and following his teachings from afar, His Holiness was a saint in my mind, a bodhisattva, Chenrezig, and far removed from us normal people. I had heard from many people about his almost supernatural ability to make people cry as he entered the room, his aura of peace and joy that emanated far beyond his earthly body. And yet, as I watched through devoted eyes, my tears fell for a different reason. They were precipitated not just through awe, but from a visceral realization of His Holiness's humanity. On that day, by the railings in the Tsuglakhang, I saw in him my beloved Nani, my mother's mother, and felt the love that I felt for her extend out. Suddenly, the gap between this living Buddha and those of us gathered in the temple was narrowed. His Holiness's warmth and playfulness, ability to connect with just a glance and a smile, made him seem like a human in a way that is really rare to see from spiritual and political leaders alike. As he walked through the Tsuglakhang, he walked as a human, a simple monk, as he often says, and gifted me with the reminder that to extend to all beings the love and warmth that we feel for our dearest kin is a vital skill for our survival. Often when we speak of the Dalai Lama and the succession of Dalai Lamas, we do so through the lenses of Tulku, an emanation of Chenrezig, our peerless teacher, and a bodhisattva. And we should, because the example of a bodhisattva has consequences and relevance far beyond Buddhism. For any of us who desire a better world, for any of us who want a kinder and more compassionate way of life, this is an archetype, it is an example that we need to familiarize ourselves with and attempt to imitate. And yet, it is easy for us as devotees, especially, to only see that, right? We only see the bodhisattva, a being far removed from us. And yet, it's precisely due to his humanity, precisely due to the fact that our 14th Dalai Lama is Lhamo Dondrup, a small son of farmers from Amdo. It is precisely due to that fact that His Holiness is able to remind us that within each of us lies the capacity for bodhicitta, for boundless compassion and wisdom. His Holiness's ability to, as Sikh activist Valarie Kaur says, see no stranger, is a capacity that we too can develop. And in these times where we feel increasingly separate, fractured, and distant from both our human and more than human kin, it's a capacity that we really, really need. In my work, we speak of weaving as a skill needed to bring more awareness of our interdependence, weaving between differences and polarities to take us back into right relationship. His Holiness is both a weaver of his own identities, right, of Chenrezig and that of a simple monk, and he is a weaver of knowledge. His weaving of knowledge systems extends to the realms of science and education, where he reminds us that we cannot marginalize ethics, feeling, and philosophy. He has also played, and this is something that's very close to my heart, he has played an incredibly important role in the reweaving of India and Tibet. Two countries, two formidable lands and countries, with an incredibly long but often misunderstood history. I know that my various family members in Lucknow, in Chandigarh, in Delhi, they know who the Dalai Lama is, of course, because we all know who the Dalai Lama is, but they don't know who Nagarjuna is. They don't know about any of the history and the exchange between Tibet and India, but they know about Hindu philosophy. They're very educated on Hindu philosophy. And so what His Holiness has done in this is he has connected India and Indians to their Buddhist history. He has connected us back to the rich philosophical traditions, and he weaves many of us, like me, in the Indian diaspora, back to a country that is also ours. And the conditions of His Holiness's life have made him uniquely placed to do this weaving. This weaving work between many lands and across many ethnicities and many faiths. So, what I think is important to say is that His Holiness is a true weaver of our times. And as a young person, this brings me a lot of hope. Today at the Tsuglagkhang and yesterday, we had this beautiful picture of His Holiness and Martin Luther King and Mahatma Gandhi and Nelson Mandela and Mother Teresa, right? And all four of them except him are dead. Or then at least not in this current form, right? Who knows? But so often as a young person, it feels like the people we're supposed to look up to are from times before our own. Sometimes from 2,000 years ago, from social situations that feel totally unrecognizable to right now. And so to know that His Holiness is alive in the same time as we are, witnessing multiple genocides play out, witnessing the erosion of our culture, the loss of life, and still not hiding from the suffering and pain of the world. It's an example to us of how we can be, of how we can be in this world without withdrawing from it. In a time where the genuine practice of compassion and the realization of the wisdom of emptiness is more necessary than ever, His Holiness is a true living example of this. We too can use our lives in service of weaving this fractured world together. And the 90 years of practice from this simple monk is an extraordinary inspiration. May he remain so we may work alongside him for a more compassionate and wiser world. མཛད་རིམ་བརྒྱད་པ་བུ་ཆུ་སློབ་གྲྭའི་སྤྱི་ཁྱབ་དབུ་འཛིན་བསོད་ནམས་སྲི་གཅོད་མཆོག་ནས་གསུང་བཤད་སྐར་མ་5་རེ་གནང་རྒྱུ། སྐྱབས་གནས་དགེ་འདུན་གྱི་སྡེ། མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ། ད་ནང་བཞིན་དེ་དེ་རིང་ཆིབས་བསྒྱུར་བསྐྱངས་པའི་གི་སྐུ་མགྲོན་རྣམ་པ་ཚང་མ་ལ་ཡ་དུས་ཆེན་ཁྱད་པར་ཅན་འདི་དང་འབྲེལ་བྱས་བྱས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ལྟ་གློ་བུར་དུ་ང་ཡ་སྐད་བཤད་པར་གསུངས་སོང་། ད་ཅི་བཤད་དེ་བཤད་ག་ག་མི་འདུག་ཨ་ནི་གསུང་ཡ་དེ་ཡ་དེ་དབྱིན་བོད་གཉིས་ཀྱི་ནང་ལ་གསུང་གྲུབ་སོང་། ང་ལ་བཤད་ཡ་ག་ག་མི་འདུག་ད་ཡིན་ན་ཡང་ས་བཅད་མ་གཏོང་ཟེར་ཞུ་ཡ་ཅིག་ལ་ཡ། ང་རང་ཚོ་ལ་ཡ་བཀའ་དྲིན། ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས། ང་རང་ཚོ་ཁོག་པའི་སྙིང་། སྐྱབས་མགོན་དོན་གྱི་བདག་པོ་མཆོག་གི་སྐྱབས་འོག་ལ་ཡ། འདུག་བྱས་བྱས་སྐྱེ་བ་ལེན་པ་རེད། དེའི་ཐོག་ནས་ད་ད་ལྟ་གསུང་བཤད་གནང་མཁན་ཚོ་གིས། འདས་མ་འོངས་ད་ལྟ་གསུམ་གྱི་ཨ་ནི་བཀའ་དྲིན་ག་ཚོད་བསྐྱངས་ཡོད་པས་དེའི་ཐོག་ལ་ཡ་འདུག་བྱས་བྱས། དྲན་སྐུལ་གནང་སོང་། ང་ཡང་དེ་དེ་བཞིན་ནོར་བ་བྱས་བྱས་འགྲོ་ཡ་ཅིག་ཆགས་བསྡད་ཀྱི་འདུག་ད་གལ་ཆེ་ཤོས་དེ་ལ་ཡ་དེ་རིང་འདི་ཨ་ནི་ཅིག་ག་ཚོད་མཛད་གཙོ་རྣམ་པ་མང་པོ་དང་ད་ག་ནང་བཞིན་ཤེས་ཡོན་ཅན་མང་པོ་ཐབས་སུ་ཕེབས་པ་སོང་ཙང་སེམས་ནང་ལ་ཡ་དྲན་བསྡད་དེ་ང་ཚོ་སྐྱབས་མགོན་རིན་པོ་ཆེའི་བཀའ་དྲིན་ཆེན་པོ་ག་ཚོད་ཡིན་པ་དེ་ནམ་རྒྱུན་ནས་ང་ཚོའི་གི་སེམས་ནང་ལ་ཡོད་རེད་ལ། ཁ་རྒྱུན་ནས་འདུག་བྱས་བྱས་བཤད་དེ་ཡོད་རེད། ལྷག་པར་དུ་ཡང་གཞོན་སྐྱེས་ཚོ་ལ་ཡང་ག་དུས་ཡིན་ན་ཡང་སློབ་གསོ་དེ་རྒྱབ་ཀྱི་ཡོད་རེད། ཡིན་ནའི་ད་ལྟའི་གནས་སྟངས་ཀྱི་ཐག་བཅད་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་ཨ་ནི་སྐུ་ཚེ་རྒྱུན་རིང་བརྟན་ཡ་དང་། འཛམ་བུ་གླིང་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡང་ཆེ་མཐོང་དང་གུས་བརྩི་དང་དེ་འདྲ་ཡོད་པའི་ཐོག་ནས་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་རྗེས་འབྲང་པ་དང་མི་སེར་ཡིན་པའི་ཐོག་ནས་ད་ལྟའི་གི་གནས་སྟངས་འདི་ལ་ཡང་སེམས་འཚབ་འདྲ་བོ་དེ་ང་ཚོའི་གི་ནུས་པ་སྤུངས་ཡ་ཡོད་ནས་མེད་ནས་དེ་ཁོང་གི་བཀའ་གཞི་བཟུང་གིས་ཆིག་སྒྲིལ་སྒང་ལ་ཡང་ཤུགས་རྒྱག་པ་འདུག་ད་འདི་ཞུ་འདོད་བྱུང་། ང་ཚོ་བོད་འདི་ཨ་ནི་ག་ཚོད་རེད། ད་རྒྱལ་ས་ནས་ཡར་ལངས་དགོས་ཡོད་ན་ཁོང་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ང་ཚོ་ཤེས་ཡོན་སློབ་སྦྱོང་གི་གོ་སྐབས་ཤིག་ཐོབ་ཡོད་རེད། ཤེས་ཡོན་སློབ་སྦྱོང་གི་གོ་སྐབས་ཐོབ་པ་དེའི་གི་ཐོག་ནས་འཛམ་བུ་གླིང་ནང་ལོགས་ལ་ཡ་ང་ཚོ་གི་ལེགས་སྐྱེས་ཕུལ་ཐུབ་ཀྱི་ཡོད་ན་ཁོང་གིས་བྱིན་གྱིས་བརླབས་པའི་གི་ལམ་ལུགས་དེའི་ཐོག་ནས་ང་ཚོ་ལེགས་སྐྱེས་ཕུལ་ཐུབ་ཡས་ཀྱི་ནུས་པ་ཡོད་པ་དེ་ག་དུས་ཡིན་ནའི་མ་འོངས་སྔོན་གཟིགས་ཐོག་ནས་བཀའ་སློབ་ཐུགས་སུ་ཕེབས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ང་ཚོ་ཚང་མས་ཨ་ནི་ཅིག་ག་རེ་ཟེར་དགོས་རེད། འཛམ་བུ་གླིང་སྤྱི་དང་བྱེ་བྲག་ང་རང་ཚོ་བོད་པའི་ཐོག་ལ་ཡ་ང་ཚོའི་གི་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ལམ་སྟོན་ཕེབས་པ་དེ་གའི་དེ་ལག་བསྟར་དང་རྒྱུན་འཛིན་ཐུབ་ཡ་ལ་ཡ་ང་ཚོ་དེའི་ཐོག་ལ་སློབ་སྦྱོང་བྱེད་དགོས་ཡ་ཅིག་དང་། ང་ཚོ་དེའི་ཐོག་ལ་ཡ་ཅིག་ག་རེ་ཟེར་དགོས་རེད། དམིགས་བསལ་གྱི་གཞོན་སྐྱེས་ཚོ་ལ་ཡ་ཁ་ཏ་བསླབ་བྱ་རྒྱག་ཡ་དེ་དུས་ཀྱི་དགོས་མཁོ་ཆགས་འདུག་བསམ་བསམ་དྲན་གྱི་ཡོད། ག་རེ་རེད་ཟེར་ན། ད་ང་མི་ཚེའི་ནང་ལོགས་ཡ་མང་ཆེ་དེ་སློབ་གྲྭའི་སྤུ་གུ་ནང་ལ་བསྡད་པ་རེད། བྱས་ཙང་སློབ་གྲྭའི་སྤུ་གུ་ནང་ལ་ཡ་འདས་པའི་གི་འཚར་ལོངས་ག་རེ་ཡོད་རེད། ད་ལྟའི་འཚར་ལོངས་ག་འདྲ་ཞིག་འགྲོ་གི་ཡོད་རེད། མ་འོངས་པའི་གནས་སྟངས་ག་རེ་ཆགས་ཀྱི་རེད་ཟེར་དུས་ཙམ་པ། ད་ལོ་དང་ཟླ་བ་དུས་སུ་རྒས་ཡོང་དུས་ཙམ་པ་སེམས་འཚབ་དེ་ཆེ་རུ་ཆེ་རུ་འགྲོ་བ་འདྲ་ཞིག་དེ་འདྲ་ཡིན་དུས་ཙམ་པ་ང་རང་ཚོ་ཕྱོགས་མཐའ་ག་པར་ཡིན་མིན་ཡང་། སོ་སོའི་མི་རིགས་ཀྱི་སྐད་དང་རིག་གཞུང་གཙོ་བོར་འཛིན་དགོས་ཀྱི་ཡོད་ན། ཨ་ལས་ཉུང་མཐའ་ལ་ཡང་བོད་པས་བོད་སྐད་རྒྱབ་ཐུབ་ཡ་ཞིག་དང་བོད་པའི་ཡི་གེ་དེ་བཀོལ་སྤྱོད་བྱེད་ཐུབ་ཡའི་སྒང་ལ་ཤུགས་རྒྱབ་དགོས་ཀྱི་ཡོད་ན། ནང་མི་ཁྱིམ་ཚང་ཚང་མའི་སྒང་ལ་ཤུགས་རྒྱབ་དགོས་ཀྱི་ཡོད་ན། ཨ་ནི་འདི་འདྲའི་གི་ཐོག་ནས་ཨ་ནི་ཆུང་ཙག་འདི་འདྲའི་ཅིག་གི་ཐོག་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་དེ་སྒྲུབ་ཐུབ་ཡ་གི་རེ་བ་རུ་ཅིག་ངས་བྱེད་བསྡད་ཀྱི་ཡོད། བྱས་ཙང་ད་ད་ལྟ་གློ་བུར་དུ་འདུག་བཤད་པ་སོང་ཙང་། བྱས་ཙང་སྐུ་མདུན་གྱིས་བཀའ་གང་གནང་བ་ཞིག་ལ་ཡིན་ན་དགོངས་པ་རྒྱབ་པ་ནི་ང་ཚོ་ཏན་ཏན་ནོར་གི་མ་རེད་བསམ་བསམ་ཞིག་དང་། ང་རང་ནམ་རྒྱུན་སྤུ་གུ་ཚོ་ལ་སྐད་ཆ་བཤད་དུས་ནས་ད་ག་རང་ཡིན། རྒྱལ་བ་དོན་གྱི་བདག་པོའི་བཀའ་དེ་སྒྲུབ་པ་དང་། ལྷག་པར་དུ་ཡང་ཨ་ནི་སྡོམ་རྒྱབ་ཡོང་དུས་ཙམ་པ་སྐུ་མདུན་ནས་ཨ་ནི་ཐུགས་བསྐྱེད་དམ་བཅའ་བཞིའི་ཐོག་ལ་ག་རེ་ཟེར་ན། བོད་ཕྲུག་ཁྱིམ་སྡེ་གིས་2022ལོ་ལ་ཡང་བརྟན་བཞུགས་ཅིག་ཕུལ་བ་རེད། བརྟན་བཞུགས་དེ་མ་ཕུལ་སྔོན་ལ་ཡང་སྐྱབས་མགོན་རིན་པོ་ཆེ་ལགས་ད་ཅིག་ག་རེ་ཟེར་དགོས་རེད། སྐྱབས་བཅོལ་ཟེར་ན་ང་ཚོས་ག་རེ་བྱེད་དགོས་རེད་ཞུས་དུས་ཙང་། ཨ་ནི་སྤྱི་བཏང་གི་ཞབས་རིམ་འདི་ག་དེ་གཅིག་རེད། ཨ་ནི་གལ་ཆེ་ཤོས་དེ་ལ་ཡ་སྐྱབས་མགོན་རིན་པོ་ཆེ་ནས་བཀའ་སྩལ་བཞག་པའི་གི་ཐུགས་བསྐྱེད་དམ་བཅའ་བཞིའི་ཐོག་ལ་ཡ་ཁྱེད་རང་ཚོ་སློབ་སྦྱོང་བྱས་པ་ཡིན་ན། ངའི་མི་ཚེ་ལ་ཕན་གྱི་རེད་ཅེས་བྱས་བཀའ་ཆེན་པོ་འདི་འདྲ་ཞིག་གནང་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཨ་ནི་བཀའ་ཤག་གི་ངོས་ནས་ཡིན་ན་ཡང་ཨ་ནི་ལོ་ཟླ་ཉིན་ལོ་འཁོར་མོ་རེད། ད་ལོ་རེད། དེའི་ཐོག་ལ་ཡ་སྡོམ་རྒྱབ་བྱས་གང་ལྟར་ང་ཚོ་ཤུགས་རྒྱག་དགོས་ཀྱི་ཡོད་ན། ཨ་ནི་ང་ཚོ་མི་རེ་ངོ་རེའི་ངོས་ནས་བཀའ་དྲིན་རྗེས་དྲན་ཞུ་ཡ་དེ་རང་གིས་རང་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། སེམས་ཁུར་བྱས་པའི་ཐོག་ནས་མང་ཚོགས་ལ་ཡ་ཐུགས་ཕན་གསོས་ཐུབ་པ་བྱུང་ན་དེ་ཏན་ཏན་དགེ་བ་བྱས་པ་ཅིག་རེད་བསམ་གྱི་འདུག་འདི་ནས་མཐའ་མཇུག་དེ་ལ་ཡ་དེ་རིང་འདི་འདྲ་བྱས་བྱས་ཕྱག་དེབ་ཨིན་ཇི་ནང་དུ་བཏོན་གནང་གི་རེད། འདི་ཡང་འགྲེམས་སྤེལ་ཐུབ་གནང་གི་རེད། དེ་རིང་འདིར་ང་གློ་བུར་དུ་ཡོང་ཡ་གི་ཅིག་གོ་སྐབས་རེ་བྱུང་རེད། དེ་ལ་ཡང་ངས་ཐུགས་རྗེ་གནང་ཞུ་གི་ཡོད། འདི་ཡིན་ཙང་སྤྱི་བཏང་ནས་ག་དུས་ཡིན་ན་ཡང་ཨ་ནི་འདི་འདྲའི་མདོ་སྨད་ནས་ཨ་ནི་ཅིག་གྱ་སྟོན་སྐབས་ལ་རེད། གོ་སྟོན་སྐབས་ལ་རེད། དངོས་གནས་དྲང་གནས་ཀྱི་ག་རེ་ཟེར་དགོས་རེད། འདུ་འཛོམས་ཙམ་མ་ཡིན་པའི་གི་ཤེས་ཡོན་ལ་སྨན་པའི་གི་བཟང་སྤྱོད་ལ་སྨན་པའི་གི་ སྤྱི་ཚོགས་མཐུན་སྒྲིལ་ལ་སྨན་པའི་གི་ལས་འགུལ་དང་སེམས་ཁུར་ཆེན་པོ་ཞེ་པོ་ཅིག་གནང་གི་འདུག་དེ་ཡི་གི་ང་ཚོ་བོད་མི་ཆོལ་ཁ་ཆོས་ལུགས་ཚང་མ་ལ་ཡ་གཅིག་གི་དགོངས་པ་སྒྲིལ་ཡས་ལ་ཏན་ཏན་ཐུགས་ཕན་ཆེན་པོ་ཞུ་དགོས་རེད་བསམ་པ་ཞིག་གི་ཡིད་ཆེས་བྱེད་ཀྱི་ཡོད། བྱས་ཙང་འདི་འདྲས་ཞུས་པའི་ཐོག་ནས་ད་ཅིག་ག་རེ་ཟེར་དགོས་རེད། སྐབས་ཐོག་ག་རེ་དྲན་པ་དེ་ཞུས་པ་སོང་ཙང་ཏན་ཏན་ཐུགས་ཕན་གསོ་ཡག་གི་གནས་སྟངས་དེ་ག་གེ་བྱུང་མ་སོང་། ཡིན་ན་ཡང་འདི་འདྲས་ཀྱི་ཆེ་མཐོང་དང་གོ་སྐབས་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་ཡས་ཞིག་དང་། ང་རང་ཚོ་ངོས་ནས་ང་རང་ཚོ་འོག་ནས་ཡ་འཚར་ལོངས་བྱེད་བཞིན་པ་དེ་ག་ལ་ཡ་དངོས་གནས་ལམ་ལོག་པ་མ་འགྲོ་ཡས་ཅིག་ལ་ང་ཚོ་ཚང་མས་ཀྱི་ཁ་ཏ་བསླབ་བྱ་རྒྱབ་དགོས་ཡས་ཀྱི་དུས་ཀྱི་དགོས་མཁོ་ཆགས་བཞག་དེ་འདྲ་ཡིན་པ་སོང་ཙང་ང་ཚོ་དེའི་ཐོག་ལ་དགོངས་པ་བཞེས་རོགས་གྱིས། དེ་ལྟར་བྱུང་བ་ཡིན་ན་བླ་མའི་སྐུ་ཚེ་ཡང་བརྟན་གྱི་རེད། བླ་མའི་བཀའ་ཡང་འགྲུབ་པ་རེད། ང་རང་ཚོ་ཡིན་ན་ཡང་དངོས་གནས་དྲང་གནས་མ་འོངས་པ་ན་ཡ་ཅིག་སྤྱན་རས་གཟིགས་ཀྱི་གདུལ་ཞིང་ལ་ཡོང་ཐུབ་ཡས་ལ་ཡ་ཅིག་བསོད་ནམས་དང་མ་སོ་བསགས་ཀྱི་རེད་བསམ་པ་ཞིག་འདུག་དེ་འདྲ་ཡིན་པ་སོང་ཙང་ངས་དེ་ག་རང་ལ་མཚམས་བཞག་གི་ཡིན། ཚང་མ་ཐུགས་རྗེ་གནང་ཞུ། མཛད་རིམ་10པ་བོད་ཀྱི་དཔེ་མཛོད་ཁང་གི་དབུ་འཛིན་དགེ་བཤེས་ལྷག་རྡོར་མཆོག་ནས་གསུང་བཤད་སྐར་མ་5འི་རིང་གནང་རྒྱུ། ད་ཚང་མ་ལ་གུས་འདུད་དང་། དེ་ནས་ད་ལྟ་སྐར་མ་5གསུང་ཡས་དེ་འདིར་སླེབས་ནས་མ་གཏོགས་ཧ་གོ་མ་སོང་། ཨ་ནི་སྐུ་ངོ་གིས་ད་འདི་གཅིག་བཤད་དགོས་འདུག་ག་ཟེར། སྐུ་ངོ་ཚིག་ཚིག་ཞེ་དྲག་གནང་གི། ད་སྐུ་ངོ་བཤད་ཡས་ད་དྲག་གི་རེད་ཟེར་ལ་ཡིན། ལག་ལེན་དེ་དཔེ་ཁག་པོ་འདུག་ག་ཞུས། ད་ཡིན་ན་དེ་རིང་གོ་སྐབས་ཁྱད་པར་འདི་སྐབས་ལ་ཨ་ནི་ད་ལྟ་འདི་དེབ་འདི་འདྲའི་ཨ་ནི་གཟིགས་རྟོག་དང་དག་སྣང་ཟེར་དེབ་དེ་སྔོན་མ་བོད་སྐད་སྒང་ལ་ཐོན་པའི་སྐབས་ལ་དཔེ་མཛོད་ཁང་ལ་དབུ་འབྱེད་བྱས་པ་རེད། དེ་དུས་ང་དེབ་གཉིས་འདི་རག་ནས་ཀློག་ཡས་བྱུང་། དགའ་ཚོར་ཆེན་པོ་བྱུང་། གང་ཟེར་ན་སྐུ་མདུན་སྤྱི་བཏང་ནང་ཆོས་ནང་ལོགས་ལ་སོ་སོ་གི་ཉམས་རྟོགས་འདི་ཚོ་ང་འདི་འདྲས་ཡོད་ཟེར་བཤད་ལུགས་སྲོལ་ཡོད་མ་རེད། དེ་འདྲས་ཡིན་ཙང་ང་རང་ཚོ་མང་ཆེ་གིས་གོ་ཐུབ་ཡས་ཡོད་མ་རེད། ཡིན་ན་སྐྱབས་མགོན་རིན་པོ་ཆེ་གིས་ང་ཞེ་པོ་ཡིན་ཅེས་ནམ་ཡང་གསུང་གི་ཡོད་མ་རེད། ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་གིས་ཐབས་མཁས་ལ་ཐུགས་རྗེ་ཆེན་པོ་ཡིན་ཙང་གསུང་ཆོས་གནང་གིན་གནང་གིན་འདི་འདྲའི་ཁྱད་མཚར་བོ་འདི་འདྲའི་བྱུང་སོང་ཨ་ཟེར་ནས་བརྡ་བཏང་ནས་གསུང་གི་འདུག་བ། བྱེད་དུས་ང་ཚོ་དོ་སྣང་མ་བྱུང་བ་དེ་འདྲ་ཡོང་གི་རེད་བ། དེ་བྱེད་དུས་ད་ད་ལྟ་འདི་དེབ་བྲིས་དུས་ཡང་སྐུ་མདུན་གྱིས་བཀའ་གནང་བ་ནང་བཞིན་གསུངས་འདུག་བ། འདི་རེད། དེ་མ་གཏོགས་ང་ཚོ་སྐྱེ་བོ་ཕལ་པ་གིས་ཤེས་ཐུབ་ཡས་ཡོད་མ་རེད། མཁའ་ལྡིང་དབང་པོས་མཁའ་ལ་བྲོས་བྲོས་ནས། ནམ་ཞིག་རབ་རྟོག་དྲི་བས་ལྡོག་འགྱུར་གྱི། ནམ་མཁའ་ཟད་པས་ལྡོག་པར་མི་འགྱུར་ཞིང་། ཆོས་ཀྱི་ཡོན་ཏན་བརྗོད་པ་དེ་ལྟར་ལགས་ཟེར་ང་ཚོ་བཤད་ཚར་རེ་ཁོ་རང་ཡོད་མ་རེད། དོན་དག་གཅིག་བྱས། དོན་དག་གཉིས་པ་དེ། ཐུན་མོང་མ་ཡིན་པའི་གི་རྣམ་ཐར་ཕར་བཞག་ནས་ཐུན་མོང་བའི་རྣམ་ཐར་འདི་ཚོ་ཡང་ང་ཚོ་ད་ཡང་སེ་ཚོགས་ནས་ཅིག་བཤད་ཀྱི་ཡོད་རེད་དེ། དངོས་གནས་ཞིབ་ཚགས་པོ་གི་ཅིག་གོ་བ་ནང་བཞིན་སོ་སོའི་ནང་ལ་ཚོར་བ་སྐྱེས་ནས་ད་འདི་རེད་འདུག་ག་ང་འདི་ཅིག་བྱེད་དགོས་འདུག་ག་ཟེར་དེ་དཔེ་ཁག་པོ་རེད། དཔེ་མ་སྲིད་ཁག་པོ་རེད། ད་ང་རང་ཉམས་མྱོང་ཐོག་ནས་ཞུས་པ་ཡིན་ན་དཔེ་ཁག་པོ་རེད། དེ་འདྲ་ཡིན་དུས་ཁ་སང་སྔོན་མ་བློ་བཟང་སྦྱིན་པ་ལགས་ཀྱིས་ཡང་འདི་འདྲ་བོ་ཅིག་གི་དེབ་ཆུང་གཉིས་བྲིས་ཡོད་རེད། ད་དེ་ཡག་པོ་ཞེ་དྲག་བྱུང་ཤག་བསམ་གྱིས། ད་ང་རང་དུས་ཚོད་ཡོད་མ་རེད་དེ། དེབ་གཅིག་དེ་ངས་ཨིན་ཇི་སྒང་ལ་མགྱོགས་པོ་བསྒྱུར་དགོས་འདུག་བསམ་ནས་གཅིག་བསྒྱུར་བསྡད་ཀྱི་ཡོད། པར་རུག་འདུག་གང་ཟེར་ན་སྐུ་མདུན་གྱིས་ཕར་དམན་ས་བཟུང་ནས་གཅིག་ག་མ་བཤད་དུས་ཡང་མང་པོ་ཞིག་གིས་སྐུ་མདུན་ད་ལྟོས་གསུང་དེ་མ་གཏོགས་ཡོད་ས་མ་རེད་བསམ་པ་འདི་འདྲས་འདུག་བ། དེང་སང་མི་དེ་འདྲས་འདུག་དེ་གཅིག་བཤད་ཤག་དུས་ཝའོ་ཟེར་ག་བྱས་ནས་མི་མང་ཆེ་རྨོངས་དད་ཆེན་པོ་རེད་བ། དེ་འདྲས་བསྟན་བྱས་ནས་ཡང་སྐུ་མདུན་གྱི་གསུང་ལ་མར་འཇུག་ཡས་དེ་འདྲས་ཕན་ཐོགས་ཆེན་པོ་ཡོད་ཙང་། དེ་གི་ཞེ་པོ་ཅིག་འདི་གནད་འགག་ཆེན་པོ་རེད་ཤག་བྱས་ཙང་འདི་བོད་ཡིག་དང་ད་ཨིན་ཇི་དང་སྐད་ཡིག་མང་པོར་བསྒྱུར་ཚར་བ་འདི་ལ་ཐུགས་རྗེ་ཆེ་ཞུ་ཡིན། དེ་ནི་ཚིག་གཅིག་ཞུས་ནས་བཞག་གི་ཡིན། སྐུ་མདུན་གྱིས་ད་ཉམས་རྟོགས་དངོས་གནས་ཡོང་གི་ཡོད་པ། དཔེར་ན་ང་ལོ་16ཙམ་གྱི་ཞབས་ཞུ་བའི་གོ་སྐབས་བྱུང་རེད། ཏོག་ཙམ་བཤད་ཡོད། ཐུན་མོང་མ་ཡིན་པ་དེ་འདྲས་མང་པོ་དེ་བཤད་ཡས་མེད། གཅིག་ཨོ་སི་ཀྲེ་ལི་ཡའི་ཆིབས་བསྒྱུར་གནང་ནས་ད་མང་ཚོགས་མང་པོ་ཅིག་སྒུག་བསྡད་ཤག་དེ་དུས་སྐུ་མདུན་གྱིས་ནི་འདི་བ་ལ་བཀའ་སློབ་གནང་ཡ་བྱས་ནས་ནི་ཕ་གི་དེ་ལ་རྨོ་ལགས་ཅིག་ད་ལྟ་ཝིལ་ཅེར་ཅིག་སྒང་ལ་བསྡད་བསྡད་ཤག་ནད་པ་རེད་ཤག་སྐུ་མདུན་ཡང་སེ་དེ་འདྲས་གནང་གི་རེད། ཉམ་ཐག་འདྲ་བོ་དང་སྐྱོ་བོ་དེ་འདྲས་སྐུ་དངོས་སུ་ཕར་མི་མང་དཀྱིལ་ནས་ཕར་ཕེབས་ནས་ཨེ་ནུ་འདུག་གནང་ཆགས་ཀྱི་འདུག་སེ་ཐམ་དེ་འདྲས་གནང་གི་རེད། དེ་འདྲས་གནང་སོང་། དེ་འདྲས་གནང་ནས་སྐུ་མདུན་ཚུར་ཕེབས་ཚར་ཟེར་ལ་ཚགས་པར་ནང་ཐོན་སོང་། རྨོ་ལགས་ཀྱིས་ཝིལ་ཅེར་དེ་ཕར་ཞིག་གཡུགས་རྗེས་མོ་རང་ཀྲོང་ངེ་ལངས་བྱས་ནས་སྐྱབས་མགོན་རིན་པོ་ཆེ་དེ་དུས་དུས་ང་འདུག་སེ་བྱས་ནས་དེ་འདྲས་བྱས་ནས་ང་ན་ཚ་སིང་ར་ཕྱིན་སོང་ཟེར། ད་ད་ནང་བཞིན་ཕལ་ཆེར་ད་མིང་སྟོན་དགོས་ཡོད་ན་མེད་ན་གང་ཤེས་མི་གཅིག་ཡོད། ཁོ་དཔེ་དེ་པ་རུ་གཅིག་ལ་ཁོ་དེ་ག་རེ་ཟེར་བ་རེད་ད། གྲིབ་སྐྱོན་འདྲ་བོ་ཅིག་ཕོག་བྱས་ནས་ལག་པ་འགུལ་སྐྱོད་བཏང་ཡས་མེད་པ་ཆགས། དེ་ནས་གཉིད་མ་ཁུག་དཀའ་ངལ་ཞེ་པོ་ཅིག་ཆགས་དེ་ནས་དེ་འདྲ་ཅིག་ནས་ཁོ་རང་རང་གིས་ང་བཤད་ཀྱོག་རེད། སྐུ་མདུན་མཇལ་ཁ་ཅིག་ཞུས་ནས་སྐུ་མདུན་འདི་འདྲའི་བཞུགས་ཁྲི་སྒང་ནས་མར་འདུག་འུ་ཐུག་ཅིག་གནང་ནས། ཁོའི་གཟུགས་པོ་ལ་ཚེར་མ་ཟུག་ཡོད་པ་དེ་ཁབ་ཀྱིས་བླངས་པ་ནང་བཞིན་སེང་དྲག་ཕྱིན་སོང་། ད་དེ་འདྲ་མང་པོ་བཤད་ཡོད་རེད། བྱས་ཙང་ང་ཏོག་ཙམ་ང་ཚོ་ད་མི་ཟེར་མཁན་དེ་དཔེ་ལྐུགས་པ་རེད་བ། ད་ཞེ་པོ་ཅིག་བྱུང་རེད་ཟེར་ན་ཅིག་བྱེད་འདུག་བ། དེ་མ་གཏོགས་དངོས་གནས་ཀྱི་ཡོན་ཏན་དང་རྫུན་ལ་ང་ཚོ་དོ་སྣང་བྱེད་ཀྱི་མི་འདུག་དེ་འདྲ་ཏོག་ཙམ་མཁྱེན་ན། བྱས་ཙང་འདི་ང་ཚོ་ད་ལྟ་འདི་འདྲ་ཅིག་ད་ལམ་ཁ་ཅིག་བཟོས་ས་རེད། ད་ག་ནང་བཞིན་གྱི་དེ་འདྲ་མཁྱེན་མཁན་དེ་འདྲ་དངོས་སུ་གཟིགས་སྣང་བྱུང་གི་ཡོད་ན་ཕྱོགས་བསྡུས་བྱས་ནས། དཔེར་ན་ཤེས་རབ་དར་རྒྱས་བཟོ་འདྲ་བ་ཡིན་ན་ང་ཚོ་དཔེ་མཛོད་ཁང་ལ་ཡིན་ན་དེ་འདྲ་བལྟས་ཐུབ་ན་ཨ་ནི་ང་མང་པོ་ཅིག་ཉར་ཚགས་ཐུབ་ཀྱི་རེད་བ། འོ་དེ་འདྲ་ཅིག་ཞུ་ཡིན། དེ་འདྲ་ཡིན་དུས་ད། དགྲ་བཅོམ་པ་བྱ་བ་བྱས་པ་བྱས་པ་བྱས་པ་ཁུར་བོར་བ་རང་གི་དོན་རྗེས་སུ་ཐོབ་པ་ཟེར་བ་ནང་བཞིན་དེ་ཡག་པོ་ཞེ་པོ་ཅིག་གྲུབ་ཤག་ཐུགས་རྗེ་ཆེ། དཀའ་ལས་མང་པོ་བརྒྱབ་ཡོད་རེད། ཐུགས་རྗེ་ཆེ། བཀའ་དྲིན་ཆེ། མཛད་རིམ་11པ་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་ཞིབ་པ་བཀའ་ཟུར་འཕགས་པ་ཚེ་རིང་མཆོག་ནས་གསུང་བཤད་སྐར་མ་5གི་རིང་གནང་རྒྱུ། མགྲོན་ཤག་ནང་ང་ཅིག་སྐད་ཆ་བཤད་དགོས་བྲིས་མི་འདུག་ད། དེ་ནས་གྲ་སྒྲིག་ཞེ་དྲག་ཅང་བྱས་མེད། མ་གཞི་རང་སོ་སོའི་སྤྱི་ལས་འདི་པ་རྒྱབ་ཤ་ཡོད་རེད་བ། སྐད་ཆ་མང་པོ་ཞིག་འོ་ད་འདི་ནས་ཅིག་བཤད་ཡ་ཞིག་ག་དངོས་གནས་དྲང་ནས་དེབ་ཅིག་བསྒྱུར་དགོས་ཡ་དེ་ང་རང་གི་ཉམས་མྱོང་ཡོད། དཔེ་དཀའ་ལས་འདུག་མ་ཡིག་ག་གཏུག་དགོས་རེད། གསར་གཏོད་ཀྱི་རྣམ་པ་སླེབས་དགོས་རེད། དཔེ་དཀའ་ལས་ཡོད། དེ་འདྲའི་ཆ་ནས་བསྒྱུར་མཁན་གཉིས་ཆ་ལ་དངོས་གནས་སྙིང་ཐག་པ་ནས་རྗེས་སུ་ཡི་རང་དང་བསྔགས་བརྗོད་ཞུ་ཡ་ཡིན། དེ་ནས་དེ་ལ་རྒྱབ་སྐྱོར་བྱེད་མཁན་གྱི་ད་ཚན་རིག་རིན་པོ་ཆེ་གྱིས་དེ་ནས་ག་ན་ད་ཅི་མིང་བཏོན་སོང་ང་། ཨ་རི་ནས་མི་བཞི་ཞིག་ཡོད། སུད་སི་ནས་མི་བཞི་ཡོད་ལབ་གི་འདུག་དེ་ཚོ་གི་མཐུན་སྦྱོར་རོགས་རམ་བྱེད་ཡ་དེ་དངོས་གནས་དྲང་ནས་ཡག་པོ་རེད་བསམ་གི་ཡོད། དེ་ཚོ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་འདྲ་ང་ཚོ་བྱས་མེད། ཐུགས་རྗེ་ཆེ། མཛད་རིམ་14པ་དགའ་ལྡན་ཕོ་བྲང་གི་དྲུང་ཆེ་རྔ་བ་ཚེ་རྒྱལ་མཆོག་ནས་གསུང་བཤད་སྐར་མ་5འི་རིང་གནང་རྒྱུ། མཛད་རིམ་16པ་རོང་ཆེན་བསྟན་པའི་སྒྲོན་མེ་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་ནས་གསུང་བཤད་སྐར་མ་5འི་རིང་གནང་རྒྱུ། སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད། མཆོག་དང་། འདི་ག་ནང་བཞིན་གྱི་སྤྱི་འཐུས་ཚོགས་གཙོ་དང་ཚོགས་གཞོན་རྣམ་པ་ཚོ། དམིགས་བསལ་གྱི་སྐུ་མགྲོན་རྣམ་པ་ཚོ་དང་། འདི་ག་ནང་བཞིན་གྱི་དེ་བླ་སྤྲུལ་དང་དགེ་བཤེས་རྣམ་པ། འདི་ག་ནང་བཞིན་གྱི་མཁས་པ་མང་པོ་ཞིག་འདིར་མཉམ་དུ་འཛོམས་ཡོད་ས་རེད། ཐེངས་དང་པོ་དེ། ཉམས་ཞིབ་པ་རྩོམ་པ་པོ་ཤེས་རབ་དར་རྒྱས་ལགས་ཀྱི་དེབ་དབུ་འབྱེད་གནང་བ་ལ་ཐོག་མར་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་ཕལ་ཆེར་མང་ཆེ་བ་གིས་ངའི་གནས་སྟངས་དེ་ཕལ་ཆེར་མཁྱེན་གྱི་ཡོད་རེད་བསམ་གྱི་འདུག་ངའི་ཨམ་ཅོག་གི་རྩ་བ་ཉིད་གོ་གི་ཡོད་མ་རེད། ད་དེ་རིང་དེ་མེ་ཤིན་དེ་བརྒྱུད་ནས་ཅིག་ཨུ་གོ་རོ་ལྟ་ག་བྱས་ཡིན་ཏེ་གོ་ཐུབ་མ་སོང་། རྣམ་པ་ཚོ་གསུང་བཤད་གནང་བ་དེ་གི་དེ་ཕལ་ཆེར་ཚིག་གཅིག་མ་གོ་སོང་ན་གང་ཞིག་མ་གཏོགས་པ་ད་ཕལ་ཆེར་གོ་ཐུབ་མ་སོང་། ཡིན་ན་ཡང་ང་དམིགས་བསལ་གྱི་དེ་རིང་ཞུ་ཡ་གི་མེད། རྩོམ་པ་པོ་ཁོ་རང་ལ་རྒྱབ་སྐྱོར་ཙམ་བྱས་ལ་དེ་རིང་ང་འདི་ཡོང་ཆེད་གཏུག་བྱས་ཡིན་མ་གཏོགས་ང་བཤད་ཡ་གཞན་དག་ཡོད་མ་རེད་ལ། ཨ་ནི་བཤད་ཤེས་ཡ་ཁོ་རང་མི་འདུག་ཨ་ནི་ད་གཙོ་ཆེ་ཤོས་དེ་སྐྱབས་མགོན་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་རྗེས་དྲན་ཞུ་ཡ་གི་ཆེད་དུ་དེབ་རྩོམ་སྒྲིག་གནང་བ་རེད། དངོས་གནས་ཞེ་པོ་ཅིག་རླབས་ཆེན་པོ་རེད། རྒྱལ་བ་རིན་པོ་ཆེ་བཀའ་དྲིན་དྲན་ཡ་ལ་བཀའ་དྲིན་དེ་ཤེས་དགོས་ཀྱི་ཡོད་རེད། བཀའ་དྲིན་ཤེས་ཡ་ལ་ཡང་མིན་ན་ཕ་མ་དང་ཉེ་འབྲེལ་འབྲེལ་ཡོད་སུ་བརྒྱུད་ནས་རྒྱལ་བ་རིན་པོ་ཆེ་སྐུ་དྲིན་དྲན་ཡ་ཆེད་དུ། ཡང་མིན་ན་སོ་སོའི་ངོས་ནས་དཔེ་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཤེས་པ་ཅིག་ཡོད་པ་ཅིག་ཡང་མིན་ན་དེབ་ཀློག་གི་ཐོག་ནས་ཨ་ནི་བཀའ་དྲིན་ཤེས་པ་ཅིག་ཡོད་པ་དེ་གལ་ཆེན་པོ་དེ་ཡིན་ཏེ། ད་རེས་དེབ་ཀློག་པ་དེའི་ཐོག་ནས་ ཨ་ནི་ཉི་མ་རྒྱལ་བ་རིན་པོ་ཆེ་བཀའ་དྲིན་མི་ཤེས་མཁན་ཅིག་ཡིན་ནའི་ཁོ་ཤེས་པ་ཅིག་གི་ཐབས་ཤེས་ཞུ་གནང་ཡིན་ཏེ། ཤེས་ཡོང་དུས་ཨ་ནི་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེ་ཅན་ཁོ་དམིགས་བསལ་གྱི་ཡོང་ངེས་དེ་ཁོ་རྒྱུ་མ་དགོས་པ་རེད། དེ་ཡིན་དུས་ཁྱེད་རང་གིས་ད་ལྟ་ལ་ཐུག་གི་བར་དུ་རྩོམ་སྒྲིག་དཔེ་མ་སྲིད་པ་མང་པོ་གནང་བ་རེད། གནང་བ་ནང་བཞིན་གྱི་གང་ག་རྩོམ་སྒྲིག་གནང་བ་དེ་ག་དེ་སྤུས་དག་པོ་དང་ཞེ་དྲག་གི་ཡག་པོ་ཕལ་ཆེར་གནང་སོང་། དེ་ཡིན་དུས་དེ་རིང་འདིའི་ཐོག་ནས་རྣམ་པ་ཐུགས་རྗེ་ཆེ་ཞུ་ཡས་གཅིག་ཡིན། ཨ་ནི་ངས་དེ་རིང་ཞུ་ཡས་དེ་ཙམ་ཞིག་ཡིན། ཐུགས་རྗེ་ཆེ། མཛད་རིམ་17པ། བོད་མི་མང་སྤྱི་འཐུས་ཚོགས་གཞོན་ལྕམ་སྐུ་སྒྲོལ་མ་ཚེ་རིང་མཆོག་ནས་གསུང་བཤད་སྐར་མ་5་གི་རིང་གནང་རྒྱུ། དེ་རིང་ད་ག་རོང་ཆེན་བསྟན་པའི་གཙུག་རྒྱན་སྐྱབས་རྗེ་ཀིརྟི་རིན་པོ་ཆེས་དབུས་པའི་གི་སྐྱབས་ཡུལ་འཕགས་པའི་སྡེ་རྣམ་པ། མགྲོན་གྱི་གཙོ་བོ་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུས་པའི་བོད་མི་མང་སྤྱི་འཐུས་ཀྱི་ཚོགས་གཙོ་མཆོག་ཁྲིམས་ཞིབ་པ་མཆོག་དགའ་ལྡན་ཕོ་བྲང་གི་དྲུང་ཆེས་དབུས་པའི་གི་ཨ་ནི་དེ་ང་རང་ཚོའི་དབུ་བཞུགས་ཡོངས་རྫོགས་དང་། ཨ་ནི་རྒྱལ་གཅེས་ཉན་པ་པོ་ཚང་མ་ལོག་ལ་ཡ་ཏང་ཚང་མ་གཅིག་གྱུར་རེད། དེབ་དབུ་འབྱེད་རེད་ཟེར་བྱས་གསུངས་སོང་ར། སྐད་ཆ་བཤད་ཡོད་རེད་པས་ཟེར་དུས་སྐད་ཆ་བཤད་དགོས་ཀྱི་ཡོད་ས་མ་རེད་གསུངས་སོང་། དེ་ཡིན་དུས་ཀའི་གྲ་སྒྲིག་གས་མེད། ཡིན་པ་ཡིན་ནའི་ཀའི་དེ་འདྲའི་གི་ག་སོ་རེད་ད། རྩོམ་པ་པོ་དང་མཁས་དབང་དང་ཨ་ནི་རླབས་ཆེན་གྱི་འདུ་འཛོམས་འདིའི་ནང་ལ་ཡ་སོ་སོ་ཆ་ཤས་ཅིག་བྱུང་པ་དེ་ལ་ཡ་ཨ་ལས་མགྲོན་འབོད་གནང་པ་དེ་ལ་ཡ་ཐུགས་རྗེ་གནང་ཞུ་ཡས་ཡིན། དེ་རིང་དེ་ལ་ཡ་ཨ་ནི་ཡེ་ཤེས་སྒྲོལ་དཀར་ལགས་དང་ཨ་ནི་ཤེས་རབ་དར་རྒྱས་ལགས་ཀྱིས་སྐྱབས་མགོན་རིན་པོ་ཆེ་གི་མཛད་པ་འཕྲིན་ལས་ཀྱི་ཕྱག་དེབ་གཉིས། ད་ང་ཚོ་ད་རེས་ཞོགས་ཀས་སྐྱབས་མགོན་རིན་པོ་ཆེ་དབུ་འབྱེད་གནང་བྱས་དེ་རིང་ང་ཚོའི་གི་གསོལ་ལྕོག་སྒང་ལ་ཡོད་བསྡད་པ་དེ་གས་དེ་ད་ག་ཟུག་རེད། ད་ང་རང་ཚོ་གསུང་རྒྱུན་ལ་ཡོད་རེད། ཕུ་ལ་གྲུ་པ་རྒྱབ་མཁན་དང་ཨ་ནི་ཕྱི་ནས་མཐུན་རྐྱེན་སྦྱོར་མཁན་གཉིས་ཆ་ལོ་ཚང་མཉམ་དུ་བརྒྱབ་པའི་རྟེན་འབྲེལ་ཡོད་གསུངས་པ་ནང་བཞིན་གྱི་དེ་རིང་དེ་ལ་ཡ་ཐོག་མར་ཀུན་སློང་གི་ས་བོན་བཏབ་མཁན་ནས་བྱས་བྱས་ནས་ཨ་ནི་དངོས་སུ་བརྩམས་མཁན་ཚོ་རེད། ཨ་ནི་བར་ལ་ཡ་དཔལ་འབྱོར་གྱི་མཐུན་འགྱུར་གནང་མཁན་རེད། དེ་རིང་ད་ག་ཨ་ནི་ཅིག་ང་ཚོ་ཚོགས་སའི་གི་ཚོགས་ཁང་ཡན་ཆད་ཨ་ནི་མཐུན་འགྱུར་གནང་མཁན་ཡོངས་ལ་ཡ་ཨ་ནི་ག་སོགས་རེད་ད། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་མཛད་པ་འཕྲིན་ལས་ག་ཚོད་མང་ང་ཡིན་ནའི་ཉུང་དྲགས་པ་རེད་མི་ཤེས། ཨ་ནི་རྒྱུན་ནས་ང་རང་ཚོས་ད་ཅིག་ག་སོགས་རེད། འདི་ཚོགས་བསགས་པའི་གི་རྟེན་འབྲེལ་ཆེད་ལ་ཡ་འགྲོ་གི་ཡོད་རེད་ཞེས་བྱས་ཞུ་ཡས་དང་པོ་དེ་ཡིན། གཉིས་པ་དེ་ལ་ཡ་ད་སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་གྱི་ཞོ་ཤས་འཚོ་བསྡད་པ་ཚོས་ཀྱི་ད་སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་གསབ་ཡས་གཙོ་བོ་དེ་གྲུ་པས་རྙེད་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙ་ནས་སྐྱབས་མགོན་རིན་པོ་ཆེ་ཨ་ནི་བཙན་བྱོལ་བའི་གི་ཨ་ནི་བླ་མ་ཅིག་དམག་དཔུང་གང་ཡང་མེད་པ་ལ་ཡ་འཛམ་གླིང་ཁྱོན་ཡོངས་ཀྱི་ཚགས་པར་ནང་ལོགས་ལ་ཡ་གཅིག་མཇུག་གཉིས་མཐུད་ཐོན་དགོས་ཡ་དེ་ཁོང་གི་བསླབ་བྱའི་གི་ཨ་ནི་ཅིག་ག་སོགས་རེད་ད། བསླབ་བྱ་གི་ཐོག་ནས་ཨ་ནི་ད་འཛམ་བུ་གླིང་ཁྱོན་ཡོངས་དེ་ལ་ཡ་ད་ལྟ་དམག་འཁྲུག་འཐེན་འཁྱེར་བཟོད་བསྲན་ཆུང་རུ་དེ་འདྲའི་གི་ཨ་ནི་སྤྱིར་འཛམ་བུ་གླིང་རེད། སྒོས་སུ་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ད་དེ་འདྲའི་གི་གནས་སྟངས་ཡོད་བསྡད་པ་དེ་གས་དེའི་ཐོག་ལ་ཡ་མར་བཤད་རྒྱུ་ལས་ལྷག་ག་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་རྗེས་འཇུག་ཡིན་པ་ཆ་ནས་སོ་སོ་སོའི་གི་སྒོ་གསུམ་གྱི་སྤྱོད་པ་ལ་ཡ་ཨ་ནི་དཔྱད་པ་བྱས་བྱས་འགྱུར་བ་བཏང་ཡས་ཀྱི་དུས་ཚོད་ཅིག་སླེབས་ཡོད་རེད་བསམ་གྱི་ཡོད། དེ་འདྲ་ཞིག་གནང་པ་ཡིན་ན་ཨ་ནི་ང་ཚོ་སོ་སོ་སོའི་གི་བཀའ་དྲིན་དེ་ཤེས་པའི་ཐོག་ནས་རྗེས་སུ་དྲན་པ་ཅིག་ཏན་ཏན་ཆགས་ཀྱི་རེད་བསམ་གྱི་འདུག་དེ་ཡོང་ཙང་ཨ་ནི་ཅིག་སོ་སོའི་ངོས་ནས་ཡིན་ནའི་དེ་འདྲ་ཅིག་ཨེ་ཐུབ་མི་ཐུབ་ཅིག་ལྟ་ཡས་ཡིན་ཞེས་བྱས་ཞུ་ཡས་ཡིན། ཐུགས་རྗེ་ཆེ། མཛད་རིམ་18པ། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ནས་གསུང་བཤད་སྐར་མ་5་ནས་10་བར་གནང་རྒྱུ། ལགས་སོ། སྐར་མ་5་ཐེབས་པ་ཡོད། འགྲོ་བ་ལྷ་དང་བཅས་པའི་མགོན་མཆོག་མཚུངས་ཟླ་མ་མཆིས་པ། ཁམས་གསུམ་ཆོས་ཀྱི་རྒྱལ་པོ་བོད་མི་ཡོངས་ཀྱི་བླ་ན་མེད་པའི་དབུ་ཁྲིད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། དེ་རིང་ང་ཚོ་འདི་རྩོམ་པ་པོ་ཤེས་རབ་དར་རྒྱས་དང་འབྲེལ་བའི་ཐོག་ནས་དེབ་དབུ་འབྱེད་ཀྱི་མཛད་སྒོའི་ཐོག་ལ་ཆིབས་བསྒྱུར་སྐྱོང་མཁན་རོང་ཆེན་བསྟན་པའི་སྒྲོན་མེ་བཀའ་ཟུར་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་དང་ཨ་ནི་མཚམས་སྤྲུལ་རིན་པོ་ཆེ། ཨ་ནི་གཞན་ཡང་བླ་སྤྲུལ་ཁག་དང་དགེ་འདུན་པ་རྣམ་པ། ཨ་ནི་ད་ག་ནང་བཞིན་གྱི་དེ་རིང་མགྲོན་གྱི་གཙོ་བོ་དཔལ་ལྡན་སྲིད་སྐྱོང་མཆོག་དང་། ཨ་ནི་སྤྱི་འཐུས་ཚོགས་གཞོན་ཁྲིམས་ཞིབ་པ། ཨ་ནི་ད་ག་ནང་བཞིན་གྱི་སྐུ་སྒེར་དྲུང་ཆེ་ངག་དབང་ཚུལ་ཁྲིམས་ལགས། ཨ་ནི་བཀའ་ཟུར་ཐུབ་བསྟན་ནོར་བུ་ལགས། ད་ག་ནང་བཞིན་གྱི་དཔེ་མཛོད་ཀྱི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་གཙོས་པའི་ཨ་ནི་འབྲེལ་ཡོད་ཚང་མ་ལོ་ལ་ཐོག་མར་འཚམས་འདྲི་ཞུ་བ་དང་ཆབས་ཅིག་ཨ་ནི་དེ་རིང་འདི་བཅར་ཡ་དེ་སྐལ་བ་བཟང་པོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། ཨ་ནི་ཐོག་མར་ཤེས་རབ་དར་རྒྱས་ཀྱི་འབྲེལ་བ་བྱུང་སོང་། འབྲེལ་བ་བྱུང་ཡིན་ཐོག་མར་དེ་ང་ཚོ་དུས་ཚོད་དེ་གཞན་པ་ཅིག་འཁེལ་ནས་དུས་ཚོད་དེ་བྱུང་བ་ཡིན་ན་ང་ཚོ་ཕལ་ཆེར་གཞུང་འབྲེལ་གྱི་མཛད་སྒོ་དང་ཐུག་བསྡད་ཀྱི་འདུག་དེ་བཅར་ཐུབ་ཀྱི་མི་འདུག་ཟེར་ན་ནི་དུས་ཚོད་དེ་རིང་དུས་ཚོད་དེ་གཏན་འབེབས་བྱུང་བ་རེད། དེ་ཡིན་དུས་ཨ་ནི་དེ་བཅར་ཐུབ་པ་དེ་དགའ་པོ་བྱུང་། ཨ་ནི་རྩ་བའི་ད་གིན་དགེ་བཤེས་ལྷག་རྡོར་ལགས་ཀྱིས་གསུངས་པ་ནང་བཞིན་རེད། དེབ་དེ་དང་པོ་བོད་ཡིག་ཐོག་ལ་ཐོན་དུས་ང་ཚོ་འོ་དེ་སྐད་བཏང་བ་ནང་བཞིན་བཅར་ནས་ང་ཚོ་དེ་མཉམ་ཞུགས་བྱེད་རྒྱུ་བྱུང་སོང་། འདི་ཅིའི་ཕྱིར་ན་ང་ཚོ་དམིགས་བསལ་གྱིས་ནི་ང་རང་ལས་ཀྱི་འབྲེལ་བ་འདྲ་བོ་དེ་འདྲ་མེད་ན་བསམ་གྱི་འདུག་རྒྱལ་བ་རིན་པོ་ཆེ་གིས་ད་ལྟ་དག་སྣང་དང་ད་ཉམས་རྟོགས་སྐོར་དེ་འདྲའི་ར་སྟོད་ཤོང་ལ་རིན་པོ་ཆེ་གིས་ཅིག་བྲིས་ཡོད་རེད། དེབ་ཅིག་བྲིས་ཡོད་རེད། དེབ་དེ་འདྲ་ཅིག་བྲིས་འདུག་ཟེར་ནས་ངས་ཧ་གོ་སོང་། དེ་འདི་དེབ་དེ་རག་མ་སོང་། རྗེས་ལ་ངས་དེབ་དེ་རག་ཡག་གི་ཐབས་ཤེས་བྱས་ནས་ད་ལྟ་ང་ཚོ་ར་སྟོད་མཁན་ཟུར་ལ་འབྲེལ་བ་བྱས། ཨ་ནི་རྗེས་ལ་ར་སྟོད་མཁན་ཟུར་གྱིས་ཨ་ནི་མི་གཅིག་བརྒྱུད་ནས་ང་ལ་དེབ་དེ་བསྐུར་གནང་ཤག་ཨ་ནི་ངས་དེབ་དེ་ཆ་ཚང་ཅིག་ཀློག་ཡིན། ཨ་ནི་དེ་ག་ནང་བཞིན་གྱི་ད་དེབ་དེ་ནང་བཞིན་གྱི་ད་ལྟ་འདི་གཅིག་ཆགས་བསྡད་རེད། ཨ་ནི་དེ་ག་ནང་བཞིན་གྱི་སྐུ་སྒེར་དྲུང་ཆེ་བློ་བཟང་སྦྱིན་པ་གིས་དེབ་ཅིག་དེ་ཆུང་ཆུང་ཅིག་བྲིས་ཡོད་རེད། དེ་ཚོ་ཆགས་བསྡད། ད་དེ་ཚོ་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གི་ཐུན་མོང་དང་ཐུན་མོང་མ་ཡིན་པའི་གི་དམིགས་བསལ་མང་པོ་ཞེ་པོ་ཅིག་ཡོད་རེད། ད་སོ་སོ་ལ་སེམས་འགུལ་ཐེབས་ཐུབ་ཡ་འདྲ་བོ་ཅིག་དེ་ན་ད་ལྟ་བློ་བཟང་སྦྱིན་པ་གིས་བྲིས་ཆོག་དེབ་དེ་ནང་ལོགས་ལ་འདི་ཅིག་ཡོད་རེད། དེ་དུས་ང་ཚོ་ད་རྒྱ་ནག་གི་བི་གི་ཤུགས་རྐྱེན་ཤུགས་ཆེན་པོ་སླེབས་འོང་དུས་ནི་རྒྱལ་བ་རིན་པོ་ཆེ་ཚུར་གྲོ་མོ་ལ་ཆིབས་བསྒྱུར་གནང་དགོས་ཡ་ཆགས། མཉན་ཡོད་ལ། ནི་གྲོ་མོ་ཆིབས་བསྒྱུར་གནང་ཡོང་དུས་ཨ་ནི་རྒྱལ་བ་རིན་པོ་ཆེ་ཞབས་སྡོད་ད་ང་ཚོ་སྐབས་དེ་དུས་བོད་གཞུང་གི་འགན་འཁུར་མཁན་གནད་ཡོད་མི་སྣ་མང་པོ་ཅིག་ཡོད་རེད། ནི་རིགས་གཅིག་གིས་ད་དེ་ནས་ཕར་རྒྱ་གར་ལ་ལོག་འགྲོ་ན་ཟེར། རྒྱ་གར་ལ་ཕར་ཆོས་ཐོག་བཅར་ན་ཟེར། དེ་འདྲའི་དགོངས་ཚུལ་གཅིག་ཕེབས་དགོས་རེད། ད་རིགས་གཅིག་གིས་ཨ་ནི་ད་ཕར་མ་བྱས་པ་བྱས་ཨ་ནི་ལྷ་ས་རང་འཇགས་ཕར་ལོག་ན་ཟེར། དེ་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་ག་འདྲ་འདྲ་ཅིག་གནང་དགོས་ཡོད་ན་བསམ་ནས་ད་དེ་འདྲའི་གི་བཞུགས་བསྡད་དེ་ཨ་ནི་མཐའ་མ་དེ་ཁོང་གི་ཡོངས་འཛིན་བགྲེས་པོ་གླིང་རིན་པོ་ཆེ་གིས་ཨ་ནི་ད་དེ་རིང་འདི་ནས་ཕར་ལྷ་ས་ལ་ཕར་ལོག་པ་ཟེར། ལྷ་ས་ལ་ལོག་དགོས་ཀྱི་འདུག་ཟེར། ཨ་ནི་ཁྱོད་རང་ཚོ་གཞན་པ་གིས་ཅིག་བཤད་ཀྱི་འདུག་ན་ཨ་ནི་ང་བླ་རྒན་ང་ལ་ཁ་དྲིས་ན་འགྲིག་གི་རེད་ཟེར་ནས། དེ་དུས་གླིང་རིན་པོ་ཆེ་གིས་དེ་གསུངས་འདུག་བ། དེ་གསུངས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་ག་རང་ཐག་གཅོད་གནང་ནས་ཕར་ལྷ་ས་ལ་ལོག་ཡག་གི་ཐུགས་ཐག་བཅད་གནང་རེད། ལྷ་ས་ལ་ཕར་ལོག་རེད་བ། ཨ་ནི་དེ་གི་འོག་དེ་ག་རེ་བྲིས་ཡོད་རེད། ག་རེ་བྲིས་ཡོད་རེད། གླིང་རིན་པོ་ཆེ་གིས་ད་དོན་དག་ལ་ཐུགས་དོགས་གནང་ནས་དེ་འདྲས་ཀྱི་ཐག་གཅོད་གནང་བ་དེ་ཕལ་ཆེར་ཐོག་མ་དང་མཐའ་མ་ཆགས་བསྡད་ཡོད། ད་དེ་གོ་རྒྱུ་ཞེ་པོ་ཅིག་འདུག་བ། ད་ང་ཚོ་དེང་སང་བླ་སྤྲུལ་རྣམ་པ་གི་ཡོངས་འཛིན་མང་པོ་ཡོད་རེད། ད་ཅིག་ད་ཆོས་ཕྱོགས་རང་གི་སློབ་སྦྱོང་སྤྲད་ཡ་མ་གཏོགས་འཇིག་རྟེན་ཐོག་ནས་ཅིག་ཚང་མ་མི་སྒེར་གྱིས་སྤྲད་དགོས་ཀྱི་འདུག་མི་འདུག་དེ་ཚོ་དགོངས་པ་བཞེས་དགོས་གལ་ཆེན་པོ་རེད་འདུག་བ། དེ་འདྲས་ཀྱི་ཐོག་ནས་ཡོངས་འཛིན་རྣམ་པ་གི་བསམ་བློ་གཏོང་ཡ་ལ་བསམ་བློ་གཏོང་ཕྱོགས་གཅིག་འདུག་དེ་ག་ནང་བཞིན་གྱི་ད་ང་ཚོ་བླ་སློབ་དམ་ཚིག་ཟེར་ནས་ད་བླ་མས་གང་གསུང་བ་དེ་ཨ་ནི་སློབ་མས་ཁོ་ཐེ་ཚོམ་མེད་པར་སྒྲུབ་རྒྱག་ཡ་ཅིག་ཡོད་རེད་བ། དེ་ཡོངས་འཛིན་གྱིས་གང་གསུང་བ་དེ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ལག་བསྟར་གནང་ཡ་དེ་དེ་འདྲས་ཅིག་ཆགས་བསྡད་དེ་དེ་ཚོ་དེ་ང་ཚོ་གལ་ཆེན་པོ་ཞེ་པོ་ཅིག་དེ་ཆགས་བསྡད་འདུག་ད་ང་ཚོ་དེ་རིང་འདི་ནང་ལ་བཞུགས་མཁན་དེ་ཚོ་མང་བ་ད་ང་ཚོ་རྒྱལ་བ་རིན་པོ་ཆེ་ལ་ཆོས་འབྲེལ་མ་ཐུབ་མཁན་ཕལ་ཆེར་ཧ་ལམ་གཅིག་ཀྱང་ཡོད་མ་རེད་བ། དེ་ནི་ང་ཚོ་ཆོས་ཕྱོགས་ནས་ཞུ་བ་ཡིན་ན་ཚང་མ་ཆོས་གྲོགས་ཆགས་བསྡད་ཀྱི་རེད། དེ་ནི་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ནི་དགོངས་པ་བཞེས་ཕྱོགས་དེ་ཚོ་ག་འདྲ་ཡིན་མིན་ང་ཚོ་ཅིག་རོབ་ཙམ་ཅིག་ང་ཚོ་ད་རྟོགས་ཐུབ་ཡག་གི་གནས་སྟངས་ཆགས་བསྡད་ཀྱི་འདུག་བ། ད་དེ་ག་ནང་བཞིན་ད་དགེ་བཤེས་ལྷག་རྡོར་ལགས་ཀྱིས་གསུངས་པ་ནང་བཞིན་རེད། ནི་ཆོས་ཕྱོགས་ནས་དམིགས་བསལ་གྱི་ད་ཅིག་དག་སྣང་དང་ཅིག་ཉམས་རྟོགས་དེ་འདྲ་བྱུང་བསྡད་ཡ་མང་པོ་ཅིག་དེབ་དེ་ཚོ་ནང་གསལ་གྱི་ཡོད་རེད་ད། དེ་ཚོ་རྣམ་པ་ཚོའང་ང་ཚོ་ཚང་མས་ཀྱི་ཅིག་ཐུགས་སྣང་གནང་བ་ཡིན་ན་འཇིག་རྟེན་གྱི་ཐོག་ནས་རེད། ཆོས་ཕྱོགས་ཀྱི་ཐོག་ནས་རེད། ཆོས་ཕྱོགས་ཀྱི་ཐོག་ནས་འང་ཐུན་མོང་རེད། ཐུན་མོང་མ་ཡིན་པ་རེད། དེ་ཚོ་ཐོག་ནས་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་བཞེས་ཕྱོགས་དང་དམིགས་བསལ་གྱི་ཅིག་སོ་སོ་གི་སེམས་པ་ནང་ལོགས་ལ་འགྱུར་བ་ཐེབས་ཐུབ་ཡག་གི་དཔེ་མང་པོ་ཅིག་དོན་དག་སླེབས་ཐུབ་ཀྱི་འདུག་དེ་ནི་དེ་འདྲ་གི་ཐོག་ནས་ད་ཅིག་ད་རིང་ང་ཚོ་དབྱིན་ཇི་གི་དེབ་དེ་དབུ་འབྱེད་ད་ལྟ་ཕ་གིར་ད་ནང་ང་ཚོ་གཞུང་འབྲེལ་གྱི་མཛད་སྒོ་སྐབས་སུ་ད་དབུ་འབྱེད་བྱེད་མཁན་དེ་ང་རེད་འདུག་དེ་འདི་ནས་དེ་རིང་འདི་བཅར་ཡག་གི་གོ་སྐབས་བྱུང་བ་ཡིན་ཏེ། ད་དམིགས་བསལ་གྱི་དེ་ཐུན་མོང་མ་ཡིན་པའི་ང་རང་སྒེར་གྱི་ངོས་ནས་དེ་འབྲེལ་བ་འདྲ་བོ་ཅིག་ཡོད་པ་ཅིག་འདྲ་བོ་ཆགས་ཀྱི་མེད་ན་བསམ་ནས་མཚམས་རེ་འོང་དེ་དྲན་ཡོང་གི་འདུག་དེ་ཅིག་ཞུ་ན་དྲན་སོང་། ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་ང་ཚོ་ཐུན་མོང་གི་ང་ཚོ་ཚང་མས་ཅིག་ང་ཚོ་སྤྱི་ཚོགས་ལ་དགོས་ཡ་ཅིག་ཡོད་རེད་པ། ད་ང་ཚོ་སྤྱི་ཚོགས་གཅིག་པུ་མ་རེད། འཛམ་གླིང་སྤྱི་ཚོགས་ཁྱོན་ཡོངས་ལ་དགོས་ཡ་གི་གནས་སྟངས་ཆགས་བསྡད་རེད། དེ་ཚོ་དེ་ང་ཚོ་ཏོག་ཙམ་ཐུགས་སྣང་གནང་དགོས་ཡ་དེ་གལ་ཆེན་པོ་མེད་ན་བསམ་གྱི་འདུག་སོ་སོ་ལ་ཕན་དགོས་རེད། སྤྱི་ཚོགས་ལ་ཕན་དགོས་རེད། ད་རྒྱལ་བ་རིན་པོ་ཆེ་གིས་དེ་འདྲ་ཅིག་འདི་གསུང་གི་ཡོད་རེད། ད་ ད་དུས་རབས་21ཟེར་ན་མི་འདུག་ག་ད་དུས་རབས་འདིའི་ནང་ལོགས་ལ་ད་དྲག་པོའི་གི་ལས་ཀ་བྱེད་ཡ་འཇོག་རོགས་དམག་འཁྲུག་བྱེད་ཡ་དེ་ཚོ་མཚམས་བཞག་དགོས་འདུག་ཟེར། གནས་ཚུལ་ཆེ་ས་རྒྱལ་ཁབ་ནས་རེད། ཆུང་ས་མི་གཉིས་ཀྱི་བར་དུ་ཡིན་ན་ཡང་ཕན་ཚུན་གྲོས་བསྡུར་བྱས་ནས་ཨ་ནི་དཀའ་ངལ་དེ་སེལ་ཐུབ་ཡ་གི་ཐབས་ཤེས་བཏང་དགོས་འདུག་ཟེར། ཨ་ནི་རྒྱུ་མཚན་དེ་ག་རེ་ཟེར་ན། ཨ་ནི་དཀའ་ངལ་སེལ་ཐུབ་ཡ་གི་ཐབས་ལམ་ཡོད་རེད། དཀའ་ངལ་དེ་མིས་བཟོས་པ་རེད་བ་ཟེར། མིས་བཟོས་པའི་དཀའ་ངལ་དེ་ཨ་ནི་མིའི་ཕན་ཚུན་གོ་བསྡུར་བྱས་ནས་སེལ་ཐུབ་ཡ་གི་ཐབས་ཤེས་ཡོད་རེད་ཟེར་ཡ་ཡོད་རེད་བ། དེ་གལ་ཆེན་པོ་ཞེ་པོ་འདྲ་བོ་ཅིག་རྟོགས་ཡོང་གི་འདུག་ད་ང་ཚོ་དེ་འདྲའི་ལམ་སྟོན་བྱེད་མཁན་ཡོད་མ་རེད་བ། ད་རྣམ་པ་ཚོ་ད་རྒྱལ་བ་རིན་པོ་ཆེ་གསུངས་ཏེ་མ་གོ་སྔོན་ལ་རྣམ་པ་ཚོ་དེའི་ཐོག་ལ་བསམ་བློ་འདྲ་གང་འཁོར་མྱོང་བས། དཀའ་ངལ་བྱུང་བ་ཡིན་ན་ག་འདྲ་ཅིག་སེལ་དགོས་པ་རེད། ད་ང་ཚོ་གཅིག་འཁྲུག་པ་རྒྱག་ཡ་དང་གཅིག་གཅིག་ལ་གཤེ་གཤེ་བཏང་ཡ་དང་དེ་འདྲའི་ཐོག་རང་བཞིན་ང་ཚོ་ཅིག་སོ་སོ་སྐྱེ་བོ་ཡིན་དུས་ཉོན་མོངས་མངོན་དུ་གྱུར་འོང་དུས་ཉོན་མོངས་ཀྱི་གཞན་དབང་དུ་ཆགས་ནས་དེ་འདྲ་ཡོང་བསྡད་ཀྱི་རེད་པ། ཡིན་ན་ད་དེ་སེལ་ཡ་ལ་ད་དེ་ང་ཚོ་ཆོས་ཀྱི་ཆོས་ཕྱོགས་རང་གི་སྐད་ཆ་མ་རེད་པ། ད་འཇིག་རྟེན་གྱི་རང་གི་བཀའ་མོལ་ཡིན་དུས་ཨ་ནི་དེ་ཚོ་ཐོག་ལ་ང་ཚོ་ཏན་ཏན་གྱི་སོ་སོ་སྒེར་ཡིན་ན་རེད། སྤྱི་ཚོགས་ལ་ཡིན་ན་ཡང་ཕན་ཐོགས་ཡ་གི་ངས་ལམ་སྟོན་དང་ད་བཀའ་སློབ་ཆེན་པོ་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་དོན་དག་གཅིག་དེ་ཡིན། ཨ་ནི་དོན་དག་གཅིག་དེ་ད་ང་ཚོ་མི་ཚང་མ་རྒྱལ་བ་རིན་པོ་ཆེ་བདེ་སྐྱིད་འདོད་པ་གཅིག་གྱུར་གྱི། སྡུག་བསྔལ་མི་འདོད་པ་གཅིག་གྱུར་རེད། བདེ་བ་འདོད་པ་གཅིག་གྱུར་ཆགས་ཀྱི་ཡོད་རེད་བ། ཡིན་ན་ཡང་བདེ་བ་འདོད་པ་དེ་དང་དུ་བླང་ཤེས་ཀྱི་ཡོད་མ་རེད། སྡུག་བསྔལ་མི་འདོད་པ་དེ་ཕར་དོར་ཐུབ་ཀྱི་ཡོད་མ་རེད་བ། དེ་དོར་ཡ་དང་ཨ་ནི་ཚུར་ལེན་ཡ་ལ་ཆོས་ཕྱོགས་ནས་ང་ཚོ་བཤད་སྟངས་མ་འདྲ་བ་ཅིག་ཡོད་རེད་བ། ཨ་ནི་འཇིག་རྟེན་ཐོག་ནས་ཐུན་མོང་བཤད་ཡོང་དུས་རྒྱལ་བ་རིན་པོ་ཆེ་ཆུང་ཆུང་ནས་ད་ཨ་མའི་གི་སྐབས་ནས་ད་ཕྲུ་གུ་གི་སྐབས་ནས་ཨ་མའི་རྩ་ནས་བྱམས་བརྩེ་སོ་སོར་ཐུན་མོང་མ་ཡིན་པའི་ད་འབྲེལ་བ་ཡོད་དུས་བྱམས་བརྩེ་གི་འབྲེལ་བ་ཅིག་ཡོད་རེད་བ། ཨ་ནི་དེ་ཨ་ནི་འགྲོ་བ་མི་གཅིག་གྱུར་ལ་བསམ་བློ་བཏང་དགོས་རེད་ཟེར་ཏེ། དེ་ཡང་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་འདུག་བ། ད་ཆེ་ས་འཛམ་གླིང་ཞི་བདེ་རེད། ཆུང་ས་བཟའ་ཚང་རེད། ཨ་ནི་གྲོགས་ཕོ་མོ་རེད། ག་རེ་ཡིན་ན་ཡང་ད་དེ་འདྲས་ཀྱི་བྱམས་བརྩེ་གི་འདུ་ཤེས་དེ་ཁུར་ཡ་ཅིག་ཡོད་རེད་བ། དེ་སུ་གཅིག་ལ་དགེ་རྒན་བསྟེན་དགོས་ཡོད་མ་རེད། སློབ་སྦྱོང་བྱེད་དགོས་ཡོད་མ་རེད། སོ་སོ་གི་ཕ་མ་དང་ཕྲུ་གུ་གི་འདུ་ཤེས་དེ་ཡོད་པ་ཡིན་ན་དེ་ཡ་ཆེ་ཆུང་ཆུང་སྐབས་སུ་དེ་ཡོད་པ་དེ་ཨ་ནི་ཆེན་པོའི་སྐབས་སུ་བརླག་དགོས་ཡ་གི་རྒྱུ་མཚན་ཡོད་མ་རེད་བ། ད་ང་ཚོ་དེ་མུ་མཐུད་ནས་ཡང་འགྲོ་ཐུབ་ཡ་གི་ཐབས་ཤེས་བཏང་དགོས་འདུག་ད་ས་བོན་དེ་ཡོད་རེད། ཨ་ནི་འབྲས་བུ་དེ་མངོན་དུ་འགྱུར་ཡ་ལ་ཐབས་ཤེས་བཏང་དགོས་དེ་དེ་འདྲས་ཀྱི་ཐོག་ནས་བྱམས་བརྩེ་གི་སྤྱི་ཚོགས་འགྱུར་ཡ་ལ་འོང་། ང་ཚོ་སྒེར་གྱི་ཐོག་ནས་ཡིན་ན་འདྲ། སྤྱི་ཚོགས་ལ་ཕན་ཐོགས་ཡ་ཐུབ་ཡ་གི་གནས་བབ་ཡིན་ན་འདྲ། དེ་ཚོ་ཐོག་ལ་འོང་། དེ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་དེ་འོང་ཐུན་མོང་མ་ཡིན་པ་འདྲ་བོ་ཅིག་ཆགས་བསྡད་ཀྱི་རེད། ད་ཕ་མ་ལ་བརྩེ་བ་ཟེར་ཏེ་ང་ཚོ་ཕ་མ་ལ་དགའ་ནས་བརྩེ་བ་འདྲ་བོ་ཅིག་ད་ཚང་མས་ཧ་གོ་གི་རེད་བ་མ་གཏོགས། དེ་ང་ཚོ་ཅིག་འགྲོ་བ་སྤྱི་ཚོགས་གཞན་ལ་ཨ་ནི་གཅིག་གྱུར་བཞག་དགོས་ཡ་ཅིག་ཡོད་རེད་བ། ད་ཆོས་ཕྱོགས་ནས་ད་ང་ཚོ་བྱང་ཆུབ་སེམས་དཔའི་བཤད་པ་དང་དེ་འདྲ་གི་ཐོག་ནས་ཡོང་གི་ཡོད་རེད་མ་གཏོགས། ཐུན་མོང་གི་ཐོག་ནས་ང་ཚོ་སྐད་ཆ་དེ་ཡོང་ཐུབ་ཀྱི་མི་འདུག་བ། ད་རྣམ་པ་ཚོ་ད་གིན་ངས་ཞུ་བ་ནང་བཞིན་རེད། དེའི་སྔོན་ལ་ད་འགྲོ་བ་ཅིག་ངོ་མ་ཤེས་མཁན་མི་གཅིག་ལ་དཀའ་ངལ་འཕྲད་བསྡད་ན་དེ་ལ་རོགས་པ་བྱེད་ཡ་གི་བསམ་བློ་དེ་ག་འདྲས་བྱས་ནས་སླེབས་དགོས་ཀྱི་ཡོད་རེད་ད། སླེབས་སྟངས་ག་འདྲས་སླེབས་དགོས་ཀྱི་རེད་ཟེར་ཡ་ཅིག་ཡོད་རེད་བ། དེ་ཚོ་ཐོག་ནས་ནི་ད་རྒྱལ་བ་རིན་པོ་ཆེའི་བཀའ་སློབ་དེའི་ཐོག་ནས་ནི་རང་བཞིན་གྱིས་ཅིག་སོ་སོ་ལ་ཅིག་འདུ་ཤེས་དང་ཨ་ནི་ཚོར་བ་ཅིག་སླེབས་བསྡད་ཡ་ཅིག་འདུག་བ། དེ་འདྲའི་ཐོག་ནས་ནི་ང་ཚོ་སྤྱི་ཚོགས་དང་ཨ་ནི་སྒེར་སོ་སོ་ལ་ཡང་ཕན་ཐོགས་ཐུབ་ཡ་གི་ད་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་བ། དེ་འདི་ང་ཚོ་ད་དེ་ཚོ་ཚང་མ་ད་རྒྱལ་བ་རིན་པོ་ཆེ་གི་ག་རེ་ཟེར་གི་རེད། གདམས་ངག་ཟེར་ན་མི་འདུག་གང་ལྟར་ལམ་སྟོན་ཆགས་བསྡད་ཀྱི་རེད། ད་ལམ་སྟོན་དེ་ང་ཚོ་དང་སྒེར་དང་ཨ་ནི་སྤྱི་ཚོགས་ལ་བཀའ་དྲིན་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་རེད། ད་དེ་འདྲ་གི་ཐོག་ནས་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་རྗེས་དྲན་ཞུ་ཐུབ་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་རེད། དེ་ཅིག་ཞུ་ན་བསམ་སོང་། ཨ་ནི་ད་ག་ནང་བཞིན་གྱི་ད་ཆོས་ཕྱོགས་ནས་དེ་བསམ་བློ་གཏོང་ཐུབ་ན་ཡག་པོ་མིན་ན་བསམ་གི་འདུག་ད་གིན་ཕ་གིར་ང་ཚོ་དེ་གཞུང་འབྲེལ་གྱི་མཛད་སྒོ་སྐབས་སུ་རྒྱལ་བ་རིན་པོ་ཆེ་གི་མཐའ་མ་དེ་ཨ་ནི་ང་ག་རེ་ཟེར་ན་བྱང་ཆུབ་ཀྱི་སེམས་དང་ཨ་ནི་སྟོང་ཉིད་ཀྱི་ལྟ་བ་དེ་ཚོ་ཐོག་ལ་ཉམས་ལེན་གནང་དགོས་ཀྱི་རེད་ཟེར་ནས་སྐུལ་མ་གནང་སོང་བ། ད་ང་ཚོ་ཆོས་པ་དེ་ཚོ་གི་ད་ཡིན་དང་ཡིན་རེད་བ། ཨ་ནི་ཤ་བོ་དེ་ཚོ་ཡིན་ན་ཡང་ཏོག་ཙམ་བསམ་བློ་གཏོང་ཐུབ་ན་དེ་ཕན་ཐོགས་ཡོད་རེད་བསམ་གྱི་འདུག་ག་རེ་ཟེར་ན་ང་ཚོ་སྤྱི་ཚོགས་རེད། ཨ་ནི་སྤྱི་ཚོགས་གཞན་པ་རེད། ད་ཅིག་སོ་སོ་ལ་སྡུག་བསྔལ་འཕྲད་དེ་གཙོ་བོ་དེ་ད་མ་རུངས་པའི་བློ་དེ་ཆགས་བསྡད་ཀྱི་རེད་བ། ད་མ་རུངས་པའི་བློ་དེ་ཡང་ང་རྒྱལ་དང་ཕྲག་དོག་དང་ཨ་ནི་ཞེ་སྡང་དང་ཁོང་ཁྲོ་དེ་ཚོ་ད་མི་གཞན་ཡང་སྐྱིད་པོ་མེད་པ་བཟོ་དགོས་རེད། སོ་སོ་སྐྱིད་པོ་མེད་པ་བཟོ་དགོས་རེད། སྤྱི་ཚོགས་སྐྱིད་པོ་མེད་པ་བཟོ་དགོས་རེད། ད་དེ་ཚོ་སོ་སོ་ད་ག་རེ་ཟེར་གི་རེད། སྟངས་འཛིན་བྱེད་ཡ་ཟེར་གི་རེད་བ། ད་ཨིན་ཇིའི་ནང་ལོགས་ལ་ཀོན་ཊོལ་ལབ་གི་འདུག་བ། སྟངས་འཛིན་བྱེད་ཡ་ལ་འོང་བསམ་བློ་བཏང་སྟངས་དེ་དེ་དགོངས་པ་བཞེས་ཐུབ་དགོས་ཡ་འདུག་བ། ད་ང་ཚོ་ཆོས་ཕྱོགས་ནས་བཤད་ཡོང་དུས་ད་བྱམས་པ་དང་བརྩེ་བ་མེད་པ་ཙམ་གྱིས་ཨ་ནི་དེ་འདྲས་ཀྱི་བློ་དེ་མེད་པ་བཟོ་ཐུབ་ཀྱི་ཡོད་མ་རེད་ད། སྙིང་རྗེ་ཡོད་པ་ཙམ་གྱིས་རེད་བ། ད་ང་ཚོ་འདི་ཆོས་ཕྱོགས་ནས་ད་ཚད་མ་རྣམ་འགྲེལ་དེ་ཚོ་ནང་གསུང་གི་ཡོད་རེད། བྱམས་སོགས་རྨོངས་དང་འགལ་མེད་ཕྱིར། ཤིན་ཏུ་ཉེས་པ་ཚར་གཅོད་མིན་ཟེར། བྱམས་པ་དང་སྙིང་རྗེ་དེ་ཁོང་ཁྲོ་དང་ང་རྒྱལ་དེ་ཚོ་དང་དངོས་སུ་འགལ་བ་ཆགས་ཀྱི་ཡོད་མ་རེད་ད། ཁོ་མཉམ་གནས་མཉམ་དུ་གནས་ཐུབ་ཀྱི་ཡོད་རེད་ད། བློ་དེ་ཏོག་ཙམ་ཁྱད་པར་འདྲ་འགྲོ་གི་ཡོད་རེད་མ་གཏོགས་གནས་ཐུབ་ཀྱི་ཡོད་རེད་བ། ད་དེ་དངོས་གནས་ཀྱི་ད་བློ་དེ་མེད་པ་བཟོ་ཡ་ལ་ནི་སྟོང་ཉིད་ཀྱི་ལྟ་བ་དེ་ ཉོན་མོངས་ཉོན་མོངས་ཤེས་རབ་མིག་གིས་སྤོང་ཟེར་ནས། ད་གཙོ་བོ་དངོས་གཉེན་དེ་སྟོང་ཉིད་ཀྱི་ལྟ་བ་དང་ཨ་ནི་བྱང་ཆུབ་ཀྱི་སེམས་དེ་ཆགས་བསྡད་ཀྱི་འདུག་ཨ་ནི་དེའི་ཐོག་ནས་ཨ་ནི་ང་རང་ཚོ་གི་ད་དེ་ཚོ་སློབ་སྦྱོང་བྱེད་དགོས་རེད་མ་གཏོགས་ལམ་སང་གོ་བ་སླེབས་ཐུབ་ཡ་མ་རེད། དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་གང་གསུང་བ་དེ་ཚོ་ང་ཚོའི་ངོས་ནས་དེ་ཚོ་ཀྱི་རྗེས་སུ་འཇུག་ཐུབ་ཡ་དང་། ཨ་ནི་སོ་སོ་རྗེས་སུ་སྒྲུབ་ཐུབ་ཡ་ལ་དེ་ཚོ་ཐོག་ལས་དེ་ཚོ་ཐུགས་སྣང་གནང་ཐུབ་ན་འོང་ཏན་ཏན་གྱི་ཕན་ཐོགས་ཆེན་པོ་ཡོད་རེད་བསམ་གྱི་འདུག་ད་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ཕེབས་བསྡད་ཡོད་རེད། ང་ཚོ་བཀའ་འགྱུར་བསྟན་འགྱུར་དེ་ཚོ་སློབ་ཚན་ནང་བཞིན་དཔེ་དེབ་ནང་བཞིན་བྱས་ནས་སློབ་སྦྱོང་བྱེད་དགོས་རེད་ཟེར་ནས་ཡོང་སའི་ཕེབས་བསྡད་ཡོད་རེད། དེ་ང་ཚོ་དེ་ཡོང་ཐུབ་ཀྱི་མི་འདུག་བ། དེ་ཡོང་མ་ཐུབ་དུས་རྒྱལ་བ་རིན་པོ་ཆེ་གིས་ད་ཚིག་གང་མདོར་བསྡུས་གང་གསུངས་པ་དེ་ཚོ་ལ་ང་ཚོ་ཏོག་ཙམ་རྗེས་འདེད་བཏང་ནས་དོ་སྣང་བྱས་པ་ཡིན་ན་ཏན་ཏན་གྱི་གོ་བ་ཏོག་ཙམ་རག་གི་རེད་བསམ་གྱི་འདུག་དེ་ཚོ་ཐོག་ལ་ནི་ཏན་ཏན་ཐུགས་སྣང་གནང་ཐུབ་ན་ཨ་ནི་ད་དོན་དུ་དོན་དག་བཀའ་དྲིན་རྗེས་དྲན་ངོ་མ་དེ་ཆགས་ཡོད་རེད་ད། ག་རེ་ཟེར་ན་སྤྱི་ཚོགས་བདེ་པོ་སོ་སོ་བདེ་པོ་མི་གཞན་ལ་ཡང་ཕན་ཐོགས་མཁན་ཅིག་ཡོང་ཐུབ་ན་ཨ་ནི་དེ་རྒྱལ་བ་རིན་པོ་ཆེ་དགོངས་གཞི་ངོ་མ་དེ་ཆགས་ཀྱི་ཡོད་རེད་བ། ཨ་ནི་སྐུ་ཚེ་བརྟན་ཡ་ལ་དེ་ཆགས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་དགོངས་གཞི་སྒྲུབ་ཡ་ལ་དེ་ཆགས་ཀྱི་ཡོད་རེད། ཨ་ནི་ང་ཚོ་སྤྱི་ཚོགས་ལ་དགོས་མཁོ་དེ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་ངས་ཕལ་ཆེར་སྐད་ཆ་ཞུ་ཡ་དེ་ནས་མཚམས་བཞག་ན་དྲན་སོང་། ཨ་ནི་དེ་ག་ནང་བཞིན་རྒྱལ་བ་རིན་པོ་ཆེ་གིས་ཡང་སེ་གསུངས་བསྡད་ཀྱི་རེད། སྤྱོད་འཇུག་གི་ལུང་དེ། ཨ་ནི་ཇི་སྲིད་ནམ་མཁའ་གནས་པ་དང་འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ནས་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཡུན་རིང་དུ་བརྟན་པ་དང་ཨ་ནི་ཐུགས་བཞེད་མཐའ་དག་ལྷུན་གྱིས་འགྲུབ་པ་གི་ཨ་ནི་སྨོན་འདུན་ཞུ་བ་ཡིན། ཐུགས་རྗེ་ཆེ་གནང་། མཛད་རིམ་19པ་དཔལ་ལྡན་སྲིད་སྐྱོང་མི་རྗེ་སྤེན་པ་ཚེ་རིང་མཆོག་ནས་གསུང་བཤད་སྐར་མ་5ནས་10འི་བར་གནང་རྒྱུ། ཐོག་མ་དེ། ཐོག་མ་དེ་སྐར་མ་50ཕྱི་དྲགས་སོང་། དེ་དགོངས་འགལ་མེད་པ་ཞིག་ཞུ་བ་ཡིན། ད་རིང་ལས་རིམ་འདི་ཅིག་ལྟ་དུས་ཙམ་པ་ད་རང་ཞོགས་ཀའི་གོ་སྟོན་གྱི་མཛད་རིམ་ལས་རྒྱས་པ་བཟོ་འདྲ་ཞིག་འདུག་དེ་ཡིན་ཙང་གསུང་བཤད་གནང་མཁན་མང་པོ་ཞེ་པོ་ཅིག་ཡོད་དུས་ཙམ་པ་ད་སྐད་ཆ་ཞིག་ད་བཤད་དགོས་ཀྱི་ཡོད་ཀྱི་རེད་བསམ་སོང་། ཡིན་ནའི་སྐད་ཆ་ཞེ་དྲག་བཤད་དགོས་མ་རེད་བསམ་སོང་། ག་རེ་ཟེར་ན་གསུང་བཤད་གནང་མཁན་མང་པོ་ཡོད་དུས་ཙམ་པ་ལ་ཁོང་རྣམ་པ་ཚོ་མང་པོ་ཅིག་གསུང་གྲུབ་ཀྱི་རེད་པ། དེ་ཡིན་དུས་ཙམ་པ་ད་འདི་འདྲ་པོ་འདྲ་ཞིག་ཆགས་པ་རེད། ད་དོན་དག་ད་རིང་ཤེས་རབ་དར་རྒྱས་ལགས་ཀྱིས་ཨ་ནི་ཕྱག་དེབ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུན་མོང་དང་ཐུན་མོང་མ་ཡིན་པའི་གི་མཛད་པ་གི་ཕྱག་དེབ་གཉིས་ཟུང་དུ་འབྲེལ་ནས་བཏོན་གནང་ཡ་འདི་ཕལ་ཆེར་ད་རིང་ཐེངས་མ་དང་པོ་ཡིན་གྱི་རེད་བསམ་གྱི་འདུག་དེ་ཡིན་དུས་ཨ་ནི་དེ་ད་ལོ་གཅིག་གཉིས་སྐད་ཆ་མ་རེད། ལོ་མང་པོ་གཅིག་ནང་ལོགས་ལ་ཡང་དཀའ་ལས་བརྒྱབ་བྱས། ཨ་ནི་ད་ལྟ་གསུང་ཡ་ད་2014་15ནས་གསུང་གནང་གི་ཡོད་རེད། ཕལ་ཆེར་མདོ་སྨད་ཀྱི་གྱ་སྟོན་གྱི་སྐབས་དེ་བ་ལ་ཡང་ཨ་ནི་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་མཛད་རྣམ་གྱི་སྒང་ལ་ཡང་རྒྱལ་བ་སྐུ་ཕྲེང་14པའི་གི་མཛད་པ་ཅིག་བསྣམས་ནས་ཨ་ནི་དེའི་སྐབས་ལ་ཕྱག་ལས་གནང་བ་རེད། དེའི་སྐབས་ལ་ཕྱག་ལས་གནང་བའི་སྐབས་དང་གྱ་སྟོན་གྱི་སྐབས་ལ་ང་ཚོ་ད་ལྟ་མཛད་ཐང་བཞེངས་པའི་སྐབས་དེ་བ་ལས་མཛད་ཐང་གཉིས་འགའ་ཤས་ཅིག་དག་སྣང་དང་འབྲེལ་བའི་ཐོག་ནས་བཞེངས་གནང་ཟེར་ཡ་བཀའ་མོལ་འདྲ་བོ་དེ་འདྲ་བྱུང་བ་རེད། ཡང་དེ་དུས་ཙམ་པ་ཨ་ནི་དག་སྣང་སྐོར་དེ་ད་ལྟ་དེ་ནས་ར་སྟོད་སྐྱོང་རིན་པོ་ཆེས་བྲིས་གནང་བ་དང་དེ་འདྲའི་ཁག་ཅིག་མ་གཏོགས་ཅིག་གིས་མང་པོ་ཅིག་གསུང་ཡ་ཡོད་པའི་བཟོ་འདྲ་ཅིག་མི་འདུག་ཨ་ནི་ཁུངས་བཙན་པོ་ག་ཚོད་ཡོད་མེད་དེ་ཚོའི་གནས་སྟངས་བྱེད་དུས་ཙམ་པ་དེ་དུས་མཛད་ཐང་བཞེངས་པའི་སྐབས་ལ་བཀའ་མོལ་འདྲ་བོ་དེ་འདྲ་འདུག་བྱས་ནས་བྱུང་སོང་། དེ་ཡིན་དུས་ད་ག་ལོ་མང་པོ་ཅིག་དེ་སྔོན་ནས་བསམ་བློ་བཏང་ཏན་ཏན་བསྡད་ཡོད་ཀྱི་རེད་བསམ་གྱི་འདུག་མ་གཏོགས་ཅིག་གིས་ད་ལྟ་ལོ་10དེ་གཅིག་པོ་ཡིན་གྱི་མ་རེད་བསམ་གྱི་འདུག་དེ་སྔོན་ནས་དོ་སྣང་མང་པོ་ཅིག་བྱས་བསྡད་ཀྱི་ཡོད་དུས་ཙམ་པ་ཨ་ནི་གྱ་སྟོན་གྱི་སྐབས་ལ་དེབ་རྩོམ་ཡ་འདི་དང་ད་དེ་ནས་འདི་གི་ས་བོན་བཟོ་འདྲ་ཆགས་བྱས་ཨ་འདས་པའི་ལོ་10ལྷག་ཞིག་རིང་ལ་ཡ་གང་ལྟར་སྐུ་ལས་བསྐྱོན། ད་ལྟ་ཁོང་ཁྲིམས་ཞིབ་པ་འཕགས་པ་ལགས་གསུངས་པ་ནང་བཞིན་རེད། ང་ཚོ་ཚིག་གྲུབ་གཅིག་བྲིས་དགོས་བྱུང་ནའི་བསམ་བློ་ཞེ་པོ་ཅིག་བཏང་བསྡད་དགོས་ཀྱི་འདུག་ཨ་ནི་དེབ་མཐུག་པོ་དེ་འདྲ་བྲིས་དགོས་དུས་ཙམ་པ་ལ་ཨ་ནི་དེ་བས་ཀྱང་ཁུངས་གཏུགས་ས་དང་ཨ་ནི་ཅིག་གནས་ཚུལ་དངོས་ཡོད་གང་ཡིན་པ་དེ་མར་བཀྲམ་ཐུབ་ཡག་གི་ཆེད་དུ་བྱེད་དགོས་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་ཤེས་རབ་དར་རྒྱས་ལགས་རེད། ཨ་ནི་ཁོ་རང་གི་ཕྱག་རོགས་ད་ལྟ་ཡེ་ཤེས་སྒྲོལ་མ་ལགས། ཡེ་ཤེས་སྒྲོལ་མ་ལགས་རེད་བ། ན་ཡེ་ཤེས་སྒྲོལ་དཀར་ལགས་རེད་བ། ད་སྒྲོལ་མ་དང་སྒྲོལ་དཀར་ཞེ་དྲག་ཁྱད་པར་ཡོད་ཀྱི་མ་རེད་ས་རེད། ཡེ་ཤེས་སྒྲོལ་དཀར་ལགས་དེ་བྱས་བྱས་སྐུ་ལས་དཔེ་མང་པོ་བསྐྱོན་གནང་ཤག་ཨ་ནི་ཁྱེད་གཉིས་ལ་ཡ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ད་གིན་རིན་པོ་ཆེས་བཀའ་གནང་བ་ནང་བཞིན་རེད། ད་ང་ཚོ་ཤེས་ཡོན་ལེན་སའི་ཡུལ་འདྲ་བོ་འདི་ད་མང་པོ་ཅིག་ཡོད་པའི་ནང་ལོགས་ནས་གཅིག་དེ་ད་དེབ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ནི་ད་ང་ཚོའི་སྤྱི་ཚོགས་ནང་ལོགས་ལ་འགྲོ་སྟངས་ཅིག་ཕྱག་དེབ་དེ་གས་དེ་རིན་མེད་ཕུལ་ཡོང་དུས་ཙམ་པ་མཆོད་བཤམས་སྒང་ལ་སྒྲིག་ཡ་བཟོ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙང་ཕྱག་དེབ་བྲིས་མཁན་གྱིས་དཀའ་ལས་ཞེ་པོ་ཅིག་བརྒྱབ་ཡོད་རེད་དེ། ཡིན་ནའི་ཀློག་པ་པོ་འདི་ལ་དོ་སྣང་མ་སྤྲད་པ་ཡིན་ན་ཨ་ནི་ཁོ་ཕན་ ཕན་དེ་ཙམ་ཅིག་མ་ཐོགས་པའི་གི་གནས་སྟངས་ཅིག་ཆགས་ཡོང་གི་འདུག་བ། ད་དེ་ཡིན་དུས་ཙམ་པ་ཡང་དེ་ཚོ་གྲངས་ཀ་ཚང་མ་ལོ་ཕལ་ཆེར་གྲངས་རྩིས་ངོ་བོ་ཐོག་ནས་བཞག་གི་ཡོད་ཀྱི་རེད་བསམ་གྱི་འདུག་རྗེས་ལ་digital version དེ་འདྲའི་བཞག་ཐུབ་ཀྱི་ཡོད་པ་ཡིན་ན་དེ་ཚོ་གྲངས་ཀ་མི་མང་ལ་ཡང་སྙོབ་ཐུབ་ཡ། ཁ་སང་དེབ་པར་རྒྱག་དགོས་ན་དེང་སང་ཁག་པོ་འདུག་བ། ཨ་ནི་དེའི་སྒང་ལ་དེབ་མཐུག་པོ་དེ་འདྲ་མཐོང་བ་དང་དང་པོ་མཐོང་བ་ཁོ་རང་ནས་ཨ་ནི་ཕར་བཞག་བཞག་གི་རེད། ཀློག་ར་བྱེད་ཀྱི་མ་རེད། དེ་ཡིན་ཙང་ཡང་འདིའི་ནང་ལོགས་ནས་སྙིང་པོ་སྙིང་པོ་འདྲ་བོ་དེ་འདྲའི་དང་ལེ་ཚན་ལེ་ཚན་འདྲ་བོ་དེ་འདྲ་བྱས་བྱས་མར་དྲ་རྒྱའི་བརྒྱུད་ནས་སྟོན་ཡ་ཡོད་པ་དང་། ཨ་ནི་དེ་གའི་དེ་མར་ཀློག་བྱས་ཡང་ཉན་ཡ་ཡོད་པ་དེ་འདྲའི་ཨིན་ཇི་དང་བོད་ཡིག་གཉིས་ཀ་ནས་དེ་བཞིན་ཡང་ཁ་ཤས་ཀློག་མ་ཤེས་མཁན་དེ་འདྲ་ཡོད་རེད། ཡང་ཀློག་མ་ཐུབ་མཁན་དེ་འདྲ་ཡོད་རེད། དེ་ཚོ་གྲངས་ཀ་ཚང་མ་ལོག་ལ་ཡ་ཐུགས་ཕན་གསོས་ཡ་ཅིག་དང་ཁ་ད་སྐུ་ལས་སྐྱོན་གྲུབ་པའི་སོང་ཙང་ཨ་ནི་དེ་གའི་ཆ་ཚང་ཅིག་གནང་ཐུབ་པ་ཡིན་ན་ཡག་པོ་མེད་འགྲོ་བསམ་སོང་། ཨ་ནི་ད་གཞན་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་དྲིན་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མེད་པ་ཡིན་ན་ད་རིང་ང་ཚོ་དེ་འཛོམས་ཡས་དེ་ཡོད་མ་རེད། ད་འདིར་དོན་དག་ད་གིན་ཁོང་ལུང་རིགས་ལགས་ཕལ་ཆེར་སྔས་མ་ཆིབས་བསྒྱུར་གནང་ཡ་སྐོར་དེ་བཀའ་གནང་བ་རེད། དེ་ཡིན་དུས་ད་ཡང་ང་ཚོ་བོད་པའི་གི་བཟང་ས་ནས་བལྟས་པ་ཡིན་ན་ང་རང་ཚོ་ལུང་པ་ཤོར་བ་རེད། སྡུག་ཅག་བྱུང་བ་རེད། ཡིན་ནའི་བཟང་ས་ནས་བལྟས་པ་ཡིན་ན་འཛམ་བུ་གླིང་ལ་རྒྱལ་བ་རིན་པོ་ཆེ་ཐོབ་པ་རེད་བ། ད་དེ་མ་གཏོགས་ཅིག་བོད་ས་ཤོར་མེད་ན་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡང་མཛད་པ་འཕྲིན་ལས་དང་མཚན་སྙན་གྲགས་འདི་ཚོ་དེ་འདྲའི་ཡོང་ཐུབ་ཀྱི་ཡོད་མེད་མི་ཤེས། གང་ལྟར་ད་རྐྱེན་ངན་གྲོགས་ཤར་གྱི་ངོ་བོ་ཐོག་ནས་རྒྱལ་བ་རིན་པོ་ཆེ་གིས་དེ་འདྲའི་བཀའ་སློབ་མང་པོ་གནང་ཡོད་རེད། དེ་ཡིན་དུས་ཙམ་པ་ད་ང་ཚོ་སོ་སོ་མི་སོ་སོ་སོར་ད་བཀའ་སློབ་གནང་མཁན་ཚང་མ་ལ་གསུངས་པ་རེད། མི་སོ་སོ་སོ་ལ་སོ་སོ་སོས་ཀྱི་དཔྱད་པ་བྱས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་ཞལ་གསུང་ཅིག་འགྲུབ་ཀྱི་འདུག་འགྲུབ་ཀྱི་མི་འདུག་ཟེར་ད་སོ་སོ་སོས་ལྟ་བསྡད་དགོས་མ་གཏོགས་ཅིག་མིའི་ལྟ་སྟངས་ཀྱི་ཐོག་ནས་མཐོང་སྣང་འདྲ་མི་འདྲ་ཡོང་སྲིད་ཀྱི་རེད། དེ་ཡིན་དུས་ཙམ་པ་སོ་སོ་སོ་ལ་དཔྱད་པ་བྱས་ནས་ད་ད་ལྟ་ང་ཚོ་ལས་འགན་འདི་སྲིད་སྐྱོང་གི་ལས་འགན་ཅིག་ཡོད་པའི་སོང་ཙང་ཨ་ནི་ལས་ཀ་བྱེད་པའི་སྐབས་ལ་ཡིན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་དང་མཐུན་གྱི་འདུག་མི་འདུག་དེ་ཚོ་མང་ཅིག་བསམ་བློ་ཞིག་བཏང་། ཨ་ནི་སྐུ་མདུན་གྱི་བཀའ་སློབ་གནང་བཞག་པ་རབ་དང་རིམ་པ་བྱུང་བཞག་པ་ད་ཆ་ཚང་ཅིག་ང་ཚོ་ཉན་ཡ་གི་གོ་སྐབས་བྱུང་ཡོད་མ་རེད། དེ་ཡིན་པ་ཡིན་ནའི་གང་སོ་སོའི་གི་ཐོས་པ་འདིའི་ནང་ལོགས་ནས་སྙིང་པོ་འདི་མར་སྒྲུག་བྱས། ཨོ་ད་ཆབ་སྲིད་ཀྱི་ཐོག་ལ་ཡིན་ན་དགོངས་པ་དེ་འདྲ་རེད་དོ། སྤྱི་ཚོགས་ཀྱི་ཐོག་ལ་དགོངས་པ་དེ་འདྲ་རེད་ཤག་བྱས་ནས་འདི་ནས་མར་བང་སྒྲིག་བྱས། ཨོ་ད་དེ་འདྲ་བྱས་པ་ཡིན་ན་ཨ་ནི་དགོངས་པ་དང་མཐུན་པ་ཡོང་ས་རེད་བྱས་ནས། ད་ལྟ་བར་དུ་ལས་ཀ་ག་རེ་བྱས་པ་ཡིན་ནའི་ཨ་ནི་ཁ་ཐུག་ཁ་ཐུག་གི་དགོས་མཁོ་གཅིག་པུ་མ་ཡིན་པ་བྱས་བྱས། ང་ཚོའི་ལས་གཞི་འདི་གའི་འདི་ལ་བཀའ་ཤག་གི་ལས་གཞི་འདི་ཚོ་ལ་གཟིགས་པ་ཡིན་ནའི་འཕྲལ་ཕུགས་རྒྱང་གསུམ་ལ་བསམ་བློ་བཏང་བྱས་ཨ་ནི་འགྲོ་བསྡད་ཀྱི་ཡོད། ཨ་ནི་ངས་ནམ་རྒྱུན་ནས་ཞུ་བསྡད་ཀྱི་ཡོད། ད་ལྟ་བར་དུ་ང་ཚོ་ཅིག་སྤྱི་པའི་ལས་དོན་བྱས་པའི་སྐབས་ལ་མཐོང་རག་ཡ་ཡིན་ནའི་རེད། ཅིག་མི་ཕར་བཅར་བའི་སྐབས་ལ་ཡ་ཅིག་གུས་བརྩི་བྱེད་ཡ་དེ་འདྲ་ཡིན་པ་ཡིན་ནའི་རེད། དེ་ཚོ་ལས་དོན་ཕྲ་མོ་ཅིག་བསྒྲུབས་པ་ཡིན་ནའི་དེ་གའི་ཚང་མ་ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བྱིན་རླབས་ཀྱི་འོག་ནས་ཡོང་གི་འདུག་བྱས་ནས་ང་དེ་མི་གསོན་པོ་ད་དཔང་པོ་ཡིན་ད་བྱས་ནས་ངས་ཞུ་བསྡད་ཀྱི་ཡོད། ཚོགས་གཙོ་ཡིན་པའི་སྐབས་ལ་འཛམ་བུ་གླིང་དེ་སྐོར་ར་བརྒྱབ་པ་རེད། ད་ད་ལྟ་སྲིད་སྐྱོང་ཡིན་པའི་སྐབས་ལ་ད་ལོ་རེ་རེ་ནང་ཟླ་བ་དྲུག་བདུན་ཅིག་སྐོར་ར་བརྒྱབ་ནས་འགྲོ་བསྡད་ཀྱི་ཡོད་རེད། མི་མང་པོ་ཐུག་གི་ཡོད་རེད། ཨ་ནི་སུ་ཐུག་པ་ཡིན་ན་ཆབ་སྲིད་པ་ཡིན་ན་རེད། སུ་འདྲ་ཅིག་ཡིན་པ་ཡིན་ན་དང་པོ་རྒྱལ་བ་རིན་པོ་ཆེའི་སྐུ་ཁམས་ག་འདྲ་འདུག་ཟེར་ནས་སྐད་ཆ་འདི་ནས་མར་དྲིས། ཨ་ནི་ཁོ་རང་ཚོས་རྒྱལ་བ་རིན་པོ་ཆེ་ག་དུས་མཇལ་མྱོང་ཡོད་མེད་དང་། ཨ་ནི་སྐུ་མདུན་ལ་ཡ་བརྩི་བཀུར་ག་འདྲ་ཡོད་མེད་དང་། འདི་འདྲའི་གི་ཐོག་ནས་ཨ་ནི་ང་ཚོ་ལ་ཡ་ཆེ་མཐོང་རག་ཡ་འདི་གའི་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཡོང་བསྡད་ཀྱི་འདུག་གང་ཡིན་པ་ད་ལྟ་ང་ཚོ་རོགས་བྱེད་མཁན་ཚོ་ཡིན་པ་ཡིན་ནའི་སྐུ་མདུན་མཇལ་མྱོང་མཁན། སྐུ་མདུན་གསུང་ཐོས་མྱོང་མཁན། ཡང་མིན་ན་སྐུ་མདུན་གྱི་རྗེས་སུ་འཇུག་མྱོང་མཁན་དེ་འདྲའི་ཤ་སྟག་ཅིག་བོད་དོན་རྒྱབ་སྐྱོར་ཚོགས་པ་ཚོའི་ནང་ལོགས་ལ་ཡིན་པ་ཡིན་ནའི་དེ་གའི་དེ་ཆགས་ཡོང་གི་འདུག་བ། དེ་ཡིན་དུས་ཙམ་པ་ལ་ཡང་གང་སྒྲུབ་པ་འདི་གའི་ཚང་མ་ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་རེད། ཨ་ནི་ལྷ་ཆོས་སྐྱོང་སྲུང་མ་ཚོའི་གྲོགས་འཕྲིན་ལས་ཡོད་ཟེར་ནས་ཁ་སང་ཡིན་པ་ཡིན་ནའི་ཆོས་སྐྱོང་ཕེབས་མཁན་ཚང་མ་ལོ་ཨ་ནི་དེ་གནང་གི་འདུག་དེ་ཡིན་དུས་ཙམ་ང་རང་ཚོའི་མིའི་གི་ལས་ཀ་བྱེད་སྟངས་དེ་མ་ནོར་བ་ཡིན་ན་དེ་ལ་ང་ནོར་ས་མི་འདུག་བ། ང་ཚོ་ཏན་ཏན་སླེབས་ས་ཅིག་ལ་སླེབས་ཐུབ་ཀྱི་རེད་ཟེར་ནས་འདི་ཞུ་བསྡད་ཀྱི་ཡོད། དེ་ཡིན་དུས་ཙམ་པ་ཨ་ནི་ད་བརྟན་བཞུགས་ཕུལ་གྱི་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱི་བརྟན་བཞུགས་ཕུལ་བ་རེད། ད་ལོ་ལོ་འཁོར་མོ་ནང་ལོགས་ལ་ཡང་བརྟན་བཞུགས་ཕུལ་མཁན་མང་པོ་ཡོད་རེད། ན་ནིང་ལོ་འཁོར་མོ་ནང་ལོགས་ལ་བརྟན་བཞུགས་ཕུལ་མཁན་མང་པོ་བྱུང་བ་རེད། དེའི་ནང་ནས་ད་རྒྱས་ཤོས་འདྲ་བོ་ཅིག་ད་ལྟ་མདོ་སྨད་ཀྱི་ད་གོ་སྟོན་འདི་བྱུང་བ་རེད། དེ་ཡག་པོ་ཞེ་དྲག་རེད། རླབས་ཆེན་རེད། མི་ཚང་མ་ལོག་གིས་བསྟོད་བསྔགས་གནང་གི་ཡོད་རེད། གྱ་སྟོན་སྐབས་ལ་ཡིན་པ་ཡིན་ནའི་དངོས་གནས་དྲང་གནས་གྲ་རྒྱས་པོ་ཞེ་དྲག་བྱུང་བ་རེད། ད་ལྟ་གོ་སྟོན་སྐབས་ལ་ཡིན་ནའི་ཧང་སང་ཡག་གི་འགན་བཞེས་མཁན་ཚང་མ་ལོག་སྐུ་ངོ་ལུང་རིགས་ལགས་གཙོས་པའི་གི་ད་ཚོགས་ཆུང་ནང་ཡོད་མཁན་དང་ཕྱི་ནས་རྒྱབ་སྐྱོར་གནང་མཁན་ཚང་མ་ལོག་གིས་རྦད་དེ་ཧང་སང་ཡག་གི་ཧུར་ཐག་པ་ད་གནང་བ་ལ་བརྟེན་ནས་བྱུང་བ་རེད། ད་འདི་ལས་གལ་ཆེ་བ་དེ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་དེ་ག་དེ་སྒྲུབ་ཡག་གི་སྒང་ལ་ཡང་འབད་བརྩོན་ཞུ་དགོས་ཀྱི་རེད། དེ་མ་གཏོགས་གཅིག་གིས་བརྟན་བཞུགས་བཅའ་བཅའ་བཅའ་ཕར་ཕྱིན་ཚར་བ་དེ་ལས་ཀ་ཚང་མ་ལོག་སྤོར་འཇོག་ལོག་རྐྱང་རྐྱང་བྱེད། སྐད་ཆ་ཚང་མ་ལོག་སྐུ་མདུན་དགོངས་པ་དང་མ་མཐུན་པ་རྐྱང་རྐྱང་ཅིག་བཤད་བསྡད་པ་ཡིན་ན་བརྟན་བཞུགས་ཕུལ་ནས་ཕན་ཐོགས་མ་རེད་པ། འོ་འདི་འདྲ་འདྲ་བོ་ཅིག་དེ་ཡིན་དུས་ངས་ད་གིན་གཅིག་དེ་ཨ་ལགས་བརྩོན་འགྲུས་རིན་པོ་ཆེ་ད་ ད་ང་ཡི་དུ་བ་ཕར་ཁེ་ན་ཌ་དུ་བ་འགྲོ་ཡ་འདྲ་བོ་ཞིག་རག་ན་ཝེན་ཀུ་ཝར་བི་སི་དུ་བ་བཅར་ཡ་རག་གི་ཡོད་རེད། ག་དུས་བཅར་བ་ཡིན་ནའི་རིན་པོ་ཆེ་དཔེ་མི་སྲིད་གཟིགས་པ་ཡག་པོ་གནང་གི་འདུག་ད་རིང་འདི་ལ་ཕྱག་དེབ་འདི་སྐོར་དེ་ཡིན་པ་ཡིན་ནའི་ད་ཕྱག་དེབ་འདི་ལས་གཞི་ཆུང་བ་གཅིག་རེད། ད་རིན་པོ་ཆེ་ད་ལྟ་ལས་གཞི་ཆེ་བ་མང་པོ་ལ་ཡ་མཐུན་འགྱུར་གནང་གི་ཡོད་རེད། འདིའི་ནང་ནས་ལས་གཞི་ཆུང་བ་ཅིག་རེད་དེ། ཡིན་ན་ཡང་ལས་གཞི་གལ་ཆེན་པོ་ཞེ་པོ་ཅིག་ད་རིང་འདིའི་སྒང་ལ་རིན་པོ་ཆེ་གིས་ཨ་ནི་དཔལ་འབྱོར་གྱི་མཐུན་རྐྱེན་རེད། གང་ཅིའི་ཐོག་ནས་མཐུན་རྐྱེན་གནང་བ་འདི་ལས་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུས་ནས་ཞུ་ཡ་འདོད་པ་བྱུང་། ཨ་ནི་དེ་འདྲ་རེད་བཞིན་ད་གཞན་པ་ངས་ཞུ་དགོས་ཡ་ཡོད་མ་རེད། ང་ཚོ་ཚང་མ་ལོ་གཅིག་ལས་གཅིག་མཁས་པ་རྐྱང་རྐྱང་ཅིག་མ་གཏོགས། འདི་སྒང་ལ་ཨ་མདོ་ཚོ་འཛོམས་སོང་ན་གཅིག་མཁས་པ་རེད་ལབ་ན་ཁོ་ད་ཨོ་ཙི་རེད་དེ། ང་འདི་ལས་ཏིས་དྲག་ཙམ་ཡོད་ཟེར་མཁན་འདི་མང་པོ་ཡོད་རེད་བ། དེ་ཡིན་ད་ཚང་མ་ལོ་མཁས་པ་རྐྱང་རྐྱང་འཛོམས་བསྡད་ཡོད་རེད། འདི་སྒང་ལ་མང་པོ་ཞེ་པོ་བཤད་ཁ་བྱས་ཡང་ཁ་འདྲ་བོ་ཅིག་ནོར་སོང་ན་ཡང་སང་ཉིན་ཚུར་བཀའ་བཀྱོན་རག་ཡ་ཉེན་ཁ་ཡོད་རེད། དེ་ཡིན་དུས་ཚང་མ་ཨ་ནི་ཚང་མ་ལོ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ལྷག་པར་དུ་རྩོམ་པ་པོ་རྣམ་པ་གཉིས་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ། མཛད་རིམ་20པ། ད་འདི་མཛད་རིམ་ཟེར་འདུག་མི་ཤེས་ག་དགོངས་དག་ད་ཅི་གོང་ནས་ཤེས་རབ་དར་རྒྱས་མཆོག་ལ་གསུངས་པ་ནང་བཞིན། འདི་གི་རྗེས་ལ་ཆོས་ནོར་མགྲོན་ཁང་གི་ནས་དགོང་མོ་གི་གསོལ་ཚིགས་འབུལ་རྒྱུ་ཡིན་པས་རྣམ་པ་ཚང་མ་ཆིབས་བསྒྱུར་གནང་རོགས།